ཏོག་ཙམ་སླེབས་དང་ལགས། ཐོག་མར་དེ་ལ་སྐུ་ངོ་སྐལ་རྡོར་ལགས་རེད། ཨ་ནི་སྐུ་ངོ་ཌོག་ཊར་དཀོན་མཆོག་བརྩོན་འགྲུས་ལགས། ཁོང་རྣམ་པ་གཉིས་ལ་ཨ་ནི་བོད་རིགས་ཚོགས་པའི་ཚོགས་གཙོ་དང་ཚོགས་གཞོན་རྒྱུན་ལས་རྣམ་པ། ཨ་ནི་མི་མང་ལྷན་རྒྱས་ཀྱི་ཚབ་བྱས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ད་སྤྱིར་བཏང་ཆ་ནས་དངོས་གནས་བྱས་ན་ད་ང་ཚོ་ནེ་དར་ལན་ལ་མི་1000་ཟིན་མ་ཟིན་དེ་འདྲ་ཅིག་ལབ་གི་ཡོད། ད་ཡིན་པ་ཡིན་ན་ད་ད་ལྟ་ད་མི་དེ་གང་ཚ་ཅིག་མ་གཏོགས་ཕེབས་ཐུབ་མི་འདུག་དེ་བྱས་ནས་ད་ཁ་སང་ང་ཚོ་སྤྱི་འཐུས་རྣམ་པ་ཕེབས་ཚར་ཚར་རེད། ཨ་ནི་ད་ག་ནང་བཞིན་ང་ཚོ་ཞི་བདེའི་གཟེངས་རྟགས་ཐུགས་སྤྲོ་ཡོད་རེད། དེ་བྱས་ནས་ད་ང་ཚོ་ཁ་སང་བསྟུད་བསྟུད་མར་གི་ད་མཛད་རིམ་མང་པོ་ཅིག་ཆགས་བསྡད་ནས་ད་དེ་རིང་མི་དེ་གང་ཚ་ཅིག་མ་གཏོགས་ཕེབས་ཐུབ་པ་མ་རེད། ཡིན་པ་ཡིན་ན་ད་ང་ཚོ་ད་ལྟ་དེ་བརྙན་ཐུང་བཟོ་གི་ཡོད་རེད། ཨ་ནི་ད་ག་ནང་བཞིན་ཐད་གཏོང་འགྲོ་གི་ཡོད་རེད། དེ་བྱེད་དུས་ཨ་ནི་མི་མང་ཚང་མ་ལོག་གི་གཟིགས་ཐུབ་ཀྱི་རེད་དྲན་གྱི་འདུག་ཨ་ནི་སྤྱིར་བཏང་ཆ་ནས་ང་ཚོ་ད་ཁོང་རྣམ་པ་གཉིས་དེ་རིང་ཕེབས་ཡ་དེ་ང་ཚོ་འཛིན་སྐྱོང་བཀའ་ཤག་གི་ད་5་དང་50་གི་ལས་འཆར་ནང་ལོགས་ནས་ད་གལ་ཆེ་ཤོས་གལ་ཆེན་པོ་ཅིག་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་ད་དེ་གི་ཐོག་ལ་ད་ང་ཚོ་ཁོང་རྣམ་པ་གཉིས་ཕེབས་ཀྱི་ཡོད་ར། དེ་བྱེད་དུས་ནི་སྤྱིར་བཏང་ཆ་ནས་ནམ་རྒྱུན་ད་དོ་སྣང་ཡོང་མཁན་ཅིག་ཡིན་པ་ཡིན་ན་ད་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་དེ་ག་ཚོད་ཙམ་ཅིག་གལ་ཆེན་པོ་ཡིན་པ་དེ་ཏན་ཏན་མཁྱེན་གྱི་རེད་དྲན་འདུག་ལྷག་པར་དུ་ད་ཉེ་ཆར་ང་ཚོ་གྲོས་ཚོགས་ཀྱི་ནང་ལ་ཅིག་དོ་སྣང་བྱེད་མཁན་དང་དེ་འདྲ་ཡིན་པ་ཡིན་ན་ཏན་ཏན་ད་ག་ཚོད་ཙམ་གལ་ཆེན་པོ་ཡིན་པ་དེ་མཁྱེན་གྱི་རེད་དྲན་འདུག་ཨ་ནི་ད་དེའི་ཐོག་ལ་དམིགས་བསལ་ད་རྒྱས་བཤད་མ་དགོས་པ་བྱས། ཨ་ནི་སྐུ་ངོ་རྣམ་པ་གཉིས་ཀྱིས་བཀའ་སློབ་གནང་གི་རེད། ཨ་ནི་སྐུ་ངོ་ལགས། དང་པོ་ང་ཚོ་སྐུ་ངོ་རྣམ་པ་གཉིས་ཀྱིས་བཀའ་སློབ་མ་གནང་སྔོན་ལ་ཨ་ནི་ཚོགས་གཙོ་ལགས་ཀྱིས་ལས་བསྡོམས་ཐུང་ཐུང་ཞིག་སྐྱོར་ཆོག་ཅིག་བཀྲ་ཤིས་བདེ་ལེགས། ད་ཐོག་མ་དེ་ལ་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་གུས་པ་མཐོང་གྲོལ་རིན་པོ་ཆེ་ལ་གུས་ཕྱག་སྔོན་དུ་བཏང་བའི་སྒོ་ནས། ཨ་ནི་ད་དེ་རིང་འདི་ལ་ཕེབས་པའི་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་ལས་ཁུངས་སྤྱི་ཚོགས་ཡར་རྒྱས་ཐེབས་རྩ་གི་འགན་འཛིན་སྐུ་ངོ་སྐལ་རྡོར་ལགས་དང་། ཨ་ནི་དྲུང་ཆེ་དཀོན་མཆོག་བརྩོན་འགྲུས་ལགས་རྣམ་པ་གཉིས། ཨ་ནི་དེ་རིང་འདིར་ཕེབས་པའི་ང་ཚོ་ནེ་དར་ལན་དུ་བོད་རིགས་མི་མང་ཡོངས་ཀྱི་ཚབ་ཞུས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། དེ་ནས་ད་དེ་རིང་སྤྱིར་བཏང་ཆ་ནས་ད་ང་ཚོ་འདི་ལ་ད་ད་ལྟ་གོང་ནས་དྲུང་ཡིག་གིས་གསུངས་པ་ནང་བཞིན་རེད། མི་ཨོ་ཙི་མང་པོ་ཅིག་འཛོམས་དགོས་ཀྱི་རེད་དེ། ད་བསམ་པ་ནང་བཞིན་ཅིག་ཕེབས་ཐུབ་མི་འདུག་སྟེ། ད་དེ་ཡིན་ན་ཡང་ད་འདི་དྲ་རྒྱ་དང་འདི་འདྲའི་ཚང་མ་ལ་ནི་ད་ནེ་དར་ལན་ནང་ལོགས་ཚང་མ་གི་ནི་གསན་ཐུབ་པ་དང་ནི་དེ་འདྲའི་ཡོང་གི་རེད་ཟེར་ནས་དེ་ཞུ་ཡ་ཡིན། ད་ཐེངས་ང་ཚོ་འདི་ལ་ད་ལས་སྟངས་མདོར་བསྡུས་ཅིག་ཟེར་ན་མི་འདུག་ད་སྤྱིར་བཏང་ཆ་ནས་ང་ཚོ་ནེ་དར་ལན་འདི་ལ་ཨ་ནི་བོད་པ་1000་ཡས་མས་ཅིག་ད་ལྟ་ཡོད། ད་འདིར་ཡོད་རེད་ཟེར་ནས་དེ་འདྲ་ཅིག་ཞུ་ཡ་ཡིན། དེ་ཡིན་ན་ཡང་ད་དེ་ལ་དེ་གི་ནང་ལོགས་ནས་ད་ད་ལྟ་ང་ཚོ་བོད་པ་སྤྱི་གི་ཚོགས་ཀྱི་ད་འདི་ལ་སྐྱིད་སྡུག་ཟེར་ན་མི་འདུག་ད་ཚོགས་པ་བོད་རིགས་སྤྱི་མཐུན་ཚོགས་པ་ལས་མ་གཏོགས་ཨ་ནི་ད་ལྟ་བར་དུ་ཨ་ནི་ཅིག་ཆོལ་ཁ་ཆོས་ལུགས་དང་ཨ་ནི་ད་ག་ནང་བཞིན་གྱི་ཅིག་སྐྱིད་སྡུག་ཚོགས་པ་ཁག་གི་ཨ་ནི་ཅིག་སྐྱིད་སྡུག་ཟེར་ན་མི་འདུག་ལུང་ཚན་ཁག་གི་སྐྱིད་སྡུག་འོ་དེ་འདྲའི་རྩ་བ་ཉིད་ནས་མེད་ནས། ད་ད་ལྟ་ནེ་དར་ལན་འདི་ལ་ཨ་ནི་བོད་རིགས་སྤྱི་མཐུན་ཚོགས་པ་རང་གི་ཐོག་ནས་ཚོགས་པ་གཅིག་གི་ཐོག་ལ་ཨ་ནི་ཆོལ་གསུམ་གཅིག་སྒྲིལ་གྱི་ཐོག་ལ་ཨ་ནི་གནས་ཡོད་ཟེར་ནས་ཞུ་གི་ཡོད། ཨ་ནི་ད་དེ་དང་མཉམ་དུ་ད་འདི་ལ་ང་ཚོ་གལ་ཆེ་ཤོས་ཅིག་ད་ང་ཚོ་བོད་མི་རིགས་ཀྱི་ཆོས་དང་རིག་གཞུང་སྐད་ཡིག་སྲོག་ཤ་ཟེར་ན་མི་འདུག་དེ་གི་ཐོག་ལ་ང་ཚོ་འདི་ལ་བོད་རིགས་སྤྱི་མཐུན་ཚོགས་པའི་གི་ཨ་ནི་སློབ་གྲྭ་ད་གོང་ས་མཆོག་མཚན་གནང་བའི་གངས་ལྗོངས་རིག་འཛིན་སློབ་གྲྭ་ཟེར་ནས་ཨ་ནི་གཟའ་མཇུག་གི་སློབ་གྲྭ་ཅིག་བཙུགས་བཞག་ཡོད་རེད། ད་དེ་ཡང་ད་ལོ་ཕལ་ཆེར་ལོ་བཞི་ལྔ་ལོ་ལྔ་ལྷག་ཅིག་འགྲོ་གི་རེད། ད་ད་ལྟ་ལོ་ཕལ་ཆེར་ལོ་ངོ་དྲུག་ཆགས་འགྲོ་གི། ད་ལོ་དྲུག་འདྲ་བོ་ཅིག་འགྲོ་གི། བཙུགས་ནས་དེ་ལ་ནི་འཛིན་གྲྭ་དྲུག་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ད་ད་ལྟ་ཆེ་ཆུང་ཆ་ལ་ཨ་ནི་འཛིན་གྲྭ་སྤྱིར་བཏང་འཛིན་གྲྭ་བདུན་གྱི་ནང་ནས་འཛིན་གྲྭ་གཅིག་དེ་ད་མཐར་འཐེན་པའི་བཟོ་འདྲ་ཅིག་ཟེར་ནས་སྔོན་མ་ད་ལོ་གསུམ་ཙམ་ཅིག་ཆགས་ནས་མཐར་འཐེན་ཆེ་ཡ་ཆེ་ཡ་དེ་མཐར་འཐེན་ནས་ད་ད་ལྟ་དེ་ལ་ནི་དང་བླངས་དགེ་རྒན་ད་ལྟ་དང་བླངས་དགེ་རྒན་དགུ་ཡོད་རེད། དེ་ཡིན་ན་ད་གང་ག་གི་དང་བླངས་ཀྱི་ཐོག་ནས་ཨ་ནི་ཅིག་དགེ་རྒན་དུ་སོགས་པའི་ནི་རྟག་པར་གཟའ་ཉི་མ་གང་ཡིན་དེ་ལ་ད་གཟའ་མཇུག་གི་ཞོགས་ཀའི་ཆུ་ཚོད་10་པ་ནས་ཆུ་ཚོད་དང་པོ་བར་དུ་ནི་རྟག་པར་དེ་འདྲ་ཟེར་ནས་བོད་ཡིག་སློབ་གྲྭ་ཚུགས་ཀྱི་ཡོད་རེད། དེ་ལ་ཡིན་ན་སྤུ་གུ་གྲངས་ཚད་སྤུ་གུ་80། ད་ལྟ་ཚུགས་བཞིན་པ་ད་སྤུ་གུ་82་ཡོད། ཨོ་དེ་ཅིག་ཞུ་ཡ་ཡིན། ཨ་ནི་ད་སྤྱིར་བཏང་འདི་ལ་ལས་བསྡོམས་འདི་སྤྱིར་བཏང་ཆ་ནས་ད་གསལ་པོ་བྱས་ནས་ང་ཚོ་ཡིག་ཐོག་ལ་ནི་ཕུལ་བཞག་ཡིན་ཏེ། ད་འདི་ནས་ངས་དུས་ཚོད་བཀག་ནས་ཞེ་པོ་ཅིག་ད་གསལ་བཤད་ཟིན་མ་ཟིན་གང་མི་འདུག་དེ་འདི་རྣམ་པ་ གཉིས་ཀྱི་ལས་སྟངས་ནང་གསལ་པོ་བྱས་ནས་གཟིགས་རོགས་བྱེད། དེ་མ་གཏོགས་ད་དམིགས་བསལ་གྱི་ཨ་ནི་གཞན་པ་ཨ་ནི་དེ་ནས་ཡང་དྲི་བ་དྲིས་ལན་འདྲ་བོ་དེ་འདྲ་གི་ཐོག་ལ་ཡང་དུས་ཚོད་ཏོག་ཙམ་འགྲོ་ནས་དེ་རིང་ད་ང་ཚོ་ཚོགས་འདུ་དེ་ཏོག་ཙམ་ཆུ་བོ་ཆགས། དེ་འདྲ་རེད་ཟེར་ཟེར་དེ་ནི་ངས་དེ་ག་བཞག་གི་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས། ཐོག་མར་དེ་ནེ་ཐར་ལེན་བོད་རིགས་ཚོགས་པའི་གི་ཚོགས་གཞོན་རྒྱུན་ལས་དང་ཨ་ནི་མི་མང་རྣམ་པ་ཚོ་ཚང་མ་ལ་རེད་པ། ངེད་ཀྱི་བོད་མི་སྒྲིག་འཛུགས་དང་སྒེར་ཐོག་ནས་ཚབ་ཞུས་ནས་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། སྤྱིར་བཏང་ང་ཨེམ་སི་ཊར་ཌམ་སྒེར་ཐོག་ནས་ཐེངས་གཉིས་དེ་ཡོང་མྱོང་རེད་པ། ཡིན་ནའི་ད་ད་རེས་གཞུང་འབྲེལ་ཐོག་ནས་བཅར་བ་དེ་ཐེངས་དང་པོ་ཆགས་ཀྱི་འདུག་ད་རང་ཞོགས་ཀས་དཀོན་མཆོག་ལགས་ང་གཉིས་དེ་པེ་རི་སི་ནས་འདུག་སེ་ད་ང་ཚོ་ཡོ་རོབ་ཀྱི་སྐོར་སྐྱོད་ཀྱི་ད་ཡོ་རོབ་རྒྱལ་ཁབ་ལྔ་ནས་ད་ད་རེས་མཐའ་མ་དེ་ནེ་ཐར་ལེན་ཆགས་ཀྱི་འདུག་རེད་པ། ཁ་སང་ཟླ་བ་འདི་གི་ཚེས་15་ཉིན་མོ་ང་ཚོ་ཕ་གིའི་ཛུ་རིག་ལ་འབྱོར་སོང་། ཛུ་རིག་ནས་བྱས་ང་ཚོ་ཨོ་སི་ཀྲི་ཡ་བྱས། དེ་ནས་འཇར་མ་ནི་བྱས། དེ་ནས་ཧྥ་རན་སི་བྱས་རེད་པ། དེ་ནས་མཐའ་མ་དེ་ནེ་ཐར་ལེན་བྱས། ཨ་ནི་གནངས་ཉིན་ཀ་ཞོགས་ཀས་ཕར་ཛུ་རིག་ཕར་ཡང་བསྐྱར་ཕར་ལོག་དེ་ནས་ཕར་རྒྱ་གར་ལ་ཕར་ཚེས་1་ཉིན་མོ་ཕར་ལོག་འགྲོ་གི་ཡོད་ཞུ་ཡ་ཡིན། ད་ངེད་ཀྱིས་ད་ལྟ་བསམ་སོང་། སྤྱིར་བཏང་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་ལས་གཞི་འདིའི་སྐོར་ལ་ཞིབ་ཕྲ་ཅིག་མ་ག་རེ་ག་རེ་རེད་རེད་པ། འདི་ན་རྣམ་པ་ཚོ་མི་མང་ཕྱོགས་ནས་ཅིག་ཡང་མཁྱེན་དགོས་ཡ་དང་ཨ་ནི་ཅིག་འདི་ན་ཡང་མཉམ་ཞུགས་གནང་འདོད་ཡོད་པ་ཡིན་ན་ག་འདྲས་གནང་དགོས་རེད། དེ་ཆ་ཚང་ཞིག་དེ་དཀོན་མཆོག་ལགས་ད་སྤྱིར་བཏང་འདི་ལས་གཞི་འདིའི་སྐོར་ལ་དུས་རྒྱུན་དུ་ཕྱག་ལས་གནང་གི་ཡོད་ཙང་ཁོ་རང་གིས་མར་ཁྲིད་གནང་ཡ་བྱས། ད་ངེད་ཀྱིས་རྣམ་པ་ཚོ་ལ་ད་ལྟ་ཆེ་ས་ནས་ཡོད་རེད་པ། ལས་གཞི་འདི་ག་ཚོད་བྱུང་བ་རེད། ལས་གཞི་འདི་ག་ཅི་ནས་གལ་ཆེན་པོ་ཆགས་ཀྱི་ཡོད་རེད་པ། ལས་གཞི་འདི་5་དང་50་འཆར་སྣང་གི་ད་ག་འདྲས་ཡོད་རེད་པ། ཆ་ཤས་གལ་ཆེ་ཞིག་རེད། ད་ལྟ་དེར་གསུངས་ཟེར་བ། ཨ་ནི་སྤྱིར་བཏང་5་དང་50་འཆར་སྣང་སྐོར་ཏིས་རྣམ་པ་ཚོ་ཡང་དམིགས་བསལ་ཕྱི་རྒྱལ་བཞུགས་མཁན་བོད་པ་ཚོ་དང་ང་ཚོ་སྒྲིག་འཛུགས་བར་ལ་ཡོད་རེད་པ། འབྲེལ་ལམ་མང་པོ་ཆགས་ཀྱི་འདུག་ངས་ཡང་ཆེ་ས་ནས་ཡང་འཆར་སྣང་སྐོར་ཏིས་ཞུས་བཞག་ན་བསམ་སོང་། ད་ངས་འགོ་བཙུགས་ཡ་ཅིག་འདི་ཡིན། ད་དཔེ་མཚོན་གསུམ་ཅིག་ཞུ་གི་ཡིན་རེད་པ། ད་ལྟ་ལོ་གཉིས་སྔོན་ལ་ངའི་ལས་ཁུངས་ནང་ལས་བྱེད་བྱོས། ཁོ་རང་དཔལ་འབྱོར་ལས་ཁུངས་ཀྱི་འདི་རེད། ལས་བྱེད་གཏན་འཇགས་ལས་བྱེད་འདི་རེད། ཁོ་རང་ཆང་ས་རྒྱག་ཡས་ཀྱི་འཆར་གཞི་བཏིང་གནང་སོང་རེད་པ། ཨ་ནི་ཆང་ས་རྒྱག་དུས་ང་ཚོ་འགྲོ་སོང་འདི་འགྲོ་གི་རེད་པ། ཨ་ནི་ཁོ་རང་འགྲོ་སོང་འདི་སོ་སོའི་སྒེར་གྱི་དཔལ་འབྱོར་གནས་སྟངས་འདི་ཡག་པོ་ཞེ་དྲག་མེད་ཙང་ཨ་ནི་ཁོ་རང་གིས་རྒྱ་གར་དངུལ་ཁང་དུ་བ་ལ་དྷ་རམ་ས་ལ་མེག་ལོར་གྷན་ཇི་དུ་བ་ལ་དངུལ་གཡར་ཡས་ཀྱི་དུ་བ་ཡར་མར་ཞུ་འབད་བརྩོན་ཞུ་གནང་སོང་། དངུལ་ཁང་ཁ་ཤས་ཤིག་ནང་ཕྱིན། གཞུག་ལ་State Bank of India་མེག་ལོར་གྷན་ཇི་གི་ཅིག་གཡར་གི་ཡིན་མདོག་མདོག་ར་ཞིག་བཤད་ཡིན་ས་རེད། ཁོ་རང་ཡར་མར་ཞུ་རྒྱུགས་སོང་རྗེས་ང་ཚོ་ལས་ཁུངས་ལ་ངའི་རྩ་ལ་ཐེངས་གཉིས་སླེབས་སོང་རེད་པ། ཨ་ནི་ལས་ཁུངས་ནས་ཡིག་ཆ་ཡག་པོ་ཅིག་སྤྲད་ཡིན། ཁོ་རང་དེ་འཇིགས་མེད་ལགས་དེ་དཔལ་འབྱོར་ལས་ཁུངས་ལས་བྱེད་རེད། ཨ་ནི་ཁོ་རང་ཟླ་རེ་ཟླ་རེ་ཕོགས་ད་ག་ཚོད་རག་གི་ཡོད་རེད། ཨ་ནི་གཏན་འཇགས་ལས་བྱེད་རེད། ཨ་ནི་དེའི་ཐོག་ལ་བུ་གཡར་གྱི་ཡ་སྙན་ཞུ་ཕུལ་བ་དེའི་ཐོག་རྒྱབ་སྐྱོར་གནང་རོགས་གནང་། ཨ་ནི་ག་རེ་དྲི་བ་ཡོད་པ་ནས་ང་ཚོས་ཀྱི་དེའི་ཐོག་ལ་ལན་ཞུ་གི་ཡིན། ད་ལྟ་མ་ད་ཁོ་རང་ཕར་ཚུར་ཞུ་རྒྱུགས་བཅུག་བཞག་རེད་པ། མཐའ་མ་རྒྱ་གར་སྒོར་འབུམ་གཅིག་རེད། ད་འབུམ་གཅིག་གཡར་ཡ་རེད་པ། གཡར་ཡོད་མ་རེད། བེང་གི་བེང་གི་ད་ཕལ་ཆེར་འདི་མཐོང་ཡིན་ས་རེད། ཁོ་རང་ཡོད་རེད་པ། ལོ་ཆུང་ཆུང་བྱས། ཨ་ནི་དཔལ་འབྱོར་གནས་སྟངས་ཡག་པོ་ཞིག་མེད་པ་བྱས། དངུལ་གཡར་བ་དེ་ཚོ་ལོག་གི་མ་རེད་བསམ་རེད་པ། གཡར་མི་འདུག་འདི་གཅིག་དཔེ་མཚོན་གཅིག་ཡིན་རེད་པ། དེ་ནས་སྦེལ་ཀོབ་ལ་ང་ཚོ་ད་ལྟ་ཧོ་མའི་གི་ལས་གཞི་ཐོག་ལས་ཀ་བྱེད་མཁན་ཡང་ཕོ་གསར་ཅིག་ཡོད་རེད། ཁོ་རང་ད་དང་པོ་འགོ་བཙུགས་དུས་ང་ནས་ཕར་ཚུར་10་15་ཉོས་བཞག་རེད་པ། དེ་ནས་ང་ཚོ་དཔལ་འབྱོར་ལས་ཁུངས་ཀྱིས་ཏིས་རྒྱབ་སྐྱོར་གནང་། དེ་ནས་དུ་བ་རོགས་ཚོགས་དངུལ་ཏིས་སྤྲད་ནས་ད་ལྟ་ཕལ་ཆེར་ད་ཕར་ཚུར་35་40་ཆགས་བསྡད་ཡོད་རེད། དེ་ནས་ཁོ་རང་གི་འཆར་གཞི་དེ་ཡོད་རེད་པ། ཉི་མ་རྒྱལ་མཚན་གྱི་འཆར་གཞི་དེ་འདི་རེད་ཤག་ཁོ་རང་མ་འོངས་པ་ད་ཕར་ཚུར་100་བར་དུ་ཉར་ཐུབ་ན་ཟེར་བ། ཨ་ནི་སྦེལ་ཀོབ་ནང་ལོགས་ལ་ད་འོ་མ་གི་ད་ཡོད་རེད་པ། ཚང་མ་ཁོ་རང་གིས་ཉོས། ཁོ་རང་གིས་བཞོས། འོ་མ་སུ་སུ་སུ་ཡོད་རེད་པ། འོ་མ་བཞོས། ཨ་ནི་དུ་བ་ད་དགོན་བདག་ཁག་དང་མི་མང་དང་ཚང་མ་ཁོ་རང་གིས་བཙོང་ཡ་རེད་ཤག་ད་ལྟའི་ཆ་ལ་གནས་སྟངས་ག་རེ་རེད་ཟེར་ན། གཞིས་ཆགས་ནང་ལ་འོ་མ་ཡོད་པ་དེ་རེད་པ། ཕལ་ཆེར་25%་30་ཙམ་མ་ཞིག་བོད་པ་ཚོ་གི་ནང་ལོགས་བེད་སྤྱོད་གཏང་གི་ཡོད་ས་མ་རེད། གཞན་དག་70%་འདི་རྒྱ་གར་འོ་མ་འོ་མའི་མཉམ་འབྲེལ་ཞོར་འདི་ལ་ཕར་བཙོང་གི་ཡོད་རེད། ལི་ཊར་རེར་སྒོར་མོ་24་ཅིག་བཙོང་གི་ཡོད་རེད། ཚུར་རྒྱ་གར་མཉམ་འབྲེལ་འདི་ཚུར་རེད་པ། སྒོར་མོ་32། སྒོར་མོ་35་ཅིག་ཚུར་བཙོང་གི་ཡོད་རེད། ད་སོ་སོ་འོ་མ་དེ་ཕར་བཙོང་རེད་པ། འདི་ལས་གོང་ཆེ་ཚུར་ཉོ་གི་ཡོད་རེད། འདི་ཕྱིའི་གནས་སྟངས་རེད་པ། ཡིན་ནའི་ད་དཔེ་མཚོན་གཉིས་པ་འདི་བཤད། དཔེ་མཚོན་གསུམ་པ་འདི་ད་ལྟ་ཉེ་ཆར་ང་ཚོ་བོད་ཀྱི་སྦིར་ལ་ཡང་བུ་མོ་ཞིག་འདུག་མོ་རང་སྔོན་མ་འཚར་ལོངས་སྦིར་ལ་བྱུང་ཤག་རེད་པ། ཡིན་ནའི་ཨ་ནི་བར་ཅིག་ལ་ཧྥ་རན་སི་ལ་ཕྱིན། ཕ་གིར་མོ་རང་ཡོད་རེད། ལོ་མང་པོ་ཞིག་ཕ་གིར་བསྡད། ཨ་ནི་ད་དུ་མོ་རང་སྙིང་རྗེ་ད་བསམ་བློ་རེ་འཁོར་ནས་ད་ ཕྱི་རྒྱལ་ཚོ་བསྡད་བསྡད་པ་ཆོ་མི་འདུག་ཟེར་བ། ད་རྒྱ་གར་རང་ཕར་ལོག་པ་ཡིན་ན་ཕ་གིར་བྱེད་ཡ་མང་ག་འདུག་གོ་སྐབས་མང་ག་འདུག་ཟེར་དེ་ཅིག་བསམ་བློ་རྒྱ་ཆེན་པོ་ཞིག་བཏང་ནས་ཁོ་རང་ཚུར་ལོག་ནས་ད་ལྟའི་ཆ་ལ་བོད་ཡིག་ལ་ད་ཁོ་རང་འདི་རེད་ཤག་དེང་སང་རྣམ་པ་ཚོ་ད་རྡ་རམ་ས་ལ་ཉེ་ཆར་ཕེབས་ཡོད་ན་རེད་བ། སྤྱིར་བཏང་རྡ་རམ་ས་ལ་ཡར་རྒྱས་ཤུགས་ཕྱིན་ཡོད་རེད། ཡིན་ནའི་ད་ཡར་རྒྱས་ཡར་རྒྱས་ཡམ་དོ་རེད་བ། ད་དཀའ་ངལ་མང་པོ་བྱུང་། ད་དཀའ་ངལ་ཆེ་ཤོས་དེ་འདི་རེད། ད་ཁོར་ཡུག་དཀའ་ངལ་དེ་རེད། དེང་སང་རྡ་རམ་ས་ལ་ཁྱེད་རང་ཕེབས་དང་རེད་བ། བཞུགས་སྒར་རྡ་རམ་ས་ལ་དངོས་གནས་ས་ཆ་རྩ་ཆེན་པོ་རེད་བ། ག་པར་ཕྱིན་པ་ཡིན་ནའི་ད་གད་སྙིགས་ཀྱིས་ཁེངས་བསྡད་པ་རེད་ད། གད་སྙིགས་རེས་ཡར་ཆགས་འགྲོ་གི་རེད་ད་རེད་བ། ཨ་ནི་འདི་ཐོག་ལ་གཞུང་ནས་ཞུ་གི་ཞུ་རྒྱ་གཞུང་ནས་ཞུ་གི་ཞུ་གི་འདི་ནང་ལ་འདི་མི་འདུག་དོ་སྣང་དང་ཡོད་རེད་བ། འདི་གནང་ཡ་ཁག་པོ་ཡོད་ས་རེད། ད་ཡིན་ནའི་བུ་མོ་དེ་གིས་མོ་རང་གི་འཆར་གཞི་དཔེ་ཆེན་པོ་ཞིག་འདུག་སྟེ་ཁ་སང་དཀོན་མཆོག་ལགས་དང་ཕའི་ང་ཚོ་དངུལ་ཁང་གི་ལས་བྱེད་ཚོ་ལ་འདུག་སེ་ཡར་སྤྲད་གནང་ཤག་མོ་རང་གིས་འདི་བྱས་ཤག་ཇ་པན་ནས་རེད་བ། དེ་འདྲའི་གད་སྙིགས་དེ་འདྲའི་གཙང་མ་རུག་རུག་བཟོས་རེད་བ། གཙང་མ་བཟོས། དེ་ནས་གད་སྙིགས་ཚང་མ་ཕར་དབྱེ་བ་ཕྱེ། དེ་ནས་འདིའི་སྒང་ལ་ཅ་ལག་བཟོ་ཡ་ཡོད་རེད་བ། འདི་ཊེག་ནོ་ལོ་ཇི་ལབ་དགོས་རེད་བ། ད་འདི་གི་ཤེས་ཡོན་འདི་ཁོ་རང་ཇ་པན་རང་ནས་ཀམ་པ་ནི་ཞིག་དང་ཁོ་རང་གི་མོ་རང་གི་ལའི་སེན་སི་བྱས། ད་ཚོང་གི་ད་དངོས་གནས་བསམ་བློ་རྒྱ་ཆེན་པོ་ཞེ་པོ་ཞིག་བཏང་གནང་ཤག་རེད་བ། ད་དེ་ཚོ་གསུམ་ཆ་འདི་རེད། ད་ངེད་ཀྱི་དཔེ་མཚོན་ཞུ་དགོས་འདི་རེད་ད། སྤྱིར་བཏང་ང་ཚོ་བོད་རིགས་སྤྱི་ཚོགས་ནང་ལོགས་ལ་མི་ཁག་གསུམ་གསུམ་རེད་དེ། ཡིན་ནའི་འདི་གི་ད་གསུམ་ཆར་འབྲེལ་བ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། གསུམ་ཆ་ལ་མ་རྩ་ཡོད་མ་རེད། ད་གཅིག་ལ་སྒེར་ཐོག་ནས་ཡོད་རེད་བ། སོ་སོའི་ཆང་ས་རྒྱག་འགྲོ་སོང་བཏང་ཡ་ཆེད་དུ་ཡིན་པས་ནས་བུ་ལོན་རག་གི་ཡོད་མ་རེད་བ། གཞན་དག་མི་གཉིས་དེ་ལ་ཚོང་ཤུགས་ཆེན་པོ་རྒྱག་དགོས་བསམ་གྱི་ཡོད་རེད་དེ། ནས་མ་རྩ་འདང་གི་ཡོད་མ་རེད། ད་འདི་དཔེ་མཚོན་འདི་རེད། ད་འདི་ནང་བཞིན་མང་པོ་ཞིག་ཡོད་ས་རེད། འདི་གི་ང་ཚོའི་གི་དཔང་རྟགས་དང་མ་སོང་ནས་ག་དུས་རག་སོང་ཞུས་པ་ཡིན་ན། 2017ལོ་ལ་ཨ་རི་གཞུང་ད་འདས་པའི་ལོ་བཞི་ནང་ཨ་རི་གཞུང་གིས་རྒྱབ་སྐྱོར་ཤུགས་ཆེ་གནང་གི་ཡོད་རེད། ད་རྣམ་པ་ཚོ་མང་པོ་ཞིག་མཁྱེན་གྱི་རེད་བ། ཨ་རི་གཞུང་གི་རྒྱལ་སྤྱི་ནང་ཡོད་པའི་ཚོགས་པ་ཅིག་ཡོད་རེད། ད་Dalberg Global Development Advisors ཟེར་ཡ་ཞིག་འོ་ཚོགས་པ་དེ་ལ་མངགས་ནས་ད་ཁྱེད་རང་ཚོ་རྒྱ་གར་ལ་ཕེབས་རོགས་གྱིས་ཟེར་བ། རྒྱ་གར་ལ་ཡོད་པའི་བཙན་བྱོལ་བོད་པ་ཚོ་གི་སྤྱི་ཚོགས་ནང་ལོགས་ལ་ཁོང་ཚོའི་གི་དཔལ་འབྱོར་གནས་སྟངས་ག་རེ་རེད་ཤག་ཟེར་བ། འདི་ཅིག་ཞིབ་འཇུག་ཡག་པོ་གནང་རོགས་གྱིས། དེ་ནང་བཞིན་གཉིས་པ་འདི་ད་ལྟ་བོད་གཞུང་གི་ཅིག་དངུལ་ཁང་སྐོར་ལ་འབོད་སྐུལ་ཅིག་བྱེད་བསྡད་ཀྱི་འདུག་ད་འདི་ག་རེ་རེད་ཤག་ཟེར་བ། འདི་སྐོར་ལ་ཁྱེད་རང་ཚོ་ཏིས་ཞིབ་འཇུག་གཏིང་ཟབ་པོ་ཞིག་གནང་རོགས་གྱིས། 2017ལོ་ལ་ཚོགས་པ་དེ་ཕེབས། ཚོགས་པ་དེ་ཕེབས་རེད། རྒྱ་གར་ལ་ཟླ་བ་དྲུག་བདུན་བཞུགས་པ་རེད་བ། གཞིས་ཆགས་མང་པོ་ཞིག་ལ་ཕེབས། ཨ་ནི་ཁོང་ཚོས་ཞིབ་འཇུག་གཏིང་ཟབ་ཞེ་པོ་ཞིག་གནང་ཤག་ཞིབ་འཇུག་གནང་པ་འདི་ནང་ལོགས་ལ་རེད་བ། དཔེ་བཞག་པ་ཡིན་ན་ད་ལྟ་ལྷོ་ཕྱོགས་དེ་བ་ལ་ང་ཚོ་ད་གཞིས་ཆགས་མང་པོ་ཞིག་ནང་ལ་རྒྱ་གར་དངུལ་ཁང་གསུམ་གསུམ་བཞི་བཞི་མེད་ན་ཡོད་རེད་བ། ཉུང་མཐའ་གཉིས་ཡོད་རེད་ད། འོ་དངུལ་ཁང་ཚང་མ་ནང་ཕེབས་ཤག་ཁོང་ཚོས་ཀྱི། ནམ་རྒྱུན་ང་ཚོ་ཚོར་ཕྱིན་མེད་ན་གནས་ཚུལ་ཚོ་རྒྱ་གར་གྱི་ཕ་གིའི་མེ་ནེ་ཇར་འགྲིག་མ་རེད། ཡིན་ནའི་ད་ཁོང་ཚོ་མི་ཚོགས་པ་ཆུང་པ་ཡིན་ཙང་ནི་བེང་མེ་ནེ་ཇར་ཚང་མ་ཡིན་ལ་འབྲེལ་བ་གནང་ཤག་རེད་བ། བེང་མེ་ནེ་ཇར་རེ་རེ་སྐད་བཤད་ནི་ཁྱེད་རང་ཚོ་དངུལ་ཁང་ནང་ལ་བོད་པ་དངུལ་བཅུག་ཡོད་ག་ཚོད་ཡོད་ཟེར་བ། ཨ་ནི་འདི་ཚོ་གྲངས་ཀ་ཡང་ཅི་ནས་ཡར་རག་ཤག་ཨ་ནི་ཁོང་ཚོས་ཀྱི་ཚོད་དཔག་བྱས་ན་རེད་བ། ད་ལྟ་བཙན་བྱོལ་ཡོད་པའི་བོད་པའི་སྤྱི་ཚོགས་ནང་ལོགས་ལ་ཟེར་བ། ད་འདི་ཟེར་གྱི་འདུག་ཨིན་ཇི་ནང་ལ་household, domestic household savings ཟེར་གྱི་འདུག་བ། ད་འདི་ཕལ་ཆེར་གྲངས་ཀ་འདི་ཡིན་ས་རེད། ད་ཨིན་ཇི་ནང་ཞུས་པས་ན་conservative ཏིས་ད་ལྟའི་འདི་ལས་མང་ཡོད་ས་རེད། ཀོ་རོར་100་ཀོ་རོར་3000ཁོང་ཚོས་ཚོད་དཔག་བྱེད་ཤག་རེད་བ། ད་ག་ས་ད་ང་ཚོའི་བོད་པའི་སྤྱི་ཚོགས་ནང་དངུལ་འདུག་འདི་ཅིག་ལབ་ཤག་རེད་བ། དེ་ནས་ད་དངུལ་ཁང་ཚོ་ག་ཅིག་བ་རྒྱ་གར་དངུལ་ཁང་ཚོ་རྒྱ་གར་དངུལ་ཁང་ཚོ་འདི་ནང་ལ་90%དངུལ་བཅོལ་མཁན་བོད་པ་རེད། བོད་པའི་དངུལ་འདི་ལེན་རེད་བ། ཁོང་ཚོས་འདི་དངུལ་འདི་གཞན་དག་ལ་ཕར་གཡར་ཁེ་བཟང་ཆེ་ཐག་ཆོད་ཅིག་ལེན། ཨ་ནི་བོད་པ་ཚོ་ག་རེ་རེད་བ་རེད། བོད་པ་ཚོ་ད་ག་ཚོད་མང་ནས་6%་6%ལས་ཆག་ག་རེད་བ། ད་ལྟ་fixed deposit ཟེར་ཡ་ཞིག་འདུག་བ། ལོ་གཅིག་གཅིག་ལོ་ལྔ་ལྔ་ལོ་དྲུག་རེ་བཞག་ཡ་ཞིག་ད་ཁོང་ཚོས་ཕར་གཡར་དུས་ག་ནི་12%་15%ཟེར་ཡོད་རེད་བ། ད་ཁེ་བཟང་ཚང་མ་ཁོང་ཚོས་ཟ་འགྲོ་བ་རེད། ད་ང་ཚོ་དངུལ་དེ་ལེན་རེད། ད་གིན་འོ་མ་ནས་བཤད་རེད་ད། འོ་མ་དེ་ཉོ་ས་དེ་བོད་པའི་ཡོད་རེད་བ། བ་ཕྱུགས་བདག་པོ་དང་འོ་མ་བཞོ་ཡོང་ས་ནས་འོ་མ་དེ་ཉོས། བཙོང་ཡས་དེ་ཡོད་རེད་བ། དེ་ལས་གོང་ཆེ་ཙམ་བཙོང་རེད་བ། ཨ་ནི་བེང་དངུལ་ད་རང་རེད་business model། དངུལ་དེ་བོད་པའི་དངུལ་དེ་ཁོང་ཚོས་ཀྱི་བཅོས་སྒྱུར་དེ་བེད་སྤྱོད་བཏང་རེད་བ། ཁེ་བཟང་དེ་ཆེ་ཐག་ཆོད་ལེན་རེད་བ། ཕར་བོད་པ་ལ་ཕར་བཞག་བཞག་བབ་གོ་མ་རེད། འོ་ད་འདི་སྙན་ཐོ་ནང་ལ་འདི་ཅིག་ཐོན་ཤག་རེད་བ། ད་ལྟ་Dalberg གི་ཚོགས་པའི་སྙན་ཐོ་ནང་ལ་བཙན་བྱོལ་ལ་ཡོད་པའི་བོད་པའི་སྤྱི་ཚོགས་ད་ལྟ་བོད་པ་ཚོ་ཟེར་བ། མ་རྩ་རག་ཡ་དེ་ནང་བཞིན་རྒྱ་གར་གྱི་དངུལ་ཁང་ནས་བུ་ལོན་རག་ཡ་འདི་དཔེ་མ་སྲིད་ཁག་པོ་འདུག་འདི་དཔེ་གསལ་པོ་འདི་ནང་གསལ་ཡོད་རེད། སྙན་ཐོ་ཡག་པོ་ཞིག་ཐོན་ཡོད་རེད། ད་ཤོག་ལྷེ་200་300ཅིག་གི་སྙན་ཐོ་ཅིག་དེ་ནས་འདི་ནང་ནས་དོན་ཚན་གལ་ཆེ་གཉིས་པ་ག་རེ་ཐོན་ཤག་ཟེར་ན། ད་ལྟའི་དུས་ཚོད་ནང་ལ་ཟེར་བ། གལ་སྲིད་བོད་མིའི་སྒྲིག་འཛུགས་འགོ་ཁྲིད་ནས་དེ་འདྲའི་དངུལ་ཁང་སྒྲིག་འཛུགས་ཅིག་བཙུགས་པ་ཡིན་ན། བཙུགས་ཐུབ་ས་རེད་ཟེར་བ། བཙུགས་ནས་གལ་ཆེན་པོ་རེད་ཤག་བཙུགས་དགོས་ཀྱི་འདུག་ཟེར་བ། འདི་གཉིས་ད་དཔེ་གསལ་པོ་དེ་ནང་སྙན་ཐོ་ནང་གསལ་ཡོད་རེད། ད་སྙན་ཐོ་འདི་ག་གཞི་བཞག་ནས་རེད་བ། བཀའ་ཤག་གིས་ད་ད་ལྟ་དགོངས་པ་རྒྱ་ཆེན་པོ་ཞིག་བཞེས་ཡོད་རེད་ད། ཡིན་ནའི་རྣམ་པ་ཚོ་མཁྱེན་ཡ་གཅིག་དེ་རེད་ཤག་ད་ལྟ་དངུལ་ཁང་གི་ག་ལབ་དགོས་རེད། ལས་གཞི་དང་དེ་འདྲའི་ཅིག་སྒྲིག་འཛུགས་བཙུགས་ན་ཟེར་ཡོད་རེད་བ། འདི་བཀའ་མོལ་དང་འདི་ བསམ་བློ་ནང་ལ་ཡོད་རེད་བ། ད་ལྟའི་བཀའ་ཤག་འདི་འདི་འགོ་བཙུགས་རྒྱུ་རེད་མི་འདུག་སྔོན་མ་བཀའ་བློན་ཁྲི་པ་ཟམ་གདོང་རིན་པོ་ཆེ་སྐབས་ནས་རེད་བ། བཀའ་ཤག་སྐབས་12ནས་བྱས་ནས་འདི་བཀའ་མོལ་འདི་འདི་འདྲ་ཞིག་སླེབས་ཤག་ཨ་ནི་རབ་དང་རིམ་ཡོད་པ་ད་དུ་བ་བཀའ་ཤག་བཞི་ཙམ་ཡོད་རེད་བ། འདིའི་ཐོག་ལ་བཀའ་མོལ་གནང་ནས་ཡོད་རེད་བ། ད་ཡིན་ན་འདིའི་ལས་གཞི་འདི་དཔེ་རྒྱ་ཆེན་པོ་ཡིན་ཙང་ནི་འདིའི་ཐོག་ལ་ལག་བསྟར་བྱས་དུས་དགོས་ཀྱི་འདུག་བ། འདི་རེད་མ་གཞི་འདིའི་ལས་གཞི་དང་འཆར་གཞི་དང་དང་པོའི་གི་བསམ་བློ་ནང་འདི་འདྲ་ཞིག་བཙུགས་ན་ཡག་པོ་འདུག་ཟེར་ཡོད་རེད་བ། འདི་ཡི་བཀའ་ཤག་བས་འདི་སྔོན་བཀའ་ཤག་ཡོད་རེད་བ། འདི་འདྲ་བྱས་ནས་ཞིག་མང་དུ་སླེབས་རྒྱུ་རེད་ཤག་འདི་བྱས་རྣམ་པ་ཚོ་མཁྱེན་ན་བསམ་སོང་། དེ་ནས་ད་འདི་རེད་བ། ང་ཚོ་ད་ལྟ་5་དང་50་གི་འཆར་སྣང་འོག་ལ་རེད་བ། 5་དང་50་ཟེར་ན་ག་རེ་རེད་ད། ད་ག་ལོར་རྡོག་རྡོག་ཞུས་པ་ན་རེད་ད། བས་འདི་གི་སྙིང་བསྡུས་དུ་ཞུས་པ་ན་འདི་རེད་ད། ང་ཚོ་ལོ་5་ཡིན་ནའི་འདྲ་རེད་བ། མ་འོངས་པ་ལོ་50་ཡན་ཆད་བཙན་བྱོལ་ནང་བསྡད་དགོས་ཡོད་ན་རེད་བ། ང་ཚོའི་གི་འཐབ་རྩོད་རེད་བ། ང་ཚོའི་གི་སྒྲིག་འཛུགས་འདི། ཨ་ནི་ང་ཚོའི་གི་ཕ་གིའི་ད་ལོ་60འི་ནང་ལོགས་ལ་རེད་བ། རྒྱལ་བ་རིན་པོ་ཆེ་གི་སྐུ་ལས་བསྐྱོན་པ། ཨ་ནི་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་དེ་ནང་བཞིན་མི་ཐོག་རྒན་པ་རེད་བ། སྐུ་ལས་བསྐྱོན་པའི་བཀའ་དྲིན་གྱིས་ད་ལྟ་ང་ཚོ་སྒྲིག་འཛུགས་ཧྲ་ཐག་ཐག་ཡོད་རེད་བ། དེ་ནང་བཞིན་ད་གཞིས་ཆགས་སློབ་གྲྭ་དགོན་སྡེ་རེད་བ། དགོན་སྡེ་ཁག་ཨ་ནི་སྨན་ཁང་དེ་ཚོ་ཚང་མ་ད་ལོ་60་ནང་མང་པོ་ཞེ་པོ་ཞིག་བརྒྱབ་ཐུབ་ཡོད་རེད་བ། ང་ཚོ་ཡང་བསྐྱར་རེད་བ། ད་བཙན་བྱོལ་ནང་ལོ་10 20 30 40 50་ག་ཚད་ལྷག་པའི་ནས་དེ་ག་འདྲས་གནས་ཐུབ་ས་རེད་རེད་བ། འཐབ་རྩོད་ག་ཚད་གནས་ཐུབ་ས་རེད། སྒྲིག་འཛུགས་ག་ཚད་གནས་ཐུབ་ས་རེད། དེ་ནང་བཞིན་བཙན་བྱོལ་ཡོད་པའི་ད་ང་ཚོའི་གི་ད་ཕ་གིའི་ད་ཅིག་རིག་གཞུང་ཡིན་ན་སྐད་ཡིག་ཡིན་ན་ལྟེ་གནས་ཆགས་བསྡད་ཡོད་རེད་བ། འདི་ག་འདྲས་ང་ཚོ་གནས་ཐུབ་ས་རེད་ཟེར་ཆོག་འདི་རེད་ད། གནས་ཐུབ་ཡ་ཐོག་རེད་ད། 5་དང་50་ཟེར་ཡ་དེ་མ་འདུག་ཟེར་བ། ཅིག་འཆར་སྣང་འདི་རྒྱ་ཆེན་པོ་ཅིག་ད་ཅིག་འདི་འདྲས་ཅིག་མ་འདུག་བར་དུ་ག་ནས་རེད་བ། ད་འདི་གནས་ཡ་ཐོག་རེད་ཞུ་ཡིན། ད་གནས་ཡ་འདི་སྤྱིར་བཏང་མི་འདི་ནང་ལ་ད་མང་པོ་ཅིག་ཚང་དགོས་རེད་རེད་བ། མང་པོ་ཅིག་སྒྲུབ་དགོས་རེད། ད་ཡིན་ནའི་འདི་ནང་ནས་ད་ཆ་རྐྱེན་ཟེར་ནས་ཟེར་གི་མི་འགྲིག་ནས་འགྲིག་གི་མི་འདུག་རེད་བ། ཡིན་ནའི་ཆ་རྐྱེན་གལ་ཆེ་ཤོས་འདི་རེད་ཤག་དཔལ་འབྱོར་འདི་རེད་ཤག་གལ་སྲིད་དཔལ་འབྱོར་གྱི་རྒྱབ་རྟེན་དེ་མེད་པ་ཡིན་ན་དངོས་གནས་ང་ཚོ་འཐབ་རྩོད་ང་ཚོའི་གི་སྒྲིག་འཛུགས་རེད་བ། ང་ཚོའི་བཙན་བྱོལ་ནས་ཡོད་པའི་ཡོད་རེད་བ། སྤྱི་ཚོགས་འདི་འདི་ནང་བཞིན་བཙན་བྱོལ་ཡོད་པའི་སྤྱི་ཚོགས་དང་ད་ལྟ་རྣམ་པ་ཚོ་བར་ལ་འབྲེལ་ལམ་ཡོད་རེད། འདི་ཚོ་ཚང་མ་གནས་ཐུབ་ས་མ་རེད། དཔལ་འབྱོར་མེད་ན། ཉི་མ་གཅིག་ཡོད་རེད་བ། ཨ་ནི་ང་ཚོ་དངོས་གནས་དཀའ་ངལ་ཞིག་འཕྲད་ས་རེད། ད་ངས་ད་ལྟ་ང་ཚོ་དེ་ས་གནས་གཞིས་ལ་བཅར་བའི་སྐབས་ལ་ཚང་མ་ད་རང་ཞུས་བསྡད་ཀྱི་ཡོད། ད་ལྟའི་དཔལ་འབྱོར་གནས་སྟངས་ཡག་པོ་ཡོད་རེད་ཟེར་བ། ད་ལྟ་རྒྱལ་བ་རིན་པོ་ཆེ་བཞུགས་ཡོད་རེད། ད་ལྟ་ང་ཚོའི་ཡོད་རེད་བ། ད་ཕྱི་རྒྱལ་གཞུང་ནས་རོགས་རམ་ག་ལ་གང་འཚམ་རག་བསྡད་ཡོད་རེད། ཨ་ནི་གྲངས་ཀ་ཚོར་རྣམ་པ་ཚོར་ཞུས་པ་ཡིན་ན། ད་ལྟའི་ཆ་ལ་བོད་མི་སྒྲིག་འཛུགས་ཀྱི་ལོ་རེ་རེ་གི་སྔོན་རྩིས་ཡོད་རེད་བ། གྲངས་འབོར་དེ་རེད། ཨ་སྒོར་ས་ཡ་42་དང་ཕྱེད་ཀ་རེད་ད། ད་ག་འགྲོ་སོང་འགྲོ་གི་ཡོད་རེད་ད། ལོ་རེ་རེ་ལ་ང་ཚོ་བོད་གཞུང་འགྲོ་སོང་བཏང་གི་ཡོད་རེད། འདིའི་ནང་ནས་ས་ཡ་10་དང་ཕྱེད་ཀ་ཟེར་བ་དེ་རེད་ད། རྒྱུན་གྲོན་རང་རེད་ད། དེའི་འགྲོ་སོང་བཏང་དགོས་རེད་ད། ལས་བྱེད་ཀྱི་ཕོགས་བགྲེས་པོ་ཡོད་རེད་བ། ཨ་ནི་ནང་བཞིན་ད་ལྟ་ཉམ་ཐག་ཡོད་རེད། འགྲོ་སོང་དང་ཙི་གེ་ཙི་གེ་མང་པོ་ཡོད་རེད་བ། དེ་ཚོ་ཚང་མ་ས་ཡ་10་སླེབས་ཀྱི་ཡོད་རེད། ད་དེ་ནང་ས་ཡ་32་དང་ཕྱེད་ཀ་ཟེར་བ་དེ་ལས་འཆར་རང་རེད་ད། ད་ལྷན་ཁང་ཁག་མང་པོ་ཡོད་རེད་བ། ཤེས་རིག་ལས་ཁུངས། ནང་སྲིད་ལས་ཁུངས། འཕྲོད་བསྟེན་ལས་ཁུངས། དཔལ་འབྱོར་ལས་ཁུངས། ཕྱི་དྲིལ་ལས་ཁུངས་རེད་བ། ཨ་ནི་དམངས་གཙོ་ཀ་བ་གསུམ་གྱི་འདི་འདྲའི་ལས་གཞི་དཔེ་མང་པོ་ཡོད་རེད་བ། འོ་འདི་ཚོ་ཚང་མ་འགྲོ་སོང་ཡོད་རེད་བ། འདི་ས་ཡ་32་དང་ཕྱེད་ཀ་སླེབས་ཀྱི་ཡོད་རེད། ད་སེམས་ཁྲལ་བྱེད་དགོས་ཡ་གནས་ཚུལ་ཅིག་ག་རེ་ཆགས་ཀྱི་འདུག་ཞུས་པ་ཡིན་ན། འདིའི་ས་ཡ་32་ཕྱེད་ཀ་ནང་ལོགས་རེད་བ། ཧ་ལམ་85%་ཟེར་བ་དངུལ་འདི་ད་ལྟ་ཕྱི་ལོགས་ནས་སླེབས་ཀྱི་འདུག་འདི་དངུལ་ང་ཚོས་རང་བཏོན་ཐུབ་ཀྱི་ཡོད་མ་རེད། ང་ཚོ་སྤྱིར་བཏང་གཞུང་རེད་ཟེར་གྱི་ཡོད་རེད་དེ། ཡིན་ནའི་མི་མང་ཁྲལ་རྒྱག་ཡ་གི་ཐོབ་ཐང་ཡོད་མ་རེད། གཞུང་གི་སྔོན་མ་ཡིན་ན་ཚོང་དེ་རྒྱག་དགོས་དེ་ཚོ་ཚང་མ་ད་གཞུང་ལ་སྒེར་བདག་ཅན་ལ་ཕར་བསྒྱུར་ནས་ཚོང་ཞིག་ལ་ད་རྒྱག་གི་ཡོད་མ་རེད་བ། དམིགས་བསལ་ད་དཔྱ་ཁྲལ་ནས་དངུལ་དེ་ཚོ་བབས་བསྡད་ཀྱི་ཡོད་རེད། དེབ་ལྗང་ཁུ་ནས་འདིའི་དངུལ་དེ་ཡར་བརྩིས་པ་ཡིན་ན་ཧ་ལམ་སྒོར་མོ་100་ནང་ནས་ཕལ་ཆེར་སྒོར་མོ་8་སླེབས་ཀྱི་ཡོད་མ་རེད། སྒོར་མོ་8་ད་སྒོར་མོ་7་དང་ཐ་ལག་ཟིན་གྱི་རེད། ད་གཞུང་ལ་གཞན་དག་གཞུང་ནང་བཞིན་ཡོད་ར། དངུལ་དེ་འདྲ་ཡོང་ས་དེ་འདྲ་བཞག་ཐབས་ལམ་མེད་དུས་ཀ་ད་ང་ཚོ་ག་འདྲས་བཏང་གི་ཡིན་པ་རེད་བ། ད་ལྟའི་ཆ་ལ་དངུལ་མི་ཨ་རི་གཞུང་ཡིན་ནའི་ཁེ་ན་ཌ་ཡིན་ནའི་རྒྱ་གར་གཞུང་ཡིན་ནའི་ཡོད་རེད་བ། EU ཡིན་ནའི་དངུལ་དེ་གནང་བསྡད་པ་དེ་ཡག་པོ་རེད། བཀའ་དྲིན་ཆེན་པོ་རེད་རེད་བ། ཡག་པོ་རེད། དེ་ཡིན་ནའི་འདི་དངུལ་འདི་100%་རེད་བ། ཉི་མ་གཅིག་ཆད་ཀྱི་རེད། ད་ཆད་རང་རེད། ག་ཅི་ཡིན་ཟེར་ན་འདི་དངུལ་འདི་ཆབ་སྲིད་དང་འབྲེལ་བ་ཆགས་བསྡད་ཡོད་རེད། ད་ལྟའི་ཆ་ལ་ཁོང་ཚོས་ང་ཚོ་དངུལ་གནང་ཡ་འདི་ཅི་ཡོད་རེད་བ། སྲིད་ཇུས་ཟིན་ནས་གནང་བསྡད་ཡོད་རེད་བ། ཡིན་ནའི་ཉི་མ་གཅིག་རྒྱ་ནག་གཞུང་གི་གནོན་ཤུགས་འོག་ལ་དེ་ནང་བཞིན་ཆབ་སྲིད་ཀྱི་ཁ་ཕྱོགས་ཀྱི་འགྱུར་བ་ཏན་ཏན་འགྲོ་གི་རེད། འདི་འགྲོ་ཚར་བའི་གཞུག་ལ་ཨ་ནི་ང་ཚོ་བོད་མི་སྒྲིག་འཛུགས་འདི་འདུག་སེ་རང་གཡུག་བཞག་གི་རེད་མ་གཞི་ཡོད་རེད་བ། ང་ཚོའི་སེམས་ཁྲལ་དང་དེ་ནས་ང་ཚོ་བཞག་གི་གནང་གི་རེད་བསམ་གྱི་འདུག་ད། འོ་ད་འདི་ད་ལྟའི་དུས་ཚོད་བཟང་པོ་དེ་འདྲ་ཞིག་སྐབས་ལ་རེད་བ། ད་ལྟ་དངུལ་དེ་སླེབས་ཀྱི་ཡོད་ཙང་ནི་ང་ཚོས་ད་ལམ་ཁ་གཉིས་པ་དེ་འཚོལ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་རེད་བ། བོད་མི་སྒྲིག་འཛུགས་མ་འོངས་པ་ད་ང་ཚོའི་5་དང་50་གི་འཆར་སྣང་དེ་འགྲུབ་དགོས་ཡོད་ན། ང་ཚོའི་དཔལ་འབྱོར་ཐོག་ནས་རང་ཁ་རང་གསོ་ག་ཚོད་བྱེད་ཐུབ་ས་རེད། དཔལ་འབྱོར་ཐོག་ནས་ཡོད་རེད་བ། སོ་སོ་སོ་རྐང་པ་སྒང་ག་ཚོད་ལངས་ཐུབ་ས་རེད། ད་འདི་ད་ལྟ་ནས་ང་ཚོས་འཆར་གཞི་བསྒྲིགས་ནས་འགྲོ་མ་ཐུབ་པ་ཡིན་ན་ཨ་ནི་ཕུགས་ལ་དངོས་གནས་ད་ཉེན་ཁ་དཔེ་ཆེན་པོ་ཆགས་ས་རེད་བ། འདི་གཅིག་ངས་ད་ཞུ་འདོད་བྱུང་། དེ་ནས་ད་ལྟ་ང་ཚོ་བཙན་བྱོལ་ནང་ལ་ཕྱོགས་གཅིག་ནས་ངས་ད་གིན་ཞུས་པ་ནང་བཞིན་རེད། གཞུང་ལ་ཞེ་དྲག་དངུལ་བཟོ་ཡག་ཐབས་ལམ་ཞིག་ཡོད་མ་རེད། གཅིག་དེ་རེད་བ། གཉིས་པ་ནས་ད་ལྟ་ང་ཚོ་བཙན་བྱོལ་ཡོད་པའི་སྒྲིག་འཛུགས་དང་ཚོགས་པ་ཁག་མང་པོ་ཡོད་རེད། གཞུང་འབྲེལ་མེད་པའི་ཚོགས་པ་ད་ཡོད་རེད་པ། ཅིག་ཚོང་ལས་ཀྱི་སྡེ་ཚན་དེ་ཁ་ཤས་ཡོད་རེད། ནས་དེ་ཚོ་ཚང་མ་རེད་པ། བརྒྱ་ཆ་95མན་ཙམ་རེད་ད། ཁེ་མེད་ཚོགས་པ་རྐྱང་རེད་ད། ནོན་པོ་རོ་ཕིཊ་རེད་ད། དེ་ཟེར་དུས་ག་ནས་འདིའི་ཚོགས་པ་དེ་ཚོ་དེ་རེད་པ། དཔལ་འབྱོར་ཞུ་ཞུ་བཟོས་ནས་ཆུང་པོ་ཆགས་ཡག་གི་ཞེ་དྲག་འདི་ཡོད་མ་རེད། ལམ་ཁ་ཡོད་མ་རེད། རྒྱ་གར་གཞུང་གི་ཁྲིམས་དཔེ་དམ་པོ་ཡོད་རེད། རྒྱ་གར་གཞུང་གི་ད་དེབ་སྐྱེལ་བྱེད་ཚོགས་པ་རྐྱང་རེད་པ། རྒྱ་གར་གཞུང་གི་ཁྲིམས་འོག་ལ་བསྡད་དགོས་རེད་པ། འོ་ཁྲིམས་ག་རེ་རེད་ཟེར་ན། ལོ་རེ་རེ་ལ་གལ་སྲིད་ཚོགས་པ་དེ་ཚོ་གྲས་ལ་སྒོར་མོ་100ཞིག་རག་གི་ཡོད་ན། ཞལ་འདེབས་ཡིན་ནའི་ཚོང་ཐོག་ནས་ཁེ་བཟང་དེ་རག་གི་ཡོད་ན་རེད་པ། སྒོར་མོ་100རག་ནས་སྒོར་མོ་85འདི་ལོ་ད་ག་རང་བཏང་དགོས་རེད། བཏང་གི་མེད་ཟེར་ཡ་ཡོད་མ་རེད། བཏང་དགོས་རེད། ལས་འཆར་ཐོག་བཏང་དགོས་རེད། ལྷག་སྐྱོད་སྒོར་མོ་15འདི་ལོ་ལྔའི་ནང་ལོགས་བཏང་དགོས་རེད་ད། འདི་ཟེར་དུས་ག་ནས་ད། དངུལ་ག་རེ་ཡོང་པ་དེ་འགྲོ་སོང་བཏང་དགོས་རེད་མ་གཞི། ཡོད་རེད་པ། འགྲོ་སོང་ཏིས་བཏང་མང་ང་ཕར་བསགས་རེད་པ། བསགས་བསགས་བསགས་ཆུང་པོ་ཆགས་རེད་པ། དེ་འདྲ་ཆགས་ཡས་ཀྱི་ཁྲིམས་ཐོག་ལམ་ཁ་ཁོ་རང་རྦད་ཡོད་རེད་པ། ཡོད་ཁོ་རང་མ་རེད། དེ་མེད་དུས་ག་ནས་འདུ་ཚོགས་ཚོགས་པ་དང་ཚོ་ཇི་ལྟར་མི་ཕྱག་ལས་དཔེ་ཡག་པོ་གནང་གི་ཡོད་རེད། དགོས་ཡ་ཅིག་རེད་རེད་པ། ཨ་ནི་སྤྱི་ཚོགས་ཞབས་ཞུ་དཔེ་ཡག་པོ་ཞུ་གི་ཡོད་རེད། ཡིན་ནའི་ང་ཚོའི་གི་དཔལ་འབྱོར་ཐོག་ནས་རང་ཁ་རང་གསོ་ཆགས་ཡག་གི་དམིགས་ཡུལ་ཡོད་རེད་པ། འདི་ཚོགས་པ་འདི་ཚོ་ཕྲན་བརྒྱུད་ནས་སྒྲུབ་ཡག་གི་འདི་ཚོ་སེམས་ཐག་རེད་ཤག་ད་འདི་མེད་དུས་ག་ནས་ད་ག་ཡོད་ཐབས་ལམ་གཞན་དག་ད་ཐབས་ལམ་གཞན་དག་འདི་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་འདི་རེད། ད་འདི་རེད་དེ། ད་དེ་ཚོ་ལས་གཞི་འདིའི་ཕྲན་རེད་པ། ང་ཚོ་བོད་གཞུང་གི་ཕལ་ཆེར་སྤེལ་ཡག་འདི་ཕྱིར་དྲགས་ཉེ་བཟོ་ཆགས་ཀྱི་འདུག་ད། དངོས་གནས་ང་ཚོ་རྗེས་ལུས་ཞེ་པོ་ཐེབས་ཤག་ང་ཚོ་གི་རེད་པ། ད་དེ་འདྲས་ཀྱི་ཁེ་ཡོད་ཀྱི་ལས་འཆར་ཅིག་མ་སྤེལ་བ་ཡིན་ན་དངོས་གནས་ཨ་ནི་ང་ཚོ་གཞུག་ལ་དཀའ་ངལ་ཆེན་པོ་འཕྲད་ཡག་གི་ད་ཉེན་ཁ་ཞེ་པོ་ཞིག་འདུག་ད་དེ་ག་རེ་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་ཟེར་ན། ད་ངས་ད་གིན་ཞུས་ཡིན་པ། ད་ལྟ་ཨ་རིའི་གཞུང་གིས་རོགས་རམ་གནང་ནས་ང་ཚོས་ཀྱི་ཞིབ་འཇུག་གཏིང་ཟབ་པོ་ཞིག་བྱས་ནས་འདི་གི་སྙན་ཐོ་ཁག་གཞི་བཞག་ནས་བཀའ་ཤག་གིས་ཨ་ནི་ད་དུང་ཚང་མ་ཡོད་རེད་པ། དགོངས་པ་བཞེས་ནས་རེད་པ། ཨ་ནི་ད་ལྟ་འདས་པའི་ལོ་གསུམ་བཞིའི་ནང་ལོགས་ལ། ད་ང་ཚོ་གལ་སྲིད་དངུལ་ཁང་གི་སྒྲིག་འཛུགས་ཤིག་བསླང་དགོས་འདུག་ཟེར་ཡོད་རེད་པ། འདི་ད་ང་ཚོ་ཐབས་སྤེལ་ནས་གནང་ཡ་ཡིན་ན། ད་ག་འདྲ་བྱེད་ཀྱིན་འདུག་ཡོད་རེད་པ། ད་འཆར་གཞི་བཟོས་ཡོད་ད། འདི་ཡི་གོམ་པ་གཅིག་སྤོས་ནས་ལམ་སང་དངུལ་ཁང་ཆགས་ཡག་དེ་འདྲ་གནས་སྟངས་རེད་མི་འདུག་ད་གོམ་པ་ཆུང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 ་དེ་སྤོས་དགོས་རེད་པ། ད་ད་ལྟ་བར་དུ་ང་ཚོ་ལོ་བཞིའི་ནང་ལོགས་ལ་གོམ་པ་ཆེན་པོ་གཉིས་སྤོས་ཡོད་རེད་ད། དང་པོ་འདི་རེད་པ། ཨ་རི་གཞུང་གིས་རྒྱབ་སྐྱོར་གནང་ནས་རེད་པ། ང་ཚོས་ཀྱིས་འདས་པའི་ལོ་གསུམ་ནང་ལོགས་ལ་ད་ལྟ་སྐྱེད་ཆུང་གི་བུ་གཡར་གྱི་ལས་གཞི་ཤུགས་ཆེན་པོ་ཞེ་པོ་ཞིག་སྤེལ་ཡོད་རེད། ད་འདིའི་ཐོག་ཞིབ་ཕྲ་ང་དཀོན་མཆོག་ལགས་གསུངས་གནང་གི་རེད། འདི་དང་པོ་དེ་རེད། གཉིས་པ་འདི་ང་ཚོས་ཀྱི་ལོགས་ཀ་ཚོགས་པ་ཅིག་དེབ་སྐྱེལ་བྱས་ཡོད་རེད། ད་ལྟ་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་ཟེར་གྱི་ཡོད་རེད་པ། འདི་ཚོགས་པ་ལོགས་ཀ་རེད། རྒྱ་གར་གཞུང་གི་དངུལ་ཁང་ཆེན་པོ་དང་བཀའ་འཁྲོལ་ཡོད་པའི་ཚོགས་པ་ཞིག་རེད། འདི་ལ་འགན་འཛིན་ལྷན་ཚོགས་ཚོགས་མི་ལོགས་ཀ་ཡོད་རེད། སྤྱིར་བཏང་བོད་མིའི་སྒྲིག་འཛུགས་དང་འབྲེལ་བ་ཡོད་པ་བྱས། ཡིན་ནའི་ཁོ་རང་རང་དབང་ཅན་གྱི་ད་ཡོད་རེད་པ། ཧ་ལམ་འདིའི་ལམ་ཁ་ལ་ང་ཚོ་ད་འགྲོ་ཐུབ་ཡ་གི་ད་འདུག་འཆར་གཞི་བཏིང་གི་ཡོད་རེད་པ། འདི་ཚོགས་པ་འདི་བཙུགས་ནས་ད་ལོ་གཉིས་སུ་འགྲོ་གི་རེད། ད་ང་ཚོའི་གི་ཕུགས་ཀྱི་དམིགས་ཡུལ་འདི། ད་ལོ་བྱུང་ན་ལོ་གཅིག་གཉིས་ནང་ལོགས་རེད་པ། ད་དངུལ་ཁང་ཆུང་ཆུང་ཅིག་བཙུགས་ཐུབ་ན་ཟེར་བ། ད་དངུལ་ཁང་ཆུང་ཆུང་བཙུགས་ཡ་ལ་ང་ཚོའི་གི་ཆ་རྐྱེན་མང་པོ་ཞིག་འདུག་རྒྱ་གར་དངུལ་ཁང་ཆེན་པོ་རྩར་ཡོད་རེད་པ། ཡང་བསྐྱར་ཡང་ང་ཚོའི་གི་སྙན་ཞུ་ཕུལ་ནས་ཨ་ནི་ད་ལྟ་རྒྱ་གར་དངུལ་ཁང་ཆེན་པོ་ནང་ལོགས་སྤྱིར་བཏང་དངུལ་ཁང་ཁག་འདྲ་མི་འདྲ་མང་པོ་འདུག་རེད་པ། ང་ཚོས་ཞུ་ཡ་འདི་རེད། ད་Small Finance Bank་ཟེར་འདི་རེད། དངུལ་ཁང་ནང་ནས་དངུལ་ཁང་ཆུང་ཤོས་འདི། དངུལ་ཁང་ཆུང་ཤོས་རེད་དེ། ཡིན་ནའི་དངུལ་ཁང་རང་རེད་ད། འདི་ཡི་ཆོག་མཆན་དེ་རག་ཡོད་ན་ང་ཚོས་དངུལ་ཁང་གི་ལས་ཀ་ག་རེ་བྱེད་ཀྱི་ཡོད་བྱེད་ཆོག་གི་རེད་ད། ད་ལྟའི་ཆ་ལ་ང་ཚོ་ཆ་རྐྱེན་ཚང་མ་ད། ཆ་རྐྱེན་10་ནང་ནས་ཕལ་ཆེར་ཆ་རྐྱེན་བརྒྱད་སྐོར་ང་ཚོ་འགྲུབ་ཀྱི་རེད་ད། སྐྱེད་ཆུང་བུ་གཡར་ལས་གཞི་ཡག་ཐག་ཆོད་འགྲུབ་ཀྱི་རེད། ཚོགས་པ་ལོགས་ཀ་བཙུགས་ཡོད་རེད། རེད་པ། གཞན་དག་ཆ་རྐྱེན་མང་པོ་ཞིག་ད་ལྟ་ང་ཚོ་གིས་ད་འགྲུབ་ཀྱི་རེད། ད་ཡིན་ནའི་ཆ་རྐྱེན་ནང་ནས་ད་ཆ་རྐྱེན་ཆེ་ཤོས་ཤིག་ང་ཚོ་ད་ལྟ་འགྲུབ་མ་ཐུབ་ཡོད་རེད་པ། འདི་ཡི་མ་རྩ་ཞིག་དགོས་ད། མ་རྩ་ཞིག་ལོན་དགོས་རེད་ད། དངུལ་ཁང་དེ་འདྲ་བཙུགས་ཡ་ལ་རྒྱ་གར་སྒོར་མོ་ཀྲོར་ཅིག་ལོན་དགོས་རེད་ད། ཀྲོར་100་ཟེར་ན་ཡོ་རོ་ས་ཡ་15་16་ཅིག་ཆགས་ཀྱི་འདུག་རེད་པ། ད་འདི་མ་ལོན་པ་ཡིན་ན་ཨ་ནི་ང་ཚོའི་གི་དངུལ་ཁང་གི་ད་ཡ་སྙན་ཞུ་ཞིག་ཕུལ་དགོས་རེད་པ། འདི་ཕུལ་ཆོག་གི་མ་རེད། ད་འདི་ལོན་ཡ་ལ་ད་རེད། ད་ང་ཚོའི་གི་ཡོད་རེད་པ། བཀའ་ཤག་གི་ད་ལྟ་འདུག་ད། འདི་ལོན་ཡ་གི་ད་ལྟ་འཆར་གཞི་ད་ལྟ་འདུག་འགྲོ་དང་འགྲོ་བཞིན་པ་རེད་ཞུ་ཡ་ཡིན། ཁ་སང་ཕྱི་ཟླ་བདུན་པ་ནང་ལ་དཀོན་མཆོག་བརྩོན་འགྲུས་ལགས་ང་གཉིས་ཕ་གིར་བྱང་ཨ་རིར་བཅར་ཡིན། བྱང་ཨ་རི་གི་ས་གནས་དགུ་ཙམ་ལ་ང་ཚོ་ཡོད་རེད་པ། ང་ཚོ་བོད་པ་མང་པོ་མཇལ་སོང་། འདི་ནང་ནས་བོད་རིགས་47གྱི་ཡོད་རེད་པ། མ་རྩ་བཙུགས་ནས་ཨ་རིའི་སྒོར་མོ་ས་ཡ་1་དང་འབུམ་2་འདུག་མ་རྩ་བཙུགས་གནང་སོང་རེད་པ། འདི་གཅིག་བྱས། དེ་ནས་ད་ཁ་སང་བཀའ་ཤག་གིས་མར་འདུག་ད་ཁོ་རང་གཉིས་ ཕྱག་ལས་དེ་ཡག་པོ་བྱུང་སོང་ཟེར་བ། སྐོར་སྐྱོད་དེ་ད་ཁྱེད་རང་ཡོ་རོབ་ལ་དེ་འདྲ་ཞིག་འགྲོ་ཐུབ་ན་ཡག་པོ་འདུག་བཀའ་གནང་ཟེར་བ། ཨ་ནི་ང་ཚོ་ཡོ་རོབ་ནང་ད་ག་པར་འགྲོ་ན་ཡག་ས་རེད་བ། གཙོ་བོ་ང་ཚོ་གི་སུའི་ཙར་ལན་དམིགས་རེད་བ། ད་སུའི་ཙར་ལན་ཕ་གིའི་ང་ཚོ་སྤྱི་ཚོགས་དེ་རྙིང་ཤོས་རེད། ཨ་ནི་མི་མང་པོ་ཡོད་ཙང་ང་ཚོ་སུའི་ཙར་ལན་ལ་གཙོ་བོ་དམིགས་ནས་འདི་མཉམ་དུ་རེད་བ། ཉེ་འགྲམ་གྱི་ད་རྒྱལ་ཁབ་བཞི་ལ་ང་ཚོ་འགྲོ་ཐུབ་ན་དུས་ཚོད་བཞག་མི་འདུག་རེད་བ། ད་ཉི་མ་15་ནང་ལ་ད་ཅིག་གང་ཐུབ་ཐུབ་ཅིག་ང་ཚོ་གི་དུས་སྐོར་སྐྱོད་ཅིག་འོ་ད་འཆར་གཞི་གཉིས་པ་དེ་ད་ལྟ་ང་ཚོ་དེ་ད་ད་རེས་བཅར་དགོས་པ་དེ་དེ་ཡིན་རེད་བ། དེ་ནས་ད་རེས་ཕར་ཕྱིན་ནས་རྒྱ་བལ་འབྲུག་གསུམ་ནང་ལོགས་ལ་ང་ཚོ་འགྲོ་ཡ་ཡིན། ད་འགྲོ་ཡ་ཟེར་ནས་ད་དེ་ན་ཡོད་མཁན་ང་ཚོ་བོད་མང་པོ་ཡོད་རེད་བ། ཁོང་ཚོ་ལ་ཡང་ང་ཚོ་ད་ལས་གཞི་འདིའི་ནང་ལ་ད་ཅིག་མཉམ་ཞུགས་གནང་ཐུབ་པའི་ང་ཚོ་ཡང་དེ་འདྲའི་ཅིག་འཆར་གཞི་ཞིག་བཏིང་གི་ཡོད། དེ་ནང་བཞིན་ད་ཡང་བསྐྱར་ཡང་བྱང་རི་ལ་ཡང་བསྐྱར་དུ་ཡང་ཅིག་ཕེབས་དགོས་ཆགས་ས་རེད་བ། འདི་ད་ང་གཉིས་ཡིན་ནའི་ཡང་གཞན་དག་ལས་བྱེད་རྒན་པ་སུ་ཕེབས་ཀྱི་ཡིན་ནའི་རེད་བ། དེ་འདྲའི་ཅིག་འདུག་ད་རིམ་པས་མར་འདུག་ད་མ་འོངས་པ་ད་ཟླ་བ་ཁ་ཤས་ཤིག་ཡོད་རེད་བ། ང་ཚོའི་ཕྱོགས་ནས་ད་ཅིག་ག་ལབ་དགོས་རེད་ད། ཐབས་ཤེས་གང་ཐུབ་ཐུབ་ཅིག་བྱེད་ཡ་ཡིན། འདི་སྒོར་མོ་བརྒྱ་ཀྲོར་བརྒྱ་ཞིག་ལོན་ཡ་ཆོག་རེད་བ། འདི་ཅིག་རྣམ་པ་ཚོ་མཁྱེན་ན་བསམ་སོང་། ཨ་ནི་གཞན་དག་ཅིག་ད་ལྟ་ང་ག་པར་ང་ཚོ་ག་པར་ཕྱིན་མི་འདུག་ཞུས་བསྡད་ཡོད་རེད་བ། འདིའི་དངུལ་ཁང་འདི་ནང་ལ་རེད་བ། བོད་པ་གང་མང་མང་གིས་མཉམ་ཞུགས་ལེན་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ག་ཅི་ནས་ཞུས་པ་ཡིན་ན། ད་ང་ཚོ་ས་ཡ་15་16་ཞིག་ལོན་དགོས་རེད་བ། ཡོ་རོ། ད་ང་ཚོ་གི་ད་ལྟ་རེ་བ་ག་རེ་ཞུས་པ་ཡིན་ན་ས་ཡ་15་16་ནང་ལོགས་ལ་མང་ང་དེ་ད་50་51་བྱུང་ན་རེད། ད་50་དང་ཕྱེད་ཀ་51་དེ་བོད་མི་སྒྲིག་འཛུགས་རང་གི་ད་ཡོད་རེད་བ། ད་ལྟ་བར་དུ་བསགས་པའི་དངུལ། མ་འོངས་པ་ད་ལྟ་ཡང་ས་ཡ་ཁ་ཤས་བླུག་དགོས་འདུག་ན་བླུག་ཡ་བྱས། སོ་ད་སྦྱིན་བདག་ཆེ་ཡ་དེ་ང་ཚོ་བོད་གཞུང་རང་ཆགས་ཡ་བྱས་རེད་བ། དེ་ནས་སྦྱིན་བདག་ཆུང་ང་དེ་ད་49%་49%་དང་ཕྱེད་ཀ་ཟེར་བ། འདི་གང་མང་མང་ཞིག་ད་ང་ཚོ་ཡོད་རེད་བ། འདི་གོ་སྐབས་དེ་ང་ཚོ་བོད་པ་ཚོ་རང་ཕུལ་ན་བསམ་སོང་བ། འདིའི་གོ་སྐབས་དེ་ང་ཚོ་བོད་པ་ཚོ་ལེན་པ་ཡིན་ན། དངུལ་ཁང་དེ་དངོས་གནས་བོད་པའི་དངུལ་ཁང་ཆགས་ཀྱི་རེད་བསམ་གྱི་འདུག་རེད་བ། གང་ཡིན་ཟེར་ན་བདག་པོ་བོད་པ་རེད་བ། བདག་པོ་བོད་པ་ཡིན་ན་དངུལ་ཁང་བོད་པ་ཆགས་ཀྱི་རེད་བ། འོ་མ་གཞི་རྒྱ་གར་ནང་ལོགས་ལ་ཕྱི་རྒྱལ་ནང་ལོགས་རེད་བ། ལས་གཞི་དེ་དཔེ་ཡག་པོ་འདུག་ཟེར་བ། ང་ཚོ་མ་རྩ་བཙུགས་ཀྱི་ཡིན་གསུང་མཁན་འདུག་ཡང་ད་ལྟ་བར་དུ་ང་ཚོས་ཀྱིས་ཁོང་ཚོའི་རྩ་ནས་མ་རྩ་ཞུས་མེད། འདི་ཅི་ཡང་ང་རང་ཚོ་དེ་རིང་ངས་མཁྱེན་ན་བསམ་སོང་བ། ཨ་ནི་ད་ལྟ་བར་དུ་ད་གིན་བྱང་རི་ངས་ཞུས་ཚར་ཡིན་རེད་བ། ཨ་ནི་ད་ལྟ་བར་དུ་ཡོ་རོབ་ནང་དཔེ་ཡག་པོ་གནང་སོང་བ། འདས་པའི་ད་ལྟ་དེ་ཉི་མ་ཁ་ཤས་ཤིག་ནང་ལོགས་ལ་སུད་སི་དང་ཚང་མ་བརྩིས་ནས་ད་ཕལ་ཆེར་ད་དགོངས་དག་ད་སུད་སི་སྒོར་མོ་ད་ཡོ་རོ་200་སྤྲད་དགོས་འདུག་བ། ཡིན་ནའི་ད་རྣམ་པ་ཚོ་ལ་རོབ་ཞུས་པ་ཡིན་ན་ཕལ་ཆེར་900,000་ཆགས་སོང་བ། ཡོ་རོ་900,000། སུད་སི་སྒོར་མོ་900,000། ཡང་བསྐྱར་ཡང་ང་ཡི་ད་རེས་ཕར་སུད་སི་ཉི་མ་གཉིས་ཟེར་ཡང་ཚོགས་འདུ་ཆེན་པོ་ཁག་གསུམ་ཞིག་ཡོད། སོ་ང་ཚོའི་རེ་བ་དེ་ད་ད་རེས་ཕར་རྒྱ་གར་ལོག་པའི་སྐབས་ལ་དྷ་རམ་ས་ལ་ལོག་པའི་སྐབས་ལ་ད་ཡོ་རོབ་ནས་ཡར་སྡོད་རྒྱུ་དེ་ཕལ་ཆེར་ཨ་རི་ལས་མང་བ་ཆགས་ས་རེད། ཨ་རི་ཁ་སང་ས་ཡ་1་དང་200,000་རེད་བ། ཕལ་ཆེར་ཡོ་རོབ་དེ་ལས་མང་བ་མེད་ན་ཉུང་བ་ཆགས་ས་མ་རེད། རེད་བ། དེ་ཡིན་ཙང་ད་ད་རེས་མི་མང་ཕྱོགས་ནས་ད་རེས་དངོས་གནས་དོ་སྣང་དང་རྒྱབ་སྐྱོར་དཔེ་ཡག་པོ་གནང་གི་འདུག་ཞུ་ཡིན་རེད་བ། དེ་ནས་འདི་ཡིན་ད། ད་ད་ལྟ་ང་ཚོ་དེ་བཅར་དགོས་ཡ་དེ་དམིགས་ཡུལ་གཉིས་རེད་བ། གཅིག་ལས་གཞི་དེ་ག་རེ་རེད། ག་ཅིག་གལ་ཆེན་པོ་ཆགས་ཀྱི་ཡོད་རེད་བ། འདི་ནང་ལ་རྣམ་པ་ཚོ་མཉམ་ཞུགས་གནང་འདོད་ཡོད་པ་ཡིན་ན་འདིའི་ཐོག་ད་གསལ་བཤད་གནང་ཡ་ད་འདི་རེད་བ། གཉིས་པ་འདི་རེད། ད་མ་རྩ་འདི་ཁ་ཤས་ཡང་རྣམ་པ་ཚོ་ནང་ལོགས་ནས་དེ་འདྲ་ཡང་ཅིག་མ་རྩ་གནང་བདེ་པོ་རེད་བ། གནང་ཐུབ་ཡ། དེ་འདྲ་གནང་འདོད་ཡོད་པ་དེ་འདྲ་ཡོད་པ་ཡིན་ན་ད་རེས་ང་ཚོ་མ་རྩ་གནང་རོགས་གནང་ཟེར་བ་དེ་འདྲ་ཞིག་ང་ཚོ་ད་རེས་འབོད་སྐུལ་ཞུ་ཡ་ཡིན། དེ་ནས་ད་ལྟ་གཞན་དག་ཅིག་ཞུ་ཡ་འདི་ཡིན། ད་ལྟ་ང་ཚོ་ལས་གཞི་འདིའི་ཐོག་ལ་མ་རྩ་དགོས་ཡ་གི་ད་ལྟ་གནས་སྟངས་ཅིག་ཡོད་རེད་བ། འདི་ད་ལྟའི་གི་དུས་ཚོད་རེད་ད། ད་ལྟ་ལོ་གཅིག་ལོ་མང་ན་ལོ་གཉིས་མ་ཞིག་བསྡད་ས་མ་རེད། འདིའི་ཞོར་ང་ཚོ་མ་རྩ་དགོས་ས་མ་རེད། འདི་ངས་ག་ཅི་ནས་ག་ལབ་པ་རེད། འདི་ཚད་མཐོ་པོ་ཐོག་ནས་ང་ག་ཅི་ཞུ་ཐུབ་ཀྱི་འདུག་ཞུས་པ་ཡིན་ན། ང་ཚོ་དངུལ་ཁང་གི་ད་ལྟ་ཆོག་མཆན་དེ་རག་ཚར་ན་རེད་བ། ང་ཚོ་དངུལ་དཀའ་ངལ་རྩ་འཕྲད་ས་མ་རེད། རྒྱ་གར་ནང་ལ་བལ་ཡུལ་ནང་ལ་ཕྱི་རྒྱལ་ནང་ལ་དངུལ་བཅོལ་མཁན་ཟེར་དཔེ་མང་པོ་འདུག་རྒྱ་གར་ནང་སུ་ཡིན་དཔེ་མང་པོ་འདུག་རེད་བ། ད་ལྟ་ངའི་དངུལ་དེ་རྒྱ་གར་དངུལ་ཁང་ནང་བཞག་ཡོད། ཨ་ནི་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་ནས་དངུལ་ཁང་ཆགས་པ་ཡིན་ན། རྒྱ་གར་དངུལ་ཁང་ནས་ཚུར་དངུལ་བཏོན་ནས་ཨ་ནི་གངས་ལྗོངས་དངུལ་ཁང་ནང་དངུལ་བཞག་གི་ཡིན། དེ་ནང་བཞིན་ང་ཚོ་ད་བོད་གཞུང་གི་བང་མཛོད་དང་དངུལ་མང་པོ་ཡོད་རེད་བ། དེ་ཚོ་ཡང་ང་ཚོ་ཕར་ད་ཆ་ཚང་མེད་ནི་རེད་བ། ད་མང་ང་ཚང་མ་གངས་ལྗོངས་དཔལ་འབྱོར་ཁང་ནང་བཞག་ཡ་རེད། གལ་སྲིད་དངུལ་ཁང་ཆགས་ན་རེད། ད་དེ་ནང་བཞིན་དགོན་སྡེ་ཁག་རེད་བ། དེ་ནང་བཞིན་གཞན་དག་སྒྲིག་འཛུགས་ཚོགས་པ་མང་པོ་འདུག་བ། མང་ཆེ་གི་ཡོད་རེད་བ། དངུལ་དེ་གངས་ལྗོངས་དངུལ་ཁང་ནང་བཅོལ་གི་རེད་བསམ་གི་འདུག་འོ་ད་དེ་དངུལ་དེ་ཡོད་རེད་བ། ཞུ་ལོ་ཅི་ལས་ཚར་ན་རེད་བ། ཨ་ནི་དངོས་གནས་དེ་ལས་མ་རྩ་དེ་ཀྲོར་400 500 ཀྲོར་1000་བར་དུ་སླེབས་ཡ་གི་ད་དཔེ་རེ་བ་དཔེ་ཤུགས་ཆེན་པོ་འདུག་ད་ཡིན་ནའི་ད་ལྟ་དངུལ་ཁང་ཆགས་ཡོད་མ་རེད་བ། དངུལ་ཁང་ཆགས་ཡ་གི་ང་ཚོ་ད་མ་རྩ་ཅིག་བསྡུ་དགོས་རེད་བ། འོ་ད་འདི་ད་ལྟ་ལོ་གཅིག་མང་ན་ལོ་གཉིས་ཀྱི་ཡོད་རེད་བ། ང་ཚོ་ད་ལྟ་མ་རྩ་གི་ད་འདི་གནས་སྟངས་ཆགས་ས་འདིའི་གཞུག་ལ་ཨ་ནི་རྣམ་པ་ཚོ་མ་རྩ་བཙུགས་འདོད་ཡོད་པ་ཡིན་ན་ང་ཚོ་ཨ་ནི་ཡོད་རེད་བ། འདི་གོ་སྐབས་འདི་ཡོད་མ་རེད་ཞུ་ཡ་རེད་བ། འདི་གཅིག་བྱས། དེ་ནས་ངས་ད་ད་ལྟ་དུས་ཚོད་འདི་བཟང་རོགས་གནང་རེད་བ། ངས་འདི་ཞུ་ན་བསམ་སོང་། ང་ཚོ་དངུལ་དེ་ག་ཅི་ནས་བསགས་དགོས་རེད་བ། ང་ཚོ་དངུལ་ཁང་འདི་གལ་སྲིད་ཁེ་བཟང་ཡག་པོ་བཟོས་པ་ཡིན་ན་རེད་བ། འདི་ག་འདྲས་ཕན་ཐོགས་དགོས་རེད། འདི་ཅིག་ངས་རྣམ་པ་ཚོ་མཁྱེན་ན་བསམ་ས། འདི་ཐད་ཀར་རྣམ་པ་ཚོ་འབྲེལ་བ་ཆགས་ཀྱི་འདུག་ད། ད་ད་ལྟ་ཚང་མས་གསུངས་བསྡད་ཀྱི་འདུག་བ། སྐུ་ངོ་སྲིད་སྐྱོང་ནས་ཅིག་ཡོད་རེད་བ། དཔེ། བཀའ་བློན་ཡོད་རེད། དེ་ནང་བཞིན་འདུག་བ། གྲོས་ཚོགས་ནས་ང་ཚོ་སྤྱི་འཐུས་སྐུ་ངོ་ཚོ་ཕེབས་དུས་ག་ནས་ད་ལྟའི་ང་ཚོ་བོད་ཀྱི་ཕྱི་ལོགས་གནས་སྟངས་ག་རེ་རེད། ད་རྒྱ་བལ་འབྲུག་གསུམ་དང་ཕྱི་རྒྱལ་ལ་ཡོད་པའི་བོད་པ་ཚོ་ད་གྲངས་ཀ་འདི་ད་ལྟ་ད་ཕྱེད་ཀ་ཕྱེད་ཀ་སོགས་ཆགས་བསྡད་འདུག་བ། མ་འོངས་པ་ད་ཕྱི་རྒྱལ་བཞུགས་པའི་བོད་པ་ཚོ་མང་ང་ཆགས་ས་རེད་བ། འོ་ད་འདིའི་གནས་སྟངས་འགྱུར་བ་འགྲོ་གི་འགྲོ་གི་ནང་བཞིན་རེད་བ། ད་ལྟ་བཀའ་ཤག་དང་བོད་གཞུང་ངོས་ནས་ད་བསམ་བློ་གསར་པ་ཞིག་བཏང་གནང་གི་འདུག་རེད་བ། དཔེ་བཞག་ན་ལས་འཆར་ཡིན་པས་ནས་ག་རེ་ཡིན་ནའི་མ་ད་ལྟ་བར་དུ་ང་ཚོ་ལོ་60ནང་ལོགས་ལ་དོ་སྣང་བྱེད་ས་དང་ལས་འཆར་སྤེལ་ས་ཧ་ལམ་ད་99%འདི་རྒྱ་བལ་འབྲུག་གསུམ་ནང་ལོགས་ལ་རེད་བ། ད་ག་ལེ་ག་ལེ་ལས་འཆར་མང་པོ་ཞིག་ང་ཚོ་ཕྱི་རྒྱལ་སྤེལ་དགོས་ཆགས་ས། ད་ང་ཚོ་ཟེར་ན་བོད་གཞུང་ཟེར་གྱི་ཡོད། ད་རྡ་རམ་ས་ལ་འདི་ད་འདི་རེད་ཤག་མི་མང་ག་པར་ཡོད་པ་ནས་འདིའི་ཤུགས་ལ་ད་ང་ཚོས་ཀྱི་འདི་ཞབས་ཕྱི་ཞུ་དགོས་རེད་བ། ད་རྒྱ་གར་ནང་བཞིན་བལ་ཡུལ་ནང་བཞིན་དེ་འདྲ་ཚང་མ་ད་ཞུ་དགོས་ཆགས་ཀྱི་མ་རེད། ག་ཅི་ཟེར་ན་རྣམ་པ་ཚོ་ད་གནས་སྟངས་དེ་ལོགས་ཀ་རེད་བ། ཡིན་ནའི་ད་ང་ཚོའི་གི་ད་ལྟ་ལས་འཆར་སྤེལ་ཡག་གོ་སྐབས་ག་པར་མཐོང་གི་འདུག་ཞུས་པ་ཡིན་ན་གཟའ་མཇུག་སློབ་གྲྭ། སྐད་ཡིག་རིག་གཞུང་སྲུང་སྐྱོབ་རེད་བ། དེ་ནང་བཞིན་ད་ལྟ་གཞོན་སྐྱེས་ཚོར་ད་ཡོད་རེད་བ། ཨ་ནི་ཅིག་སོ་སོའི་གི་ད་མི་རིགས་ངོ་བོ་མ་བརླག་ཡག་དང་རེད་བ། ཨ་ནི་མ་འོངས་པ་ཨ་ནི་བོད་པའི་སྤྱི་ཚོགས་ནང་ལ་དེ་འདྲའི་འགོ་ཁྲིད་ཆགས་ཡག་དེ་འདྲ་ཡོད་རེད་བ། ད་ལྟ་རང་ནས་ང་ཚོའི་གི་ད་ཅིག་དེ་འདྲའི་འགོ་ཁྲིད་གསོ་སྐྱོང་དེ་འདྲའི་ལས་གཞི་དེ་འདྲ་སྤེལ་ཐུབ་པ་ཡིན་ན་འདི་དཔེ་གལ་ཆེན་པོ་མཐོང་གི་འདུག་འདི་གལ་ཆེན་པོ་མཐོང་བ་ནང་བཞིན་རེད་བ། དཔེ་མཚོན་ཆུང་ཆུང་ཅིག་ཡིན་ཞུས་པ་ཡིན་ན་རེད་བ། ད་ལྟ་ཨ་རི་གཞུང་ང་ཚོ་ལོ་ལྟར་རེ་བཞིན་ད་ས་ཡ་12གནང་གི་ཡོད་རེད། རོགས་དངུལ། ད་ལྟ་བར་དུ་ཨ་རི་གཞུང་གི་རོགས་དངུལ་གྱི་སྔོན་རྩིས་ཀྱི་ད་ལྟ་འདི་ནང་ཚིགས་བཅད་ཡོད་རེད་བ། བཙན་བྱོལ་ཡོད་པའི་བོད་པ་ཚོ་ཆེད་དུ་ཟེར་བ། ས་ཡ་3སྤྲད་ཀྱི་ཡོད། ས་ཡ་6སྤྲད་ཀྱི་ཡོད། ས་ཡ་2སྤྲད་ཀྱི་ཡོད་ཟེར་བ་དེ་འདྲས་རྐྱང་གསལ་བསྡད་ཡོད་རེད། ད་ད་ལོ་ཨ་རི་གཞུང་གི་ལོ་2020གི་རྩིས་འགོ་ནས་བྱས་རེད་བ། ང་ཚོས་ཀྱི་ཁ་སང་སྐུ་ངོ་སྲིད་སྐྱོང་དང་ཚང་མ་ཡར་གདམ་རེ་སི་ཡང་སེ་ཕེབས་ཀྱི་འདུག་བ། ཞུ་གཏུག་གནང་དགོས་པ་རེད། གྲོས་ཚོགས་འཐུས་མི་མཉམ་དུ་མཇལ་གནང་དགོས་པ་རེད། རྒྱབ་སྐྱོར་གནང་རོགས་གནང་གསུང་དགོས་པ་རེད་བ། ང་ཚོའི་གི་འདི་འདྲ་ཡར་ཞུས་ནས་རེད་བ། ཨ་རི་གཞུང་གི་ལོ་2020སྔོན་རྩིས་ནང་ནས་འདི་ནང་ལ་ཁོང་ཚོའི་གི་སྔོན་རྩིས་ཀྱི་ཚིགས་བཅད་ནང་འགྱུར་བ་ཆེན་པོ་ཕྱིན་ཡོད་རེད། ད་བཙན་བྱོལ་གྱི་བོད་པ་མཉམ་དུ་མཉམ་དུ་ཡོད་རེད་བ། ཨིན་ཇི་ནང་ད་འདི་ཟེར་གི་ད་Tibetan Diaspora་ཟེར་གྱི་འདུག་བ། Diaspora Community། འོ་ད་འདི་ང་ཚོ་བླུག་རོགས་གྱིས་ལབ་རེད། འདི་བླུགས་པ་ཡིན་ན་རེད་བ། ཨ་ནི་མ་འོངས་པ་ཨ་རི་གཞུང་དངུལ་རག་རྒྱུ་འདི་དེ་ནས་བརྒྱ་ཆ་ཁ་ཤས་ཤིག་ང་ཚོ་རེད་བ། ཕྱི་རྒྱལ་ལ་ཡོད་པའི་བོད་པ་ཚོ་རེད་བ། ཆེད་དུ་ང་ཚོ་བཏང་ཆོག་ཡ་གི་དེ་ནས་ལམ་ཁ་བཟོ་དགོས་རེད་ད། ད་ང་ཚོ་བསམ་བློ་འབད་བ་ཚང་མ་ག་ལེ་ག་ལྟར་འགྲོ་དགོས་རེད་ད། དེ་ཅིག་ངས་རྣམ་པ་ཚོ་མཁྱེན་ན་བསམ་སོང་། འོ་ད་འདིའི་བརྒྱུད་ནས་རེད་བ། མ་འོངས་པ་ད་ང་ཚོའི་གི་ཨེམ་སི་ཊར་ཌམ་དང་པེ་རི་སི་དང་དུ་བ་ལ་རེད་བ། གཟའ་མཇུག་སློབ་གྲྭ་དེ་ནང་བཞིན་གཞན་དག་ད་ལྟ་སྐད་ཡིག་རིག་གཞུང་དང་ཨ་ནི་གཞོན་སྐྱེས་ཀྱི་དེ་འདྲའི་ལས་གཞི་དང་ཨ་ནི་ཡང་དམིགས་བསལ་སྤྱི་བཏང་ཡོད་རེད་བ། སྤྱི་ཚོགས་མཉམ་དུ་བསྡད་ཐུབ་ཡག་ལས་གཞི་དེ་འདྲ་ཡོད་རེད་བ། དེ་འདྲའི་ཐོག་ལ་ངས་ཏན་ཏན་ང་ཚོའི་གི་མཐུན་རྐྱེན་དང་ཨ་ནི་དེ་ཟེར་ས་ཕྱག་རོགས་གནང་ཐུབ་ཀྱི་རེད་བསམ་གྱི་འདུག་རེད་བ། འདི་གཅིག་ཞུ་ན་བསམ་སོང་། འདི་ནང་བཞིན་ད་ལྟ་རྡ་རམ་ས་ལ་ལ་ད་དུས་སང་ཚེས་གྲངས་འདི་ཁ་སང་སྤྱི་ཟླ་དྲུག་པ་གཏན་འཁེལ་སོང་རེད་བ། དྲུག་པའི་གི་ཚེས་ཤར་ལ་རེད་བ། ཉི་མ་གསུམ་རིང་ལ་ཕྱི་རྒྱལ་ཁག་ནས་ཡོད་པའི་ད་བོད་རིགས་ཚོགས་པ་དང་བོད་རིགས་སྤྱི་མཐུན་ཚོགས་པའི་སྐུ་ཚབ་ཡོད་རེད་བ། ཚོགས་པ་ཆེ་ནང་ནས་སྐུ་ཚབ་གསུམ་གསུམ། འབྲིང་ང་ནང་ནས་གཉིས་གཉིས་ཟེར་བ། ཆུང་ང་ནང་ནས་རེ་རེ་རེད་བ། དེ་འདྲས་ང་ཚོ་མི་150 མི་200ཟེར་བ། ཉི་མ་གསུམ་རིང་ལ་ཡང་ལྔ་དང་50གི་འཆར་སྣང་དང་འབྲེལ་བ་ཡོད་རྒྱུ་ཡོད་རེད་བ། དེ་འདྲས་ཕྱི་རྒྱལ་ཁག་ཡོད་པའི་རང་ཚོགས་པའི་སྐུ་ཚབ་དེ་འདྲས་ཅིག་ང་ཚོ་འདུག་རྡ་རམ་ས་ལ་གདན་འདྲེན་ཞུ་ཡ་རེད་ལགས། ཨ་ནི་འདི་ནང་ད་ཉི་མ་གསུམ་རིང་ང་བཀའ་མོལ་ག་རེ་གནང་གི་རེད། འོ་ད་རང་རེད་ད། མ་འོངས་པ་ཡོད་རེད་བ་ད། རྡ་རམ་ས་ལ་དང་ཨ་ནི་ཕྱི་རྒྱལ་ཁག་ཡོད་མཁན་བོད་པ་ཚོ་བར་ལ་ཡོད་རེད་བ། འབྲེལ་ལམ་ད་ལྟ་ཡོད་དགོས་དེ་ད་ལྟའི་བཟང་བཏང་ཡ། ཨ་ནི་རྡ་རམ་ས་ལ་གི་ད་ཕྱི་རྒྱལ་བཞུགས་བོད་པ་ཚོ་ཆེད་དུ་ཡོད་རེད་བ། ག་རེ་ལས་བྱ་ག་རེ་ག་རེ་སྤེལ་ཡ་འདུག་འོ་མ་འོངས་པ་འདི་གི་ད་སྒྲོམ་གཞི་བཟོ་ཡོད་རེད་བ། ཡག་པོ་བསྟན་ཐུབ་ཡ་ང་ཚོའི་དམིགས་ཡུལ་འདི་རེ་བ་འདི་བརྒྱབ་ནི་སྤྱི་ཟླ་དྲུག་པའི་གི་ཚོགས་འདུ་འདི་དཔེ་གལ་ཆེན་པོ་ཆགས་ཀྱི་འདུག་འདི་དུས་ཡིན་རྣམ་པ་ཚོ་ལ་དེ་ངས་ཏན་ཏན་རྡ་རམ་ས་ལ་ནས་འདུག་གསལ་བསྒྲགས་འདུག་སེ་མར་སླེབས་ཀྱི་རེད་ཞུ་ཡ་ཡིན་རེད་བ། འདི་གཅིག་བྱས། ཨ་ནི་ད་ལྟ་ལས་གཞི་འདི་ཡིན་ནའི་རེད་ད། ད་འདི་ཕུགས་ཀྱི་དམིགས་ཡུལ་རེད་ད། ཕུགས་ཀྱི་དམིགས་ཡུལ་ཅིག་རེད་བ། མ་འོངས་པར་ད་འདི་ལས་གཞི་ཡག་པོ་ཆགས་པ་ཡིན་ན། འདི་ཡོ་རོབ་ལ་ཡན་ལག་ཅིག་ཕྱེ་ཆོག་རེད། གངས་ལྗོངས་དངུལ་ཁང་གི་ཡན་ལག་ཅིག་བྱང་ཨ་རི་ལ་ཅིག་ཕྱེ་ཆོག་རེད་བ། འདི་ཕྱེ་བ་ཡིན་ན་རྣམ་པ་ཚོ་ཡིན་པ་ཡིན་ནའི་རེད་བ། དངུལ་ཁང་འདིའི་བརྒྱུད་ནས་སོ་སོ་ཚོང་རྒྱག་ཡ། སོ་སོ་སློབ་གྲྭ་འགྲོ་ཡ་རེད་བ། དེ་འདྲས་ཀྱི་བུ་ལོན་གཡར་ཐུབ་ཡ། དེ་འདྲས་ང་ཚོ་ད་ལྟ་འཆར་སྣང་ནང་ཡོད་རེད་ད། ད་འདི་སྒྲུབ་ཡ་དེ་དགོས་ཀྱི་རེད་བ། ཡིན་ནའི་ད་ད་ལྟ་ནས་ང་ཚོས་ཀྱི་འདི་འཆར་གཞི་བཏིང་གི་འདི་འགྲོ་ནི་རེད་བ། རྣམ་པ་ཚོ་འདི་ནང་ལ་གང་ཐུབ་ཐུབ་ཅིག་མཉམ་ཞུགས་གནང་ཐུབ་པ་ཡིན་ན། ཨ་ནི་འཆར་སྣང་ག་ཚོད་ཆེན་པོ་ཡོད་པ་ཡིན་ནའི་འགྲུབ་ཀྱི་རེད་བསམ་གྱི་འདུག་རེད་བ། མི་མང་རེད་བ། འདི་རྒྱབ་ལོགས་ལ་གང་ཐུབ་ཐུབ་ཅིག་ལངས་ནས་རྒྱབ་སྐྱོར་གནང་བ་ཡིན་ན། འདི་ང་ཚོ་བྱེད་ཐུབ་ཡ་ལས་གཞི་ཅིག་རེད་ཤག་ག་ཚོད་འདི་གས་ ཞེ་པོ་ཞེ་པོ་དེ་འདྲའི་གསར་གཏོད་དེ་འདྲ་མཁན་མ་རེད། ད་འཛམ་བུ་གླིང་ཡོད་རེད་བ། རྒྱལ་སྤྱི་མང་པོ་གཞུང་མང་པོ་ཅིག་ཡོད་རེད་བ། དེ་འདྲའི་བཙན་བྱོལ་མི་མང་མང་པོ་ཅིག་གིས་གནང་བསྡད་ཡོད་རེད། ང་ཚོ་ད་གིན་ཞུས་པ་ནང་བཞིན་ང་ཚོ་དེ་ཕྱི་དྲགས་ཀྱི་འདུག་དངོས་གནས་ད་ཕྱི་རན་ཤག་ཨ་ནི་ང་ཚོ་ད་ད་ལྟ་འདས་པའི་ཟླ་བ་ཁ་ཤས་ནང་ཕྱི་རྒྱལ་རྒྱལ་ཁབ་མང་པོ་ཞིག་ང་ཚོ་འདུག་བཅར་ཡ་བྱུང་ཟེར་བ། དངོས་གནས་ད་ལྟའི་ང་ཚོའི་གི་བོད་པའི་གནས་སྟངས་འདི་ག་ཚོད་ད་ག་ལབ་དགོས་རེད། སྐྱོ་པོ་རེད་ཟེར་ནས་རེད་བ། ཡག་པོ་ཆགས་བསྡད་འདུག་ད་དངོས་གནས་དེ་འདྲས་ད་ལས་གཞི་དེ་འདྲ་ནང་མཉམ་ཞུགས་གནང་ཐུབ་ཡག་ད་ནུས་པ་ད་མ་སོང་ནས་ཅིག་ག་ལ་གང་འཚམ་ཅིག་སླེབས་ཤག་རེད་བ། ད་འདི་ང་ཚོའི་གི་ད་དངོས་གནས་ལས་གཞི་འདི་འདི་གྲས་གཅིག་ཕན་གཉིས་ཕན་ཡིན་པའི་གི་ཡོད་རེད་བ། དུ་དགོངས་པ་བཞེས་ནས་འདིའི་ཐོག་ལ་གང་ཐུབ་ཐུབ་ཅིག་རྒྱབ་སྐྱོར་གནང་ཐུབ་པ་ཡིན་ན་ང་ཚོ་འདི་དམིགས་ཡུལ་འགྲུབ་ཀྱི་རེད་ཞུ་ཡིན་རེད་བ། འདི་དམིགས་ཡུལ་འགྲུབ་པ་ཡིན་ན་སོ་སོ་ཡིན་པའི་ནས་ཕན་ཐོགས་དེ་ཚོ་ཡོད་པ། ཆེ་ས་ནས་སྤྱི་ཚོགས་ལ་ད་ཞེ་པོ་ཅིག་ཕན་འགྲོ་གི་རེད། འོ་མ་གཞི་ད་ང་ཚོ་ག་ཚད་བར་དུ་ཡོད་རེད་བ། ཕྱི་རྒྱལ་གཞུང་དང་ཨ་ནི་རྒྱལ་བ་རིན་པོ་ཆེ་གིས་ཅི་གནང་གི་རེད་ཟེར་རེད་བ། དེ་འདྲས་ཞིག་ང་ཚོ་གིས་ད་ཕར་ལག་པ་ཟེར་ཕར་རེ་བ་བརྒྱབ་རེད་བ། སོ་སོ་འགན་མ་འཁྱེར་བ་བྱས། སོ་སོ་བྱེད་ཐུབ་ཡ་དེ་མ་བྱས་པས་ན་ང་ཚོ་དངོས་གནས་ཨ་ནི་རྩ་དོན་ད་ཕར་བཞག་ཞུ་རེད་བ། ང་ཚོའི་གི་སྒྲིག་འཛུགས་དང་ང་ཚོའི་གི་སྤྱི་ཚོགས་ཚང་མ་འཐོར་འགྲོ་ཡ་ཉམས་འགྲོ་ཡ་དངོས་གནས་ངས་དུས་ཚོད་ཞིག་སླེབས་ཀྱི་རེད་བསམ་གྱི་འདུག་ད། སོ་ད་འདི་མ་སླེབས་སྔོན་ལ་ང་ཚོ་གི་ཚང་མས་གི་རིག་པ་བསྒྲིམས་ནས་རེད་བ། ང་ཚོ་ཚང་མས་གི་དགོངས་པ་རྒྱ་ཆེན་པོ་ཞིག་བཞེས་ནས་ཨ་ནི་བེད་ཕྱག་ལས་ཤིག་གནང་བས་ན་ཏན་ཏན་ངས་འདི་སྒྲུབ་ཐུབ་ཡ་དང་ཅིག་ཡོང་ཐུབ་ཡ་གི་དེ་འདྲས་ཤིག་ངས་འདི་མཐོང་གི་འདུག་ཞུ་ཡིན། དགོངས་དག་ད་བཀའ་མོལ་སྐད་ཆ་རིང་པོ་རེ་ཆགས་སོང་། ངས་དེ་ཙམ་བཤད་ཀྱི་ཡིན། དེ་ནས་ད་དངུལ་ཁང་རང་གི་ལས་གཞི་དེ་ག་རེ་རེད་བ། འདི་ནང་ལ་ད་ག་རེ་ག་རེ་ཡོད་རེད་ཟེར་ཆོག་རེད་བ། འདི་ནང་རྣམ་པ་ཚོའི་ཕྱོགས་ནས་མཁྱེན་དགོས་ཡ་མང་པོ་ཡོད་རེད། འདི་ཆ་ཚང་དེ་ཌོག་ཊར་དཀོན་མཆོག་ཚེ་རིང་ལགས་མར་ཁྲིད་གནང་གི་རེད། ཡང་བསྐྱར་དུ་ད་རེས་དེ་ད་གཟའ་མིག་དམར་བ་ད་རེས། གཟའ་མིག་དམར་ནས་དེ་དུས་ཚོད་བཏོན་གནང་སྟེ་རྣམ་པ་ཚོ་མང་པོ་ཞིག་ཕེབས་ཤག་རེད་བ། འདི་ཨ་ནི་བཀའ་དྲིན་ཆེ་ཞུ་གི་ཡིན། ཐུགས་རྗེ་གནང་། ངེད་ཀྱི་རྨང་གཞི་ལས་གཞི་སྐོར་ལ་ཡར་མར་མ་འགྲོ་གོང་དང་ངས་ཚིག་གཅིག་ད་ལྟ་སྙན་ཐོ་ཞིག་ཕུལ་གནང་སོང་བ། དེ་ག་ཚིག་གཅིག་ཞུས་ན་བསམ་སོང་། ང་ཚོ་ནམ་རྒྱུན་གཞིས་ཆགས་ཁག་ལ་ཡ་ང་ཚོ་གཟིགས་སྐོར་ཕྱིན་པའི་སྐབས་ལ་ཡ་གཞིས་ཆགས་ཁག་གི་ས་གནས་འགོ་འཛིན་གྱིས་སླེབས་པ་དང་ས་གནས་ཀྱི་སྙན་ཐོ་ཞིག་ཕུལ་བ་རེད། ད་རེས་ང་ཚོ་རྒྱལ་ཁབ་ལྔ་ཟེར་ཕྱིན་པ་ཡིན། འདི་འདྲ་བོ་ཞིག་ཅིག་རེད་པ། སྙན་ཐོ་ཞིག་དེ་ཐོན་སོང་། འདི་ནང་ལོགས་ལ་ཁྱེད་རང་ཚོ་ཕྱག་ལས་ག་རེ་གནང་ཡོད་མེད། མ་འོངས་ལས་འཆར་ག་རེ་ཡོད་མེད་གསལ་པོ་ཞེ་པོ་ཞིག་བཀོད་ཤག་དེ་དང་མཚུངས་ས་གནས་འདི་ལ་ཡ་ཆོལ་ཁ་རིས་མེད་ཀྱི་བོད་མི་གཅིག་སྒྲིལ་གྱི་ནུས་པའི་འོག་ནས་ཁྱེད་ཚོ་ཚོགས་པ་གཅིག་ནང་ལོགས་ནས་རུག་རུག་བྱེད་ཀྱི་ཡོད་ཟེར་གྱི་བཀའ་མོལ་ཞིག་གནང་སོང་། ད་དེ་དངོས་གནས་ད་ལྟའི་དུས་ཚོད་ལ་ཡ་མེད་དུ་མི་རུང་བའི་ཆ་རྐྱེན་རེད། ཁྱེད་རང་ཚོ་འདི་གནང་པ་འདི་ངས་འདུག་བལྟས་པ་ཡིན་ན་ད་ཨ་རིའི་ས་ཆ་དགུ་སླེབས་སོང་། ཡུ་རོབ་ས་ཆ་ཁ་སང་ང་ཚོ་བཞི་ལྔ་ཞིག་ནང་སླེབས་སོང་། ད་འདི་ཧོ་ལེན་ནང་ལ་ཡ་འདི་ཡོད་པ་འདི་དངོས་གནས་གཟི་བརྗིད་རེད། མུ་མཐུད་ནས་ད་ག་རང་ཐོག་ལ་ཡ་འབད་བརྩོན་བྱེད་དགོས་རེད་ཟེར་བ། ལུང་ཚན་དང་ཨ་ནི་ཆེད་ལུང་ཚན། ཨ་ནི་དེ་ནས་མར་ཐོག་ལ་ཡ་ཕྱིན་བྱས་བོད་མི་ནང་ལོགས་ལ་ཡ་བརྡབ་གསིག་བཟོས་པ་ཡིན་ན་ཨ་ནི་མ་འོངས་པ་ལ་ཡ་ཆབ་སྲིད་ནང་ཕན་གྱི་མ་རེད། འདིའི་རིགས་ཀྱི་ཧོ་ལེན་རང་དཔེ་མཚོན་ཆགས་ཀྱི་འདུག་ཨ་ནི་མུ་མཐུད་ནས་ད་ག་རང་ལ་ཡ་འབད་བརྩོན་གནང་བྱས་ཚོགས་པ་ཆུང་ངུ་ཆུང་ངུ་ལུང་ཚན་ཆུང་ངུ་ཆུང་ངུ་ནང་ལོགས་ལ་ཡ་ཁྱོན་ནས་ཡ་ང་ཚོ་ཁ་བྲལ་མ་འགྲོ་ཡ་གི་འབད་བརྩོན་དེ་མུ་མཐུད་གནང་རོགས་གནང་ཞེས་བྱས་ངས་ཐོག་མ་དེ་འདི་ཞུ་བ་ཡིན། ད་ད་ནས་ད་རེས་ཧོ་ལན་ལ་ཡ་ངེད་ཀྱི་དུས་མ་སྐད་ཆ་རིང་པོ་ཅིག་བཤད་མེད། དེ་མ་འདྲ་ཞིག་བྱས་ཡིན། ངས་ད་ལྟ་བར་དུ་དྲི་བ་ཡོང་རེད་བ། དྲི་བ་མི་མང་ཚོས་དྲི་བ་ག་རེ་བཏང་གི་འདུག་དྲི་བ་དེ་ལ་ངས་མ་དུས་མ་ལན་ཞིག་བྱས་པ་ཡིན། དྲི་བ་དེ། དྲི་བ་དང་པོ་དེ་མང་ཆེ་ག་རེ་བཏང་གི་འདུག་ཞུས་པ་ཡིན་ན། ད་ལྟ་བོད་མིའི་མི་འབོར་དེ་གནས་སྟངས་ག་པར་གནས་ཡོད་རེད་ཟེར་གྱི་རེད་བ། མི་འབོར་གྱི་གནས་སྟངས་ག་རེ་ཆགས་ཡོད་རེད་ཟེར་དྲི་བ་དེ་མང་ཆེ་བསྐུར་གྱི་འདུག་ཉེ་ཆར་རང་ད་ང་ལོ་20ཙམ་ཅིག་མི་འབོར་ཞིབ་བཤེར་གྱི་ཐོག་ལ་ཕྱག་ལས་ཟེར་ནས་ལས་ཀ་ཐད་ཀར་ལས་ཀ་བྱེད་ཡག་གི་གོ་སྐབས་རག་སོང་། དེའི་སྐབས་ལ་ཡ་ད་ད་ལྟ་ཉེ་ཆར་ང་ཚོ་མི་འབོར་ཞིབ་བཤེར་བྱས་པ་ཡིན་རེད་བ། ལྷན་རྒྱས་ཚོ་ག་ཚོད་ཟིན་ན་ལ་ཡ་འགེངས་ཤོག་རྒྱག་ཡོད་མེད་ངས་ཤེས་ཀྱི་མི་འདུག་སྟེ། ཕྱི་ལོགས་ཁག་ནས་ད་བརྒྱ་ཆ་20 30སྙན་ཞུ་གནང་ཐུབ་ཀྱི་འདུག་འདི་ནང་ལ་མི་འབོར་ཞིབ་བཤེར་འདི་ནང་ལ་ང་ཚོ་ཁྱེད་རང་ཚོ་ཡག་པོ་གཟིགས་པ་ཡིན་ན་དྲི་བ་ཁག་གཉིས་ཡོད། འོ་དེ་དྲི་བ་ཁག་གཉིས་ཡོད། དྲི་བ་ཁག་གཅིག་ནང་ལོགས་ལ་ཡ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱིས་ལྷན་རྒྱས་ཚོ་ལ་ཡ་ག་རེ་གནང་དགོས་ཀྱི་རེད། ལྷན་རྒྱས་ཚོའི་ངོས་ནས་ས་གནས་ལ་ཡ་ལས་གཞི་ག་རེ་སྤེལ་དགོས་ཀྱི་རེད་ཟེར། ད་དེ་གནས་སྟངས་འགྱུར་བ་ཆེ་ཤོས་ཤིག་རེད། མི་འབོར་ཞིབ་བཤེར་ཐེངས་ལོ་20ནང་ལ་ཐེངས་གཉིས་བྱས་པའི་སྐབས་ལ་འདི་འདྲའི་དྲི་བ་བསྐུར་དགོས་ཡ་འཁེལ་གྱི་ཡོད་མ་རེད། ད་ད་ལྟ་མི་འབོར་གྱི་ནང་ལོགས་བལྟས་པ་ཡིན་ན་ཕྱེད་ཀ་ལྷག་ཕྱི་ལོགས་ཕེབས་ཚར་བ་རེད། རེད་བ། ཕྱེད་ཀ་ལྷག་ཕྱི་ལོགས་ཕེབས་ཚར་དུས་ཙམ་པ་རྒྱལ་ཁབ་27ལ་ཡ་ཡོད་རེད། བྱས་ཙང་དེ་ག་27་ལ་མི་འབོར་འདི་ཁ་ཐོར་ཕྱིན་པའི་སྐབས་ལ་ད་ང་ཚོ་ག་རེ་བྱེད་དགོས་ཀྱི་རེད། འདི་གི་བསམ་བློ་བཏང་སྟངས་མ་འདྲ་བ་རེད་བ། འདུས་སྡོད་བོད་མི་འདི་ཁ་ཐོར་འགྲོ་གི་ཡོད། འདུས་སྡོད་ཡོད་པའི་བོད་མི་འདི་ཁ་ཐོར་འགྲོ་དུས་དེ་ལ་དཔག་པའི་ང་ཚོ་ད་གནས་སྟངས་འདི་མང་པོ་ཅིག་ཐོག་ལ་བསམ་བློ་བཏང་དགོས་ཡ་གི་དུས་ཚོད་ཅིག་སླེབས་ཡོང་དུས། ཚང་མས་ང་ཚོ་ད་ནམ་རྒྱུན་བསམ་མ་བསམ་པ། བསམ་བློ་བཏང་མ་ཐུབ་ཡ་གི་ད་བཏང་གི་མེད་པའི་གནས་སྟངས་འདི་ཤུགས་ཆེན་པོ་ཞེ་པོ་ཅིག་ཆགས། རྒྱ་བལ་འབྲུག་གསུམ་གཅིག་པུ་མ་ཡིན་པ་ད་འཆར་འགོད་ལས་ཁུངས་ཡིན་ནའི་ད་ཕྱི་ལོགས་ལ་ཡ་བསམ་བློ་བཏང་ཡ་གི་གནས་ཚུལ་འགྲོ་ཡ་གི་ལས་འགུལ་ཞིག་སྤེལ་ཡོད། དེ་ནང་ལ་ཡ་མཉམ་ཞུགས་ཞེ་དྲག་ཤུགས་ཆེན་པོ་བྱུང་མི་འདུག་སྟེ། ཡིན་ནའི་དྲི་བ་ཁག་ལ་ལན་མང་པོ་ཞེ་པོ་ཅིག་ཡོང་ནས་ད་འཆར་གཞི་ཁག་མང་པོ་ཞེ་པོ་ཅིག་གསར་པ་སྤེལ་ཡ་གི་གོ་སྐབས་དེ་འདྲ་ཅིག་རག་འགྲོ་གི་རེད་ཞུ་ཡ་གཅིག་ཡིན། ཟེར་དུས། གཉིས་པ་དེ་ལ་ཡ་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་ཟེར་ཡ་འདི། ད་ལྟ་རྒྱ་བལ་འབྲུག་གསུམ་ལ་ཡོད་པའི་ཚོགས་པ་45 46་ཅིག་ཡོད་རེད། དེབ་སྐྱེལ་བྱས་པའི་ཚོགས་པ་45 46། ཨ་ནི་ང་ཚོ་དབུས་བོད་མིའི་སྒྲིག་འཛུགས་ཆ་བཞག་གི་ཡིན་ན་ལས་ཁུངས་ཆེ་བདུན་རེད་པ། ཨ་ནི་ད་ག་ནང་བཞིན་རང་དབང་ཅན་སྡེ་ཚན་གསུམ། དེ་ཚོ་ཆ་ཚང་དེབ་སྐྱེལ་འགྲོ་ཡ་གི་ལམ་ཁ་གཅིག་སྒང་ཕྱིན་ཡོད་རེད། ལམ་ཁ་གཅིག་དེ་ག་རེ་ཟེར་ལབ་ཡིན་ན། ཨ་ནི་ཁེ་མེད་སྤྱི་ཚོགས་ཞབས་ཞུ་གི་དེབ་སྐྱེལ་ཟེར་དེ་རེད། འདི་ཆེན་པོ་ཟེར་ཆགས་ཡོད་མ་རེད། ད་ལྟ་གོང་དུ་གསུངས་པ་ནང་བཞིན་རེད། ཁོ་དངུལ་དེ་སྒོར་མོ་100་སླེབས་པ་ཡིན་ན་སྒོར་མོ་100་འགྲོ་སོང་བཏང་དགོས་ཡོད་རེད། ཆེན་པོ་ཆགས་ཀྱི་མེད་དུས། དེ་གིས་ང་ཚོའི་བོད་མིའི་མངོན་འདོད་འདི་གཞིས་ཆགས་སྲ་བརྟན་བཏང་ཡ་རེད་པ། ལས་མེད་འདི་ཉུང་བཏང་ཡ། ད་ག་ནང་བཞིན་དཔལ་འབྱོར་གྱི་སྲ་བརྟན་ཡོང་ཡ་གི་དམིགས་ཡུལ་འདི་ཞེ་པོ་ཅིག་འགྲུབ་ཐུབ་ཡོད་མ། སྤྱིར་བཏང་འཛུགས་སྐྲུན་ལས་གཞི་མང་དག་ཅིག་བྱེད་ཀྱི་ཡོད་རེད་དེ། འདི་གིས་འགྲུབ་ཐུབ་ཀྱི་མེད་ཙང་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་འདི་ཨ་ནི་གསར་དུ་དེབ་སྐྱེལ་བྱས་པ་རེད་ཟེར་བ། ད་ཡིན་ན་འདི་ཚོགས་པ་འདི་གསར་པ་རེད་པས། དེབ་སྐྱེལ་ག་དུས་བྱས་པ་རེད་ཞེས་དྲི་བ་ཞིག་སླེབས་འདུག་ཚོགས་པ་འདི་དེབ་སྐྱེལ་འདི་རྒྱ་གར་གྱི་དཔལ་འབྱོར་ལས་ཁུངས་རེད་པ། Ministry of Finance གི་རེད་པ། རྒྱ་གར་གྱི་དཔལ་འབྱོར་ལས་ཁུངས་ནང་ལོགས་ནས་སྡེ་ཚན་གཅིག་ཁྲོམ་གྱི་ག་རེ་ཟ་ཚོང་རའི་གི་སྡེ་ཚན་གཅིག་ལ་ཡ་ང་ཚོ་དེབ་སྐྱེལ་བྱས་པ་རེད། འདི་དེབ་སྐྱེལ་འདི་འཛམ་གླིང་ཡོངས་ལ་ཡ་ཁྱེད་རང་ཚོ་བཞུགས་ས་དེ་གི་ཚོང་པ་ཆེ་ཆུང་ཆ་ཚང་ཚོང་རྒྱག་ཡ་གི་དེབ་སྐྱེལ་བྱེད་སྟངས་དང་གཅིག་པ་གཅིག་རྐྱང་རེད་ཟེར་བ། ཀམ་པ་ནི་ཟེར། ཚོགས་པ་ཅིག་རེད་བ། འདིའི་གི་དེབ་སྐྱེལ་བྱེད་སྟངས་གཅིག་པ་གཅིག་རྐྱང་རེད། འདི་ནང་ལོགས་ཀྱི་འགྲོ་སྟངས་དེ་མ་རྩ་བསྡུ་ཡ། མར་འགྲོ་སོང་བཏང་ཡ། ཁྲོམ་རའི་ནང་ཕྱིན་ནས་ཨ་ནི་མ་རྩ་འདི་ལ་ཡ་ཁེ་བཟང་ལེན་ཡ་དེ་གཅིག་པ་གཅིག་རྐྱང་རེད། རེད་བ། འདི་ག་དུས་བྱས་པ་རེད་ཟེར་ན་2017་སྤྱི་ཟླ་11་གི་ཚེས་23་བྱས་པ་རེད། ཨ་ནི་རྒྱ་གར་དངུལ་ཁང་ཆེན་མོ་གི་དེ་ལ་ཡ་ཆོག་མཆན་ཡོད་རེད་ཡོད་མ་རེད་ཟེར་དྲི་བ་དེ་འདྲ་ཞིག་སླེབས་འདུག་རྒྱ་གར་དངུལ་ཁང་ཆེན་མོ་གི་2018་སྤྱི་ཟླ་12་པའི་ཚེས་13་ཉིན་མོ་དེ་ཆོག་མཆན་རག་ཡོད་རེད། བྱས་ཙང་རྒྱ་གར་གཞུང་ཆེན་པོ་གཉིས་ཀྱི་དངུལ་ཁང་ཆེན་པོ་གཉིས་ཀྱི་སྒྲིག་འཛུགས་ཆེན་པོ་གཉིས་ཀྱི་ཆོག་མཆན་ཐོབ་བཞག་པའི་ཨ་ནི་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་ཟེར་བའི་སྒྲིག་གཞི་འདི་རེད་ད། འདི་གི་ནུས་པ་དེ་ག་རེ་ཡོད་རེད་ཟེར་བ་ཡིན་ན། རྒྱ་གར་ཙམ་མ་རེད། རྒྱལ་སྤྱིའི་ནང་ཕྱིན་རྗེས་ད་ད་རེས་ང་ཚོ་ཁྱེད་རང་ཚོ་ཡོང་དགོས་དོན་དག་དེ་རེད། རྒྱལ་སྤྱིའི་ནང་ཕྱིན་རྗེས་ཡུ་རོ་ཡིན་ན་རེད། ཨ་མི་རི་ཀ་གི་ཌོ་ལར་ཡིན་ན་རེད། ཁེ་ན་ཌ་ཌོ་ལར་ཡིན་ན་རེད། རེད་བ། སུད་སི་ཧྥ་རང་མ་རྩ་བསྡུ་ཐུབ་ཡག་གི་ནུས་པ་ཡོད་རེད། རེད་བ། མ་རྩ་བསྡུ་ཆོག་གི་ཡོད་རེད། འདི་ཧོ་ལན་དང་རྒྱ་གར་གཞུང་བར་ལ་ཡ་ཚོང་གི་ཁྲིམས་ཡོད་རེད་ལ། དེ་འདྲའི་གི་གྲོས་ཆོད་མང་པོ་བཞག་འདུག་དེའི་འོག་ནས་ཨ་ནི་མ་རྩ་འདི་ང་ཚོ་དེ་ནས་ཧོ་ལན་ནས་བསྡུས་པ་ཡིན་ན་ཨ་ནི་མ་རྩ་འདི་འདུག་སེ་ཕར་བཙུགས་ཀྱི་ཡོད་རེད། ཧོ་ལན་ཚོང་པ་མང་པོ་ཞེ་པོ་ཅིག་གིས་ཨ་ནི་རྒྱ་གར་ནང་ལ་ཡང་མ་རྩ་བཙུགས་ཀྱི་ཡོད་རེད། རེད་པ། རྒྱ་གར་ནང་ལ་དེང་དུས་མ་རྩ་བཙུགས་དགོས་ཡ་རྒྱུ་མཚན་ག་རེ་ཆགས་ཀྱི་ཡོད་རེད་ལབ་ཡིན་ན། ད་དྲི་བ་འདི་ཆེ་ཤོས་ཅིག་རེད། སྔོན་མ་ཡིན་ན་མ་རྩ་བཙུགས་ཡ་འདི་བར་སྐབས་ལོ་བཅུ་གྲངས་ཅིག་ག་པར་བཙུགས་པ་རེད། རྒྱ་ནག་བཙུགས་པ་རེད། ད་རྒྱ་ནག་གི་གནས་སྟངས་འདི་དེང་སང་ཛ་དྲག་འགྲོ་གི་རེད། ཨ་མི་རི་ཀ་དང་རྒྱ་ནག་གི་རྙོག་དྲ་ཅིག་ཡོད་རེད། རྒྱ་ནག་གིས་ད་ཨ་ཧྥེ་རི་ཀ་ནང་ལ་ཡ་ལོ་བཅུ་གྲངས་ཅིག་ལས་ཀ་བྱས་རྙོག་དྲ་ཅིག་ཡོད་རེད། རེད་བ། ཨ་ནི་ཞི་བའི་རྒྱ་མཚོ་ནང་ལ་ཡ་རྙོག་དྲ་མང་པོ་ཅིག་ཐོག་ནས་རྒྱ་ནག་གི་ཚོང་འདི་བརྒྱ་ཆ་12 13་ལོ་20 30་ཅིག་ཕྱིན་པ་དེ་ད་ལྟ་བརྒྱ་ཆ་6་ནང་ལ་མར་ཆག་བསྡད་ཡོད་རེད། ད་དེ་ཡིན་པ་ཡིན་ན་རྒྱ་གར་ལ་ཡ་ད་ག་རེ་ཆགས་ཀྱི་ཡོད་རེད་ལབ་ན། རྒྱ་གར་དེ་གོ་སྐབས་གསར་པ་ཅིག་ཆགས་ཀྱི་ཡོད་རེད་ད། རྒྱ་གར་གྱི་གོ་སྐབས་གསར་པ་འདི་ཡུ་རོབ་དཔེར་ན་ཁྱེད་རང་ཚོ་བཞུགས་ས་ས་ཆ་དེ་དང་བསྡུར་བ་ཡིན་ན་གནས་སྟངས་ག་རེ་རེད། དེ་འདྲ་དྲི་བ་ཞིག་ཡོང་གི་འདུག་རེད་བ། རྒྱ་གར་ནང་གོ་སྐབས་གསར་པ་འདི་ཡུ་རོབ་དང་བསྡུར་བ་ཡིན་ན་གནས་སྟངས་ག་རེ་ཆགས་ཀྱི་རེད། ཡུ་རོབ་ནང་ལ་ཡ་ད་ལྟ་ཡུ་རོབ་ཀྱི་ཁྱེད་རང་ཚོ་ཡུ་རོབ་ཀྱི་དངུལ་ཁང་ཆེན་མོའི་འགན་འཛིན་ཁྲི་སི་ཊི་ན་ལེ་གར་ཌི། ང་དེར་སླེབས་བྱས་ཚགས་པར་ཁ་ཤས་ཤིག་ཀློག་པ་ཡིན། ཁོ་རང་ག་རེ་གསུང་གི་འདུག་ཟེར་ལབ་ཡིན་ན། ཡུ་རོབ་ཀྱི་ཡུ་རོ་འདི་ཡོད་རེད་བ། ཡུ་རོ་འདི་ད་སུད་སི་ལ་ཡ་དངུལ་ཡར་བཞག་ན་ལ་དངུལ་བཅོལ་ལ་སྤྲད་དགོས་རེད། ཧྥ་རན་སི་ལ་ཡ་འདི་འདྲས་ཁ་ཤས་འགོ་བཙུགས་བཞག་ད་ཧོ་ལན་ད་ནི་ངས་བཙུགས་ཡོད་མེད་ངས་ཤེས་ཀྱི་མེད་དེ། ཁོ་རང་ག་རེ་གསུང་གི་འདུག་ཟེར་ན། སུད་སི་ནང་ལ་སྐྱེད་ཀ་ད་ཕར་བཞག་རེད་བ། དངུལ་ཡར་བཅུག་པ་ཡིན་ནའི་རེད་བ། དངུལ་ལེན་ཡག་གི་དུས་ཚོད་ཅིག་ཡུ་རོབ་ནང་སླེབས་ཀྱི་རེད་ད། ཡུ་རོ་ཛོན་ནང་ལ། ག་རེ་བྱས་ནས་སླེབས་ཀྱི་ཡོད་རེད་ཟེར་ལབ་ཡིན་ན། ཡུ་རོ་ནང་ལ་དཔལ་འབྱོར་གྱི་འཕེལ་རྒྱས་འདི་ཞེ་དྲག་འགྲོ་ཐུབ་ཀྱི་མི་འདུག་འཕེལ་རྒྱས་འགྲོ་ཡ་དེ་ག་ཚོད་རེད་ཟེར་ལབ་ཡིན་ན་བརྒྱ་ཆ་2་རེད་ཤག་འཕེལ་རྒྱས་འགྲོ་ཡ་དེ་བརྒྱ་ཆ་2། ཡུལ་ཐང་གུན་གསབ་དེ་བརྒྱ་ཆ་1་དང་ཕྱེད་ཀ་ཟེར་དུས་ག་རེ་ཟེར་བ་རེད། བརྒྱ་ཆ་ཕྱེད་ཀ་ཙམ་ཅིག་ལས་ཀ་ཤུགས་ཆེན་པོ་ཞེ་པོ་བྱས་མ་ཐུབ་ཡིན་ན་བརྒྱ་ཆ་ཕྱེད་ཀ་ཙམ་ཞིག་ཡོད་མ་རེད། དེ་ཟེར་དུས་ག་རེ་ཟེར་དགོས་ཞུས་པ་ཡིན་ན་ལྷན་རྒྱས་ཚོ་གིས་དེ་དངོས་གནས་དཀའ་ལས་བརྒྱབ་པའི་དངུལ་དེ་དངུལ་ཁང་ནང་བཞག་པ་ཡིན་ན་ཕན་ཐོགས་ཡོད་མ་རེད། ཉི་མ་གཅིག་ད་ལྟ་ལེན་གྱི་མེད་པ་ཡིན་ན་ད་ངས་ཁྱེད་རང་ཚོ་མཁྱེན་གྱི་རེད། ཉི་མ་གཅིག་དེ་ལ་ཡ་དངུལ་ཡར་བཅོལ་བ་ཡིན་ན། དེ་ལ་ཡ་དངུལ་ཞག་ལ་ལེན་གྱི་རེད་ད། སུད་སི་ལ་ལེན་གྱི་འདུག་ཧྥ་རན་སི་ལ་ལེན་གྱི་འདུག་ཟེར་བ། ད་ཡིན་ནའི་དངུལ་ཁང་ནང་ལོགས་ལ་ཡ་འདྲ་མི་འདྲ་བསྡད་འདུག་ལེན་གྱི་ལེན་ཡ་འགོ་བཙུགས་དུས་ཙམ་པ་ཧོ་ལན་ལ་ཡ་ད་ལྟ་ལེན་གྱི་མེད་ན་ཉི་མ་གཅིག་ཡ་ལེན་གྱི་རེད། འདི་བཟོ་དུས་སྐྱེད་ཀ་མེད་པའི་སྐབས་ལ་ཡ་དངུལ་བཅོལ་ལ་སླེབས་པ་ཡིན་ན་ཨ་ནི་དངུལ་ལ་ཡ་བེད་སྤྱོད་མི་འདུག་བ་ཟེར་བ། སྤྱིར་བཏང་མི་འབོར་ད་སུ་ཡིན་ནའི། ད་དཔལ་འབྱོར་གྱི་ཐོག་ལ་བསམ་བློ་བཏང་པ་ཡིན་ན། དཔལ་འབྱོར་ཏོག་ཙམ་ཡོད་པ་ཡིན་ན་དངུལ་ཡོད་ན་ག་རེ་བྱེད་དགོས་རེད་ཟེར་བ། ག་རེ་བྱེད་དགོས་རེད་ལབ་ཡིན་ན་གཉིས་བྱེད་ཀྱི་ཡོད་རེད་འཛམ་བུ་གླིང་ནང་ལ། གཅིག་དེ་དངུལ་ཡོད་པ་དེ་གསོག་འཇོག་བྱེད་ཀྱི་ཡོད་རེད། མ་རྩ་དེ་ཡར་ཉར་གྱི་ཡོད་རེད། ཨ་ནི་སེ་ཝིང་ནང་ལ་བཞག་བཞག་གི་ཡོད་རེད། ད་སེ་ཝིང་ནང་བཞག་པ་ཡིན་ན་དེ་ལ་ཡ་སྐྱེད་ཀ་མེད་པའི་ཁར་རེད་བ། ད་དུང་ཞག་ལ་ལེན་ཡག་གི་ཉེན་ཁ་ཡོད་དུས་ད་ག་རེ་གཉིས་པ་དེ་ག་རེ་བྱེད་དགོས་རེད་ལབ་ཡིན་ན་ད་ཁྲོམ་རའི་ནང་ཕྱིན་བྱས་མ་རྩ་བཙུགས་དགོས་རེད། ཡང་མེད་ན་སོ་སོ་གི་ཚོང་གསར་པ་རྒྱག་དགོས་རེད་མ་གཏོགས། ཨ་ནི་བརྒྱ་ཆ་2་མི་ཤོད་རྒྱལ་ཁབ་ཀྱི་དཔལ་འབྱོར་འཕར་གྱི་མི་འདུག་ན། ཨ་ནི་དངུལ་འདི་གཞུག་གུ་བསགས་ནས་བསགས་མཁན་འདི་ཚོ་ལ་གྱོང་རག་གི་རེད་ཟེར་ནས་ཁ་སང་ཚགས་པར་ནང་བཀོད་བཞག་བྱས་ཙང་འདི་ཡོད་དུས་འདི་ང་ཚོ་ཚང་མས་ཀྱི་དངུལ་ཡོད་པ་འདི་བེད་སྤྱོད་ཡག་པོ་བཏང་ཡ་དེ་རེད་བ། མི་ལ་ཡ་རྒྱུ་དགོས་རྒྱུ་ལ་ཡ་བདག་པོ་དགོས་ཟེར་བདག་པོ་འདི་དངོས་གནས་བདག་པོ་ཡག་པོ་ཞིག་ཡ་དཔེ་གལ་ཆེན་པོ་རེད། རེད་བ། ད་ཡུ་རོབ་ནང་ངས་ད་ལྟ་གསར་པ་སླེབས་ཙང་ངས་ཞེ་པོ་ཅིག་ཚོང་འབྲེལ་གནས་སྟངས་ཇི་མ་ཇི་བཞིན་བཤད་ཐུབ་མི་འདུག་ག་འདུག་ཚགས་པར་ནང་ལ་དེ་འདྲ་བྲིས་བཞག་ད་འོ་ན་རྒྱ་གར་ལ་ག་རེ་ཡོད་རེད་ལབ་ཡིན་ན། རྒྱ་གར་གྱི་དཔལ་འབྱོར་གྱི་འཕར་ཚད་གནས་སྟངས་འདི་བརྒྱ་ཆ་6་ལ་6་དང་ཕྱེད་ཀ་རེད། རེད་བ། དངུལ་ཁང་ལ་བཞག་པ་ཡིན་ནའི་བརྒྱ་ཆ་6་དང་ཕྱེད་ཀ་རག་གི་ཡོད་རེད། སུ་ཊར་ཚོང་པ་ཚོ་ཚོང་བརྒྱབ་པ་ཡིན་ནའི་བརྒྱ་ཆ་15་རག་གི་ཡོད་རེད། བཟོ་གྲྭ་དང་ང་ཚོ་ཅ་ལག་བཟོས་པ་ཡིན་ན་བརྒྱ་ཆ་20་རག་གི་ཡོད་རེད། ཟེར་དུས་རྒྱ་གར་གྱི་ཁྲོམ་ར་འདི་དེང་སང་ཡག་པོ་ཅིག་ལ་ཡང་ངོས་འཛིན་ཞུ་གི་འདུག་འཛམ་བུ་གླིང་ནང་ལོགས་ནས་ཁྲོམ་རའི་གི་ཨང་ཀི་གཉིས་པ་སླེབས་ཚར་བཞག་རེད་བ། ད་རྒྱ་གར་གཞུང་གི་སྲིད་ཇུས་དང་ཁྲོམ་རའི་གི་གནས་སྟངས་ཤིག་བལྟས་རྗེས་མ་འོངས་པ་ལོ་10་རིང་ག་ལ་ཡང་དངུལ་ཏོག་ཙམ་ཡོད་ན་མ་རྩ་བཙུགས་ས་འདི་འཛམ་བུ་གླིང་ཚང་མས་རྒྱ་གར་རེད་ཟེར་གྱི་འདུག་ད་ང་ཚོ་བཙན་བྱོལ་ཡས་ནི་སྒྲིག་འཛུགས་ཀྱི་ཕ་གའི་གཞིས་ཆགས་45། སློབ་གྲྭ་65། རེད་བ། ཨ་ནི་དགོན་པ་200་ལྷག་ཙམ་ད་ལྟ་ཕ་གི་གནས་བསྡད་ཡོད་རེད་ད། ས་ཁང་ས་གཅིག་པུ་གཞིས་ཆགས་ས་ཁོ་རང་རེད་བ། ས་ཨེ་ཀ་25,000་ལྷག་བསྡད་ཡོད་རེད་ད། བྱས་ཙང་འདི་ཡོད་དུས་རྒྱ་གར་གཞུང་གི་སྲིད་བྱུས་ཀྱི་འོག་ནས་ས་ཆ་25,000་འདི་ད་ལྟ་འདི་ནང་ལ་ཡ་འཛུགས་སྐྲུན་བྱས་ན་ད་བྱེད་ཆོག་གི་ཡོད་རེད། 2014་ནས་སྔོན་མ་ཡིན་ན་བྱེད་ཆོག་གི་ཡོད་མ་རེད། བཟོ་དུས་ལྷན་རྒྱས་ཚོ་གལ་སྲིད་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་ལ་ཡིན་གཅིག་མིན་གཅིག་དངུལ་བླུགས་བཞུགས་མེད་ད། ད་གནས་ཚུལ་དེ་ངས་ཁྱེད་རང་ཚོ་ཕུལ་གི་ཡོད། གནས་ཚུལ་ཕུལ་ཡ་དེ་ག་རེ་ཞུས་པ་ཡིན་ན། གནས་ཚུལ་འདི་འདྲ་རེད་འདུག་དངུལ་ཡོད་པ་ཡིན་ན་མ་རྩ་བཙུགས་ས་དེ་རྒྱ་གར་ཆགས་ཀྱི་ཡོད་རེད། འདི་ཡང་ཡིན་གཅིག་མིན་གཅིག་གཟིགས་རོགས་གནང་། ད་རྒྱ་གར་ལ་ང་ཚོ་སྒྲིག་འཛུགས་མང་པོ་བཞག་ཡོད་རེད། མཉམ་འབྲེལ་15་ཙམ་ཡོད་རེད། རེད་བ། ད་ག་ནང་བཞིན་ད་གཞིས་ཆགས་ཁག་ཚོང་ག་རེ་ག་རེ་ཡོད་རེད་རྒྱ་གར་ནང་རེད་བ། སུ་ཊར་ཚོང་དགུན་ཚོང་བཙོང་མཁན་4000་ཙམ་ཡོད་རེད། 4000་ཚོང་པ། དབྱར་ཚོང་བཙོང་བསྡད་མཁན་1500་ཙམ་ཡོད་རེད། མོ་ཊ་བཏང་བསྡད་མཁན་150་ཙམ་ཡོད་རེད། རེད་བ། ཚོང་ཙག་ཙིག་རྒྱག་བསྡད་མཁན་125་ཙམ་ཡོད་རེད། ཚོང་པའི་ཚོགས་པ་ཟེར་བསྡད་མཁན་ཆེན་པོ་ཚོང་པ་ཚོང་ཆེན་པོ་རྒྱག་བསྡད་མཁན་150་ཙམ་འདུག་8000་ལྷག་ཙམ་ཕ་གི་ད་ད་ལྟ་གོང་དུ་ཞུས་པ་ནང་བཞིན་མ་རྩ་ད་ཆེ་རུ་འགྲོ་ཡག་གི་འབད་བརྩོན་བྱེད་ཀྱི་འདུག་ཨ་ནི་གཞོན་སྐྱེས་མང་པོ་ཞེ་པོ་ཅིག་གིས་ ད་ཚོང་ཆེན་པོ་དེ་འདྲ་རྒྱག་ཡག་གི་འབད་བརྩོན་བྱེད་ཀྱི་འདུག་ཟེར་བ་རེད། དེ་ཡིན་དུས་རྒྱ་གར་གྱི་གོ་སྐབས་དེ་ལས་འདུག་བལྟས་པ་ཡིན་ན། ཡུ་རོབ་ཀྱི་གོ་སྐབས་དེ་བཟང་ང་ཡོད་རེད། ཡིན་ནའི་རྒྱ་གར་གྱི་ཡུལ་ཐང་གུན་གསབ་ཟེར་དེ། ཡུལ་ཐང་ཟེར་འཕར་ཚད་དེ་ཡང་བརྒྱ་ཆ་6་བརྒྱ་ཆ་4་ལྷག་ཙམ་རེད། ཁྱེད་རང་ཚོ་དེ་ཡུལ་ཐང་དེ་བརྒྱ་ཆ་1་དང་ཕྱེད་ཀ་རེད། ད་བརྒྱ་ཆ་1་དང་ཕྱེད་ཀ་ཟེར་ཡུལ་ཐང་དེ་གི་ཁྱད་པར་ག་རེ་འགྲོ་གི་རེད་ཟེར་ལབ་ཡིན་ན། ད་ལྟ་དངུལ་གཅིག་དེ་བཞག་ཡོད་ན། དེ་དངུལ་ཁང་ལ་གཅིག་པུ་བཞག་པ་ཡིན་ན། ལོ་རེ་རེ་ལ་ཡ་བརྒྱ་ཆ་1་དང་ཕྱེད་ཀ་དངུལ་དེ་གི་རྩ་ག་ཆེ་བ་རེད་ལ་ཆག་འགྲོ་བ་ད། དེ་སྐོར་ར་མ་བརྒྱབ་ཡིན་ན་ལོ་འདི་ན་གཅིག་དང་ཕྱེད་ཀ་ཆག་པ་ཡིན་ན་ནམ་ཞིག་ཁྱེད་རང་ཚོ་དངུལ་ཡོད་པ་དེ་བསམ་པ་དེ་ལོ་10་15་ནང་ད་ག་ཏག་ཏག་བསྡད་ཀྱི་མ་རེད། དེ་ཡིན་དུས་ཡིན་གཅིག་མིན་གཅིག་དངུལ་དེ་ལ་ཡ་བེད་སྤྱོད་ཞིག་བཏང་དགོས་རེད་ཟེར་བ་རེད། ད་འོ་ན་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་ཟེར་ཡ་འདི་བཙན་བྱོལ་བོད་མིའི་སྒྲིག་འཛུགས་ལྷག་པར་དུ་དཔལ་འབྱོར་ལས་ཁུངས་འོག་ལ་ཡ་དེབ་སྐྱེལ་བྱེད་དགོས་ཡ་གི་ད་2017་18་ཡན་ཡོད་ལ་ཡ་བེད་སྤྱོད་དེབ་སྐྱེལ་བྱེད་དགོས་ཡ་གི་ད་དགོས་པ་རྒྱུ་མཚན་ཅིག་ག་རེ་ཆགས་པ་རེད་ལབ་ཡིན་ན། ད་ང་ཚོ་བོད་མི་ཁ་འཐོར་གི་ཡོད་རེད། ཨ་ནི་ང་ཚོ་རྒྱལ་ཁབ་ཚང་མ་ལ་ཡང་དངུལ་ཁང་རེ་རེ་འདུག་བ་ཟེར་བ། དངུལ་ཁང་དེ་ཚོ་ཕྱག་ལས་ག་རེ་གནང་གི་ཡོད་རེད། རྒྱལ་ཁབ་ཆེན་པོ་དེ་ནས་དངུལ་ཁང་རེ་རེ་འདུག་དངུལ་ཁང་ཡོད་ས་དེ་ཚོ་ནས་ཁང་པ་ཐོག་རྩ་རིང་པོ་ཞེ་པོ་དེ་འདྲ་ཤ་སྟག་རེད་ཤག་ག་རེ་བྱེད་བསྡད་ཀྱི་ཡོད་རེད། བྱས་ཙང་དངུལ་ཁང་འདི་གིས་ག་རེ་བྱེད་ཀྱི་ཡོད་རེད་ཟེར་ལབ་པ་ཡིན་ན། དངུལ་ཁང་འདིའི་འོག་ལ་ཡོད་པའི་ཨ་ནི་ད་དངུལ་བཅོལ་མཁན་ཡིན་ན་རེད། དེའི་འོག་ལ་ཡོད་པའི་དམིགས་ཡུལ་ཅིག་ཟིན་བྱས་ཨ་ནི་དེའི་གི་ནོར་རྒྱུ་ག་རེ་ཡོད་པ་འདི་དེ་ལ་ཡ་ཨ་ནི་བདག་པོ་རེ་བརྒྱབ་བྱས་ཨ་ནི་ཁོར་ཡུག་མར་བཏང་དང་པོ་དེ་ལ་སྲུང་སྐྱོབ་བྱས། སྲུང་སྐྱོབ་དཔེ་གལ་ཆེན་པོ་རེད་བ། སྲུང་སྐྱོབ་བྱས། གཉིས་པ་འདི་དེའི་ཁྲོམ་རའི་ནང་ལ་མར་འཁྱེར་ཡོང་ནས། ཁྲོམ་རའི་ནང་ལ་མར་འཁྱེར་ཡོང་ནས་འདི་མ་རྩ་འདི་ལ་ཡ་ཁེ་ཕན་ཅིག་རག་ནས་ཨ་ནི་སྤྱི་པ་སྒེར་གྱི་མ་རྩ་བཙུགས་མཁན་ལ་ཡ་ཁེ་ཕན་ཅིག་སྤྲད་པ་དང་ཨ་ནི་སྤྱི་པ་ལ་ཡ་ཁེ་ཕན་སྤྲད་ཡ་གི་འཛམ་བུ་གླིང་ཚང་མ་བེད་སྤྱོད་འདི་བྱེད་ཀྱི་ཡོད་རེད། ད་འོ་ན་ང་ཚོ་ལ་འདི་དགོས་ཀྱི་རེད་དགོས་ཀྱི་མ་རེད་ཟེར་ལབ་པ་ཡིན་ན། ད་འདི་ཁྱེད་རང་ཚོ་ཐག་ཆོད་རོགས་གནང་། ང་ཚོ་ལ་ཡ་དངུལ་ཁང་འདི་འདྲ་འདྲ་ཞིག་དགོས་ཀྱི་ཡོད་མ་རེད། ཨ་ནི་ཚང་མས་དངུལ་ཏོག་ཙམ་ཏོག་ཙམ་བླུགས་པ་ཡིན་ན་དངུལ་ཁང་འདི་ཆེན་པོ་ཆགས་པ་ཡིན་ན་ས་ཡ་15་16་ཅིག་ཆགས་པ་ཡིན་ན་ཨ་ནི་ང་ཚོ་ག་རེ་བྱེད་ཐུབ་ཀྱི་རེད། རེད་བ་ལེ། ལས་གཞི་ཁག་ཆེན་པོ་འདི་ཚོ་བྱེད་ཡ་ལ་ཡ་ང་ཚོ་གོ་སྐབས་རག་གི་རེད་ཟེར་འདི་རེད། ད་དེ་ནས་གསལ་པོ་ཆགས་འདུག་བས། ཨོ་ཁེ། ད་དེ་ནས་ང་ཚོས་མ་རྩ་བཙུགས་ཡ་དེ་ག་འདྲ་ཆགས་ཀྱི་རེད། མ་རྩ་ལེན་ཆོག་ཡ་གི་ཆོག་མཆན་ཡོད། ཨ་ནི་མ་རྩ་བཙུགས་ཡ་དེ་ང་ཚོ་ག་འདྲ་ཟིན་པ། དུས་ཚོད་ག་ཚོད་རེད། ཆེ་ཆུང་ག་ཚོད་བཙུགས་ཀྱི་རེད། ཁེ་བཟང་ཁེ་ཕན་ག་རེ་ཡོད་རེད། ད་ལྟ་ང་ཚོ་ཚོང་ལས་འདི་ཏིག་ཙམ་གྱི་རེད་བ། བོད་མི་ནང་ཁུལ་གཅིག་པུ་སོང་ཙང་ཚོང་ལས་འདི་ཚོ་ནང་ལ་ཡ་ཁེ་ཕན་བརྒྱ་ཆ་30་40་ཡོད་པ་དེ་འདྲས་ཀྱི་ཚོང་ལས་ཆེན་པོ་དེ་འདྲས་ཁག་ད་ལྟ་མེད་དེ། ཡིན་ནའི་རིམ་པས་འདི་ཁག་འདི་ང་ཚོ་ག་ལེ་ག་ལེ་ཡོང་གི་རེད་ཟེར་བ། འདི་ཡོང་གི་རེད། ཨ་ནི་ཁྱེད་རང་ཚོ་མ་རྩ་བཙུགས་པ་ཡིན་ན། ཁྲིམས་ཐོག་ནས་བཙུགས་ཡག་གི་ནུས་པ་ཡོད། 2020་སྤྱི་ཟླ་དང་པོའི་གི་ཚེས་30་བར་དུ་མ་རྩ་བཙུགས་ཡག་གི་ང་ཚོ་དུས་ཚོད་འདི་སྟོང་པ་བཞག་བཞག་ཡོད་ཟེར་དུས་ཟླ་བ་2་འདུག་ཟེར་བ། ཟླ་བ་2་ནང་ལོགས་ལ་ཡ་མ་རྩ་འདི་བཙུགས་ཡག་ཡིན་ན་འདི་ནང་བཙུགས་རོགས་གནང་། ཨ་ནི་ག་འདྲ་བཙུགས་དགོས་རེད་ལབ་ཡིན་ན། གཅིག་འདི་མ་རྩ་བཙུགས་ཡག་འདི་བདག་དབང་ཡོད་པའི་གཏན་འཇགས་མ་རྩ་ཟེར་དེ་རེད། བདག་དབང་ཡོད་པ་ཟེར་དུས་འདི་ནང་ལ་ཡ་མཉམ་ཞུགས་བྱེད་ཆོག་གི་ཡོད་རེད། ཨ་ནི་གཏན་འཇགས་མ་རྩ་ཟེར་དེ་ལོ་10་རིང་ག་མ་མཐའ་བཞག་དགོས་རེད་ད། ལོ་10་རིང་ག་མ་མཐའ་བཞག་དགོས་རེད། ལོ་10་རིང་ག་མ་མཐའ་བཞག་པ་ཡིན་ན་བརྒྱ་ཆ་10་ཙམ་ཞིག་ཁེ་ཕན་ཡོང་ཡ་གི་རེ་བ་ཡོད་ལ། ལོ་10་གི་མ་རྩ་བཞག་པ་ཡིན་ན་ཨ་ནི་བརྒྱ་ཆ་10་ཙམ་གྱི་ཁེ་ཕན་ཡོང་ཡ་རེ་བ་ཡོད། ཨ་ནི་དེ་ལ་ཡང་མ་མཐའ་ལ་ག་ཚོད་བཞག་དགོས་རེད་ཟེར་ན་ཡུ་རོ་15000་བཞག་དགོས་རེད་ཟེར་བ་རེད། 2020་གི་སྤྱི་ཟླ་དང་པོའི་ཚེས་30་བར་དུ་ཡུ་རོ་15000་བཞག་པ་ཡིན་ན་བརྒྱ་ཆ་10་ཞིག་འཕར་ཡ་གི་རེ་བ་ཡོད། དེ་ཟེར་དུས་ག་རེ་ཟེར་དགོས་རེད་ཟེར་ན་ལོ་10་ནང་ལ་མ་རྩ་བཙུགས་པ་དེ་ལ་ཉེས་བསགས་ཆགས་ཀྱི་ཡོད་རེད། ཡང་མེད་ན་མ་རྩ་བཙུགས་པ་དེ་སོ་སོ་ལོ་10་ནང་ལོགས་ལ་ཡ་ག་རེ་ཟེར། མ་རྩ་འདི་ཚུར་ལོག་ཚར་བ་རེད། ཨ་ནི་དེ་ནས་ཕར་ད་ཇི་སྲིད་ནམ་གནས་བར་དུ་འདི་གི་ཁེ་བཟང་འདི་མུ་མཐུད་ནས་ཡ་ཡོང་བསྡད་ཡོད་རེད། འདི་ཁྲོམ་རའི་ནང་ལ་ཡ་མ་ཤེར་ཟེར་གི་རེད། ཤེར་བདག་ཟེར་གི་རེད། ད་ག་འདྲ་དབྱིན་ཇི་ནང་ལ་ཤེར་ཟེར་དེ་རེད། འདི་ཚང་མ་འགྲོ་སྟངས་འདི་ད་ལྟ་རྒྱལ་སྤྱིའི་འགྲོ་སྟངས་དང་གཅིག་པ་གཅིག་རྐྱང་རེད། འདི་ལ་ངས་གསལ་བཤད་རིང་པོ་དེ་འདྲ་ཞུ་དགོས་གལ་མི་འདུག 15000། བརྒྱ་ཆ་10། 2020་གི་སྤྱི་ཟླ་དང་པོའི་ཚེས་30་བར་དུ་ལ་ཡ་བླུག་རོགས་གནང་། ད་ང་ལོ་10་ཞིག་སྒུག་ཐུབ་ས་མ་རེད། ས་ཆ་འདི་ནས་ཕར་གཞན་དག་ཅིག་ལ་ཕར་ཕེབས་དགོས་ཀྱི་ཡོད། ད་ཅིག་ང་ཚོ་དེ་འདྲའི་བསམ་པ་ཡོད་པ་ཡིན་ན་ལོ་5་ཞིག་མ་གཏོགས་བཞག་རོགས་གནང་། ལོ་5་བཞག་པ་ཡིན་ན། དེ་ལ་བརྒྱ་ཆ་མི་འདུག་ད་དུང་བརྒྱ་ཆ་འདི་དངུལ་བཞག་པ་དེ་ལ་ཡ་ད་ལྟ་སྐྱེད་ཀ་འདི་ལོ་ཁ་ཤས་ནང་ད་ལྟ་ཕྱིན་མེད་པ་ཡིན་ནའི་ལོ་ཁ་ཤས་ནང་ལ་སྐྱེད་ཀ་འདི་མར་ཆག་འགྲོ་གི། ད་མར་ཆག་གི་ཡོད་རེད་ཟེར་ན་ག་རེ་ཟེར་གི་ཡོད་རེད་ལབ་ཡིན་ན། དངུལ་ཡར་བཅོལ་ཡ་ལ་ཡ་དངུལ་ལེན་ཡ་འགོ་བཙུགས་གི། ད་དེ་འདྲས་བྱས་པ་ཡིན་ན་ད་དངུལ་ལ་ཡ་གའི་ཕན་ཐོགས་ཟེར་ཡོད་མ་རེད་བ། འདི་མེད་དུས་ང་ཚོས་ཀྱི་ལོ་5་བཞག་པ་ཡིན་ན་250,000་ལ་ཡ་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གིས་བརྒྱ་ཆ་2་ཕུལ་གྱི་ཡིན། བརྒྱ་ཆ་2། 25,000་བཙུགས་རོགས་གནང་། བརྒྱ་ཆ་2། ལོ་5། ཨ་ནི་2020་གི་སྤྱི་ཟླ་དང་པོའི་ཚེས་30་ནང་ལ་ཡ་བཙུགས་རོགས་གནང་། ད་མཐའ་མ་དེ་ལ་ཡ། ད་ས་ཡ་15་ཙམ་མ་རྩ་ལོངས་པ་ཡིན་ན། ང་ཚོས་ག་རེ་བྱེད་ཀྱི་རེད་ཟེར་ཡ་དེ་རེད། ས་ཡ་15་ཙམ་ང་ཚོ་འདི་འདྲས་བྱས་ཀྱི་མ་རྩ་ལོངས་པ་ཡིན་ན། འདི་སྔོན་ལ་ཡ་དྲི་བ་དང་པོ་དེ། ད་ལྟ་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་ལ་མ་རྩ་ག་ཚོད་ཡོད་རེད། ཨ་ནི་མ་འོངས་མ་རྩ་ག་ཚོད་བསྡུ་ཡག་གི་འཆར་གཞི་ཡོད་རེད་ཟེར། ད་ལྟ་ང་ཚོ་མ་རྩ་ཡོད་པ་དེ་ཁ་ཡོད་ལག་ཡོད་ཡོད་པ་དེ་ས་ཡ་4་ཡིན། ལོ་གཅིག་ནང་ལོགས་ལ་ཡ་ཨ་ནི་ས་ཡ་5་ཆགས་ཡོད། སོ་སོའི་མ་རྩ་ད་དེ་གི་མ་རྩ་དེ། དེ་གི་བདག་དབང་དེ་ཡ་ད་ལྟ་བོད་མིའི་སྒྲིག་འཛུགས་དེ་བརྒྱ་ཆ་100་རེད། ད་འདི་ནང་ལོགས་ཀྱི་ག་སོ་རེད། མི་མང་གིས་ས་ཡ་5་བླུགས་པ་ཡིན་ན་བདག་དབང་འདི་ག་ཆགས་ཀྱི་རེད། 50-50་ཆགས་འགྲོ་གི་རེད། 50-50་ཆགས་འགྲོ་གི་ཡོད་རེད། འདི་ཡིན་དུས་མི་མང་གིས་དངུལ་ག་ཚོད་བླུགས་པ་ཡིན་ནའི། ང་ཚོ་ལ་མ་ཚོད་སྒོར་མོ་10་ཡོད་པ་ཡིན་ན་མི་མང་སྒོར་མོ་10་བླུགས་ཡ་མ་གཏོགས་ང་ཚོ་འདི་ལྷག་དངུལ་ལེན་གྱི་མེད་ཟེར་བ་རེད། ཁེ་སོང་རེད། འདི་ཟེར་དུས། མ་རྩ་དེ་འདྲས་བྱས་བྱས་ས་ཡ་15་ཅིག་ཡོད་པ་ཡིན་ན་ང་ཚོ་དངུལ་ཁང་ཅིག་རྒྱ་གར་གཞུང་ལ་ཡང་གནང་རོགས་བྱས་ཟེར་བྱས་ང་ཚོ་འབོད་སྐུལ་ཞུ་གི་ཡིན། དངུལ་ཁང་ཅིག་གནང་པ་ཡིན་ན་ཨ་ནི་ད་ང་ཚོའི་གནས་སྟངས་མ་སོང་ནས་ཚང་མ་མ་འདྲ་ཆགས་པ་རེད། རྒྱ་གར་ནས་ཡོད་པའི་བོད་མི་ཚང་མ་སྒྲིག་འཛུགས་དགོན་སྡེ་ཁག་ཆ་ཚང་གཙོས་པའི་འདི་གི་དངུལ་དེ་ནང་བཅོལ་ཐུབ་ཀྱི་རེད། དངུལ་བཅོལ་བ་ཡིན་ན་ད་ལྟ་ཞུས་པ་ནང་བཞིན་རེད། ཀོ་རོར་3000་ལྷག་ཅིག་གི་དངུལ་ཡོད་བསྡད་ཤག་ཟེར་དུས་འདི་ཡོང་པ་ཡིན་ན་ང་ཚོ་མ་རྩ་ལ་ཡ་དཀའ་ངལ་ཁྱོན་ནས་འཕྲད་ཀྱི་མ་རེད། དེ་འདྲས་ཅིག་བྱུང་པ་ཡིན་ན། ད་ལྟ་རྒྱ་གར་གྱི་དངུལ་ཁང་གི་ཡན་ལག་རྒྱལ་ས་ཆེན་པོ་ག་བ་ལ་ཡོད་པ་ནང་བཞིན། ཨ་ནི་ང་ཚོའི་དངུལ་ཁང་ཡན་ལག་ཅིག་ཡུ་རོབ་ནང་ལ་བཙུགས་དགོས་ཡོད་ན་སུད་སི་ནང་བཙུགས་དགོས་ཡོད་ན་ཨ་རི་ལ་ཡ་དེ་བས་ཀྱི་བཙུགས་ཡ་བཙུགས་ཐུབ་ཀྱི་རེད། དེ་འདྲས་བཙུགས་ཐུབ་པ་ཡིན་ན་ཁྱེད་རང་ཚོ་དེ་བཞུགས་མཁན་ཚོ་གིས་འདི་ནང་ལོགས་ལ་ཡ་མ་རྩ་བླུགས་ཐུབ་ཀྱི་རེད་ལ། ཨ་ནི་མ་རྩ་འདི་གི་བུ་ལོན་འདི་ཡ་རེད་བ། བུ་ལོན་ཟེར་ན་མ་རྩ་བཙུགས་ཡས་འདི་གི་ཚོང་གི་ཁྱེད་རང་ཚོ་ལ་ཡ་དེ་མ་རྩ་ཕུལ་ཡ་གི་གནས་སྟངས་ཅིག་ཆགས་ཀྱི་རེད་ཟེར་བ། དྲི་བ་དེ་གསལ་པོ་ཆགས་སོང་ང་། དེ་འདྲས་ཀྱི་དམིགས་ཡུལ་འདུག་སེ་བྱས་ཟིན་འགྲོ་གི་ཡོད། ད་དེ་ནས་ཨ་ནི་དངུལ་ཁང་མ་ཆགས་བར་དུ་མ་རྩ་བཙུགས་ནས་ཁྱེད་རང་ཚོ་ད་ད་རེས་དངུལ་ལེན་གྱི་ཡོད་རེད། ཨ་ནི་སང་ཉིན་གནངས་ཉིན་དངུལ་དེ་རག་པ་ཡིན་ན་སྤྱི་ཟླ་ཡུ་རོབ་ནང་གི་དངུལ་དཔེར་ན་ཆ་བཞག་ན་ས་ཡ་གཅིག་གཉིས་ག་ཚོད་སླེབས་པ་ཡིན་ནའི། སྤྱི་ཟླ་དང་པོའི་གི་ཚེས་པ་30་བར་དུ་དངུལ་རྒྱ་གར་སླེབས་པ་ཡིན་ན་ང་ཚོ་ག་རེ་བྱེད་ཀྱི་རེད་ཟེར། ད་ལྟ་ཞུས་པ་ནང་བཞིན། ལས་གཞི་བང་བསྒྲིགས་བྱས་ལས་གཞི་མང་པོ་བསྡད་ཡོད། ང་ཚོ་ལ་ཡ་ད་ལྟ་མ་རྩ་བཙུགས་རོགས་གནང་ཟེར་མཁན་ཚོང་པ་ཁག་མང་པོ་ཞིག་ཡོད། ཚོང་པ་ཁ་ཤས་ཀྱིས་ང་ཚོ་ལ་ཡ་འབྱོར་བསྡད་པའི་ཚོང་གི་ག་རེ་ཟེར་གྱི་རེད་ད་འཆར་གཞི། འཆར་གཞི་ཁག་ཁ་ཤས་ཞུས་པ་ཡིན་ན་ཡུ་རོ་འབུམ་གསུམ། འབུམ་ལྔ། འབུམ་གཅིག་བྱས་པ་དེ་འདྲ་འཆར་གཞི་མང་པོ་ཞིག་ཡོད། ཨ་ནི་ཁོང་ཚོ་ལ་མར་བཏང་ཡ་ཡིན་རེད་བ། ཨ་ནི་ཁོ་ཚོ་ལ་ཡ་ཆེ་ན་བརྒྱ་ཆ་15་ལེན་ཡ་ཡིན། ཨ་ནི་ཆུང་བ་དེ་ཚོ་ལ་ཡ་བརྒྱ་ཆ་10་ལེན་ཡ་ཡིན། བརྒྱ་ཆ་12་ལེན་ཡ་རེད། དེ་ཟེར་དུས་ད་ང་ཚོ་ཁེ་བཟང་རེ་ཅིག་ག་བ་ཡོད་རེད་ཟེར་ན། ཁྱེད་རང་ཚོ་གི་བརྒྱ་ཆ་2་དེ་མ་རྩ་གཅིག་ལ་ཡ་བརྒྱ་ཆ་2་ང་ཚོ་ཕུལ། ང་ཚོ་བརྒྱ་ཆ་15་རག་པ་ཡིན་ན། བརྒྱ་ཆ་13་བྱས་འདི་གི་འཛིན་སྐྱོང་གི་བརྒྱ་ཆ་4་ཕར་ཕུད་ནས་བརྒྱ་ཆ་9་ཙམ་ཅིག་ཨ་ནི་རང་རང་ལ་ཡ་ཁེ་ཕན་ཡོད་རེད། དེའི་ཁེ་ཕན་འདི་མ་རྩ་བཙུགས་མཁན་ལ་ཡ་ཕར་ཆ་བགོས་བྱེད་ཡ་རེད། རེད་བ་ལེ། ཡིན་ནའི་དུས་རིང་གི་མ་རྩ་འདི་ད་ལྟ་ངས་15000་ཟེར་ཡ་དེ་ནང་ལ་ལམ་སང་ཆ་བགོས་བྱེད་ཀྱི་མ་རེད་དེ། ཡིན་ནའི་ལོ་རེ་བཞིན་དུ་ཁྱེད་རང་ཚོ་མ་རྩ་བཙུགས་པ་འདི་ནང་ལ་བརྒྱ་ཆ་10་ཡས་མས་ཅིག་ཡ། འདི་གི་ཨ་མ་འདི་མ་ཤེར་འདི་ཕར་འགྲོ་གི་རེད། རེད་བ་ལེ། འདི་ཕར་འདི་ཨ་ནི་རྗེས་མ་ཁྱེད་རང་ཚོ་ནང་ལོགས་ལ་ཡ་བཙོང་བཞག་ན་ཚོང་སྒྱུར་བྱས་ན་འགྲིག་གི་རེད། ཨ་ནི་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་ཚོང་ལས་འདི་ཡག་པོ་བྱུང་པ་ཡིན་ན་མི་མང་གི་མ་རྩ་འདི་ང་ཚོ་ཚུར་ཉོས་ཟེར་ལབ་ཡིན་ནའི་ང་ཚོ་ཚུར་ཉོས་བྱས་ ཨ་ནི་ཁྱེད་རང་ཚོ་ལ་ཡ་དངུལ་ཕུལ་གྱི་ཡིན། ད་དྲི་བ་གཅིག་མང་པོ་གཅིག་ག་རེ་རེད་ཟེར་ན། ང་ཚོས་ཁྱེད་རང་ཚོ་དངུལ་འདི་ཡུ་རོ་ནང་ལ་ཡ་མར་བཏང་པ་ཡིན་ན་ང་ཚོ་ལ་སྐྱེད་ཀ་འདི་ཚོ་ཡུ་རོ་ནང་རག་གི་རེད་པས། ག་འདྲས་བྱེད་ཀྱི་རེད་ཞེས་དྲི་བ་འདི་རེད། དངུལ་འདི་ཡུ་རོ་ནང་ལ་མ་རྩ་བཙུགས་པ་འདི་སྐྱེད་ཀ་འདི་ཡ་ཡུ་རོ་ནང་ཚུར་རག་གི་རེད། འདི་ག་འདྲས་བྱེད་ཀྱི་རེད་ཟེར་ན། ཡུ་རོ་ནང་ལ་མ་རྩ་འདི་མར་བཏང་། རྒྱ་གར་ལ་སླེབས་པ་དང་རྒྱ་གར་ལ་ཡ་རྒྱ་གར་སྒོར་མོ་ལ་ཡ་བསྒྱུར་གྱི་རེད། རེད་བ་ལེ། རྒྱ་གར་སྒོར་མོ་ལ་བསྒྱུར་བ་དང་རྒྱ་གར་སྒོར་མོ་བསྒྱུར་བྱས་ལོ་གཅིག་ནང་ལོགས་ལ་ཡ་ཁྱེད་རང་ཚོ་མ་རྩ་འདི་ལ་ཡ་2་ག་ཚོད་རག་གི་འདུག་འདི་རྒྱ་གར་སྒོར་མོ་ནང་ལ་བསྒྱུར་གྱི་རེད། འདི་བསྒྱུར་ནས་ཨ་ནི་ཁྱེད་རང་ཚོ་མ་རྩ་དགོས་ཀྱི་འདུག་ཟེར་ན་ཁྱེད་རང་ཚོ་གི་དངུལ་ཁང་གི་ནང་ལོགས་ནས་མ་རྩ་འདི་ཁ་ཐུག་2་ཡུ་རོ་ནང་ཚུར་ཕུལ་གྱི་ཡིན། འདི་ཕུལ་དགོས་ཀྱི་ཡོད་རེད། ཨ་ནི་ཕུལ་གྱི་ཡིན། འདི་རེད། ད་དྲི་བ་གཅིག་ཡང་བསྐྱར་དྲི་བ་གཅིག་ད་ང་ཚོ་ཧོ་ལན་གྱི་དེ་ནི་ཕར་ལ་མ་རྩ་བཙུགས་སོང་ན་རྒྱ་གར་ལ་མ་རྩ་བཙུགས་སོང་ན་ཧོ་ལན་གཞུང་གིས་ང་ཚོ་ལ་ཡ་བཀག་སྡོམ་བྱེད་ཀྱི་མ་རེད་པས། ཨ་ནི་གཞུང་གིས་ང་ཚོ་ལ་ཡ་དངུལ་ཁང་ཚོ་གིས་ང་ཚོ་ལ་བཀག་སྡོམ་བྱེད་ཀྱི་མ་རེད་པས། དངུལ་ཁང་ཚོ་གིས་ང་ཚོ་དངུལ་ག་རེ་ཡོད་པ་དེ་མཐོང་གི་རེད་མཐོང་མ་རེད་ཟེར། དེ་འདྲའི་དྲི་བ་གཅིག་སླེབས་ཡོང་གི་འདུག་འདི་མཐོང་གི་རེད་ད། འདི་དངུལ་ཁང་རྒྱ་གར་དངུལ་ཁང་གཅིག་དང་རེད་བ། ཕ་གི། ང་ཚོ་ཕ་གི་ལ་དངུལ་ཁང་ཡོད་པ་གཅིག་དངུལ་ཁང་གཉིས་བར་ལ་ལས་ཀ་བྱེད་འགྲོ་གི་རེད། བྱས་ཙང་དངུལ་འདི་དངུལ་རྐྱང་བཏང་ཡ་ཡོད་མ་རེད། ཨ་ནི་དངུལ་ཁང་དངུལ་ཁང་བར་ལ་ཡ་དངུལ་བཏང་དགོས་ཀྱི་རེད། ཨ་ནི་སོ་སོའི་དངུལ་ཁང་ལ་ཡ་ག་རེ་ཡོད་པ་འདི། བབ་ཁྲལ་ཕུད་བྱས་དངུལ་ག་རེ་ཡོད་པ་འདི་དངུལ་འདི་རྒྱ་གར་ལ་ཕར་བཏང་གི་རེད། ཨ་ནི་དེ་ཡོད་པའི་དངུལ་ཁང་གིས་ཤེས་ཀྱི་རེད་ད། ཁྱེད་རང་ཚོ་དངུལ་ག་ཚོད་བཏང་ཡོད་མེད་ཤེས་ཀྱི་རེད། ཨ་ནི་རྒྱ་གར་དངུལ་ཁང་གིས་ཤེས་ཀྱི་རེད། གཞུང་གཉིས་ཀ་གིས་ག་ལེ་ག་ལེ་ཚང་མས་ཤེས་འགྲོ་གི་རེད། འདི་རེད། དེ་ནས་ད་དེ་ལ་ཡ་ཁྲལ། དེ་དངུལ་དེ་ལ་ཁྱེད་རང་2་ལེན་རེད་བ། རྗེས་མ་དེ་ལེན་སོང་ན་ཁྲལ་དེ་ཨ་ནི་ག་རེ་བྱེད་ཀྱི་རེད། ང་ཚོ་ཁྲལ་གཉིས་ཕུལ་དགོས་ཀྱི་རེད་ཕུལ་དགོས་མ་རེད་ཟེར། དེ་ཕུལ་དགོས་མ་རེད་ཟེར་བ། ད་ལྟ་ངས་འདི་ག་ཞིབ་ཕྲ་ཧོ་ལན་འདི་ཞེ་དྲག་མཐོང་མ་སོང་སྟེ། རྒྱ་གར་གྱི་རྒྱལ་ཁབ་30་ཡས་མས་ཅིག་ལ་ཡ། ཁྲལ་ཉིས་བརྩེགས་མ་ཕོག་པའི་ཆོད་གན་བཞག་བཞག་ཧ་ལམ་ཧོ་ལན་ལ་བཞག་ཡོད་རེད་ཟེར་དུས་ག་རེ་ཟེར་གྱི་ཡོད་རེད་ཟེར་ན། ཧོ་ལན་མི་གཅིག་རྒྱ་གར་ལ་ཡ་དངུལ་བཏང་བ་དང་། ད་ཁྱེད་རང་ཚོ་རྒྱ་གར་ལ་ཡ་དངུལ་མ་རྩ་བཙུགས་པ་དང་རྒྱ་གར་གྱི་ཨ་ནི་མི་གཅིག་གིས་ཧོ་ལན་ལ་ཡ་མ་རྩ་བཙུགས་པ་ཚོང་པ་དེ་ཡོད་ཀྱི་རེད་བ། ཚོང་པ་མང་པོ་ཡོད་རེད། ཡོད་དུས་འདི་མ་རྩ་བཙུགས་མཁན་གཉིས་ཀ་ལ་ཡ་གཞུང་གཅིག་གིས་ཁྲལ་གཅིག་རྒྱག་གི་རེད། ཁྲལ་ཉིས་བརྩེགས་རྒྱག་དགོས་མ་རེད། འདི་ཆིངས་ཡིག་ཡོད་བསྡད་ཤག་ཆིངས་ཡིག་འདི་ཧོ་ལན་ལ་ཡ་ཡོད་ཤག་རེད་ཟེར་ཞུ་ཡ་ཡིན། ད་དེ་ནས་འདི་ད་གསལ་པོ་ཆགས་སོང་ང་། མང་པོ་ཅིག་གིས་དངུལ་ད་ནི་དངུལ་རྐྱང་འཁྱེར་རོགས་བྱས་ཟེར་མཁན་དེ་འདུག་འདི་ང་ཚོ་འཁྱེར་ཆོག་གི་ཡོད་མ་རེད། ཨ་ནི་དངུལ་ཁང་གཅིག་གིས་གཅིག་བར་ལ་མ་གཏོགས་དངུལ་དེ་ང་ཚོ་འཁྱེར་འགྲིག་གི་ཡོད་མ་རེད། འཁྱེར་ས་ཡི་མེད་ཟེར་བ་ལས། རེད། ཨོ་ཁེ། ད་འདི་ཟེར་དུས་ངའི་བསམ་པ་མང་ཚོགས་ཀྱི་དྲི་བ་བཏང་ཡ་དེ་མང་ཆེ་ཆེ་དེ་འདྲ་བྱུང་གི་འདུག་བྱས་ཙང་ངས་དྲི་བ་དེ་ངས་ཁྱེད་རང་ཚོ་ཡར་བཏང་མ་དགོས་བྱས། དྲི་བར་བབས་པའི་ང་ཚོ་ལན་དེ་མར་ཕུལ་གྱི་ཡིན། འདི་ཡིན་དུས་ད་གང་ལྟར་མཐའ་མཇུག་དེ་ལ་ཡ་དྲི་བ་ཅིག་འདི་རེད། ད་མ་འོངས་ཀྱི་དངུལ་ཁང་འདི་ག་དུས་གནས་ཀྱི་རེད་ཟེར་བ། བཀའ་ཤག་འདི་སྐབས་ལ་ཡ་རྫོགས་འགྲོ་གི་རེད་པས། ཨ་ནི་བཀའ་ཤག་རྗེས་མ་སླེབས་སོང་ན་འདི་སྒོ་རྒྱག་གི་རེད་པས་ཟེར་རེད་པ། ཨ་ནི་འདི་གི་སྲུང་སྐྱོབ་འདི་སུས་བྱེད་ཀྱི་རེད་ཟེར། ད་འདི་ད་ལྟ་གོང་དུ་ཞུས་པ་ནང་བཞིན་རེད། བཀའ་ཤག་སྐབས་12། 13། 12་ནས་འགོ་བཙུགས་ནས་རེད་པ། 13། 14། 15་བར་དུ་འགྲོ་བསྡད་ཀྱི་ཡོད་རེད། མ་འོངས་བཀའ་ཤག་སུ་ཕེབས་ཡིན་ནའི་འདི་བོད་མི་སྒྲིག་འཛུགས་བོད་མི་ཡོངས་ལ་ཡ་ཕན་ཡག་གི་དཀའ་ལས་མང་པོ་བརྒྱབ་བྱས་རེད་པ། སྒྲིག་འཛུགས་ཀྱི་གསར་བཙུགས་ཡིན་ན་འདི་བཀའ་ཤག་སུ་ཡིན་པ་ཡིན་ནའི་དེ་ལ་ཡ་འགྱུར་བ་བཏང་ཡག་གི་ཧ་ལམ་ཡོང་གི་མ་རེད་ཟེར་འདི་ང་ཚོས་ད་ལྟ་ནས་ཞུ་ཐུབ་ཀྱི་རེད། ཞུ་ཐུབ་ཀྱི་རེད་ལ། ཨ་ནི་མ་འོངས་ག་རེ་ཡོང་པ་ཡིན་ནའི་དེ་ལ་ཡ་འདི་གི་རྒྱབ་རྟེན་འདྲ་བོ་དེ། རྒྱབ་རྟེན་འདྲ་བོ་དེ་ད་བཀའ་ཤག་རང་ཆགས་དགོས་ཀྱི་རེད། ང་ཚོ་སྤྱི་པའི་གི་དོན་དག་ལ་ཡ་བཙུགས་པ་ཡིན་དུས། འདི་སྒེར་ཅིག་བཙུགས་པ་ཡིན་ན་འདི་གི་དམིགས་ཡུལ་དང་འདི་འདྲ་གི་མ་རེད། ང་ཚོའི་དམིགས་ཡུལ་འདི་ཁྱེད་རང་ཚོ་མཁྱེན་སོང་ང་། རེད་པ་ལེ། སྤྱི་ཚོགས་ནང་ལོགས་ནས་ཁེ་ཡོད་ཀྱི་ཚོང་ལས་ཁག་ཡར་རྒྱས་བཏང་ཡ་རེད། ལས་མེད་ཉུང་བཏང་ཡ་རེད། རེད་པ་ལེ། ཚོང་ལས་ཁག་ཐོན་སྐྱེད་ཡར་བཏང་ཡ་ཡིན། ད་ཚོང་པ་དང་ལྷག་པར་དུ་ཚོང་ཁང་ཡོད་མཁན་ཚོ་དེ་ཡིན་པ་ཡིན་ན། ང་ཚོ་རྒྱ་གར་ནང་ལ་ཡ་ཐོན་སྐྱེད་རིགས་མང་པོ་ཅིག་བོད་པ་རང་གི་ཐོན་སྐྱེད་རེད་པ། རྫུན་མ་མ་ཡིན་པ་བཟོ་ཡག་གི་ལས་གཞི་ཁག་ཡང་མང་པོ་ཞིག་ལ་སྤེལ་བསྡད་ཀྱི་ཡོད། བྱས་ཙང་དེ་ཚོ་ཡིན་ན་བྱུང་པ་ཡིན་ན་ཨ་ནི་ང་ཚོ་ག་ས་ཚང་མ་ལ་ཡ་ལྷག་པར་དུ་ཚོང་ལས་ཀྱི་ལས་ཀ་འདི་ལས་གཞི་འདི་ཕར་ཕྱིན་བྱས་འདི་འདྲས་ཞིག་གང་ལ་མ་ཕྱིན་པ་ཡིན་ན། ད་ང་ཚོ་ལས་མེད་འདི་གི་དཀའ་ངལ་ སངས་ཡ་ཡོད་མ་རེད་ལ། དཔལ་འབྱོར་གྱི་འཛུགས་སྐྲུན་ཟེར་ཡ་དེ་ཡོང་ཡ་ཡོད་མ་རེད། ཇི་སྲིད་ནམ་རེད། ང་ཚོས་ད་ལྟ་སྐྱབས་བཅོལ་ལ་ཡོང་དགོས་ཡ། བཙན་བྱོལ་ལ་ཡོང་དགོས་ཡ་དམིགས་ཡུལ་དེ་འགྲུབ་ཡོད་མ་རེད། རེད་བ། ད་ཕ་མ་རྒན་པ་ཚོ་ཕྱིན་ཚར་བ་རེད། ད་ལྟ་ཕྲུ་གུ་ཆུང་བ་ཁ་ཤས་ཤིག་འདུག་ད་ཁོ་ཚོ་གྲས་ལ་ཡ་བསམ་བློ་བཏང་དགོས་རེད་ད། ད་ང་ཚོ་མི་ཚེ་ཞིག་འཁྱོལ་འགྲོ་དགོས་རེད། ཁོ་ཚོ་ད་རྗེས་མ་ག་རེ་ཆགས་ཀྱི་རེད། ཁོ་ཚོ་ག་འདྲས་གནས་ཀྱི་རེད། ཁོ་ཚོའི་སྐབས་ལ་ཡང་ང་ཚོ་ཨ་ནི་སྤྱི་པ་ལ་ཡོད་པའི་སྒྲིག་འཛུགས་ཡོང་གི་རེད་ཡོང་གི་མ་རེད། ད་འདིའི་གྲས་ལ་ཡང་བསམ་བློ་བཏང་རྗེས་ང་ཚོ་དཔལ་འབྱོར་ཞབས་ཞུ་ཁང་འདི་ལོ་50་ད་ཡིན་དེ་ཡིན། ལོ་བརྒྱ་ཕྲག་གནས་ཡ་སྒྲིག་འཛུགས་ཅིག་ཆགས་ཀྱི་ཡོད། ཚོང་གི་སྒྲིག་འཛུགས་ཅིག་ཆགས་ཀྱི་ཡོད། གལ་སྲིད་ང་ཚོ་ཨ་ནི་བོད་ཀྱི་བདེན་མཐའ་གསལ་བྱས་ང་ཚོ་བོད་ལོག་པ་ཡིན་ནའི་འདི་རྒྱ་གར་ལ་ཁྲིམས་འགལ་ཁྲིམས་ག་ས་དེབ་སྐྱེལ་བྱས་པའི་སྒྲིག་འཛུགས་ཡིན་དུས་རྒྱ་གར་ལ་ཡ་འདི་མུ་མཐུད་གནས་ཀྱི་རེད་ཟེར་བ་རེད། བྱས་ཙང་འདི་འདྲས་ཅིག་གི་སྒྲིག་འཛུགས་ཀྱི་དམིགས་ཡུལ་འཁྱེར་ཡོད་ལ། ཁེ་ཕན་ཡོད་པ། སྤྱི་ཚོགས་ལ་ཕན་ཐོགས་ཡོད་པ། སྒྲིག་འཛུགས་ལ་ཕན་ཐོགས་ཡོད་པ་རེད་པ། ཨ་ནི་ང་ཚོས་ད་ནོར་ལྷ་གཏེར་བདག་ཛམ་བྷ་ལ་གཅིག་པུ་མ་ཡིན་པ། གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་ནོར་ལྷ་གཏེར་བདག་ནོར་གྱི་དངོས་གནས་གཙོ་བོ་ཅིག་ཡིན། ད་འདི་ལས་གལ་ཆེ་ཡ་ཅིག་ད་ལྟ་ངས་འདི་ན་བཀའ་མོལ་ནང་ཞུ་ཡ་དེ་རེད། དངུལ་དེ་ང་ཚོ་ག་ལ་ག་ཙམ་འདུག་ཡིན་ནའི་ང་ཚོ་ལ་ཡ་ག་རེ་བྱེད་ཀྱི་ག་རེ་ཡོད་མ་རེད་ཟེར་ན། དངུལ་གྱི་དཔལ་འབྱོར་གྱི་ཤེས་བྱ་དེ་ཡོད་མ་རེད། དཔལ་འབྱོར་གྱི་ཤེས་བྱ་དེ་དུས་ནས་དུས་ནས་འགྱུར་དགོས་པ་རེད། འདིའི་གི་ཤེས་རིག་ཅིག་ཡོད་རེད། ལག་རྩལ་ཅིག་ཡོད་རེད། ད་འདི་བོད་མི་རིགས་ཀྱི་འདིའི་ཐོག་ནས་ལེན་ཡ་རེད། ད་ལྟ་ང་ཚོ་ལས་བྱེད་10་15་ཅིག་ཡོད། ཨ་ནི་མ་འོངས་པ་ལ་ཡ་དངུལ་ཁང་དེ་འདྲ་ཆགས་པ་ཡིན་ན་མི་བརྒྱ་ཕྲག་ཁ་ཤས་ཅིག་གིས་ད་འདི་གང་ལ་ཕྱག་ལས་གནང་ཡ་རེད། ཨ་ནི་རྒྱལ་ཁབ་མང་པོ་ཅིག་ནང་ལོགས་ལ་ཡ། རྒྱལ་ཁབ་མང་པོ་ཅིག་ནང་ལོགས་ལ་ཡ། ཨ་ནི་དཔལ་འབྱོར་སྒྲིག་འཛུགས་སྲ་བརྟན་ཡོང་པའི་རྐྱེན་གྱིས་མི་རིགས་སྲ་བརྟན་ཡོད་པ། རྒྱལ་ཁབ་སྲ་བརྟན་ཡོད་པ། ཨ་ནི་ང་ཚོ་དམིགས་ཡུལ་འགྲུབ་ཡ་གི་འདི་འདྲས་ཀྱི་དཔེ་མཚོན་མང་པོ་ཞིག་རག་འདུག་འཛམ་བུ་གླིང་ནང་ལ། ད་འདི་ནང་བཞིན་ང་ཚོ་བྱེད་དགོས་ཀྱི་མ་རེད། ཡིན་ནའི་ང་ཚོ་ལ་ཡ་མ་འོངས་པ་ལ་ཡ་དགོས་ངེས་ཀྱི་ག་འདྲས་གནས་སྟངས་ག་འདྲས་ཆགས་པ་ཡིན་ནའི། འདི་འདྲའི་སྒྲིག་འཛུགས་ཅིག་ང་ཚོ་དགོས་ངེས་ཆགས་ཀྱི་རེད། འདི་ལ་ཡ་ཨ་ནི་ཚང་མས་ཀྱི་མཉམ་ཞུགས་ཡོད་པ་ཡིན་ན། ཨ་ནི་ད་ལྟ་ཞུས་པ་ནང་བཞིན། 15000། 25000། 10། 10%། 2%། ཨ་ནི་2020་གི་ཟླ་བ་དང་པོའི་ཚེས་འདི་ནང་ལོགས་ལ་ཡ་གནང་རོགས་གནང་ཞེས་འདི་ཞུ་ཡ་ཡིན། ཐུགས་རྗེ་ཆེ། སྐུ་ངོ་རྣམ་པ་གཉིས་ལ་དཔེ་མི་སྲིད་བཀའ་དྲིན་ཆེ་ཞུ་ཡ་ཡིན། ཨ་ནི་ད་ལྟ་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་དེ་ད་5་དང་50་གི་དགོངས་འཆར་ནང་ལོགས་ལ་དགོངས་གཞི་ནང་ལོགས་ལ་ད་ག་འདྲས་འབྲེལ་བ་ཆགས་ཡོད་མེད་དང་། ཨ་ནི་ད་གལ་ཆེན་པོ་ག་ཚོད་ཡིན་མེད་དངོས་གནས་ཧང་སང་ཞེ་པོ་ཅིག་ཕྲ་བ་དང་དངོས་གནས་ཞེ་པོ་ཅིག་གསུངས་སོང་། ཨ་ནི་དེ་བྱེད་དུས་ཙམ་པ་ཚང་མ་ལོག་གི་ཚབ་བྱས་ནས་ཨ་ནི་བཀའ་དྲིན་ཆེ་ཞུ་ཡ་ཡིན། སྤྱིར་བཏང་ཆ་ནས་ད་ལྟ་ཌོག་ཊར་དཀོན་མཆོག་ལགས་ཀྱིས་ད་དྲི་བ་གལ་གནད་ཆེ་བ་མང་པོ་ཅིག་སྒང་ལ་ད་ལན་གནང་ཟིན་པ་འདྲ་བོ་ཅིག་རེད་ཟེར། དེ་ཡིན་པ་ཡིན་ན་རྣམ་པ་ལྷན་རྒྱས་ཀྱིས་ད་ལྟ་ད་དེ་དང་འབྲེལ་བ་ཡོད་པའི་ཐོག་ནས་ཨ་ནི་དྲི་བ་ག་རེ་ཡོད་པ་ཡིན་ན་དྲི་བ་བཏང་རོགས་བྱེད་ཟེར་ནས་ཞུ་ཡ་ཡིན། ཨ་ནི་སོ་སོ་ལ་ཅིག་གི་དེའི་ཐོག་ལ་ད་མ་འཇོག་བྱེད་ཡ་མེད་དྲན་དྲན་གྱི་ཐོག་ནས་ཡང་དྲི་བ་མ་བཀོད་བསྡད་རྒྱུ་དེ་འདྲ་མ་ཡིན་པ། ཨ་ནི་སོ་སོ་ལ་ཅིག་མ་རྩ་བཙུགས་ཡ་མེད་པ་ཡིན་ན་ད་ལྟ་དེ་ཕེབས་བསྡད་མཁན་དེ་ཚོ་གིས་དྲི་བ་བཏང་བཞག་པ་ཡིན་ན་ཡང་མ་རྩ་བཙུགས་ཐུབ་མཁན་མང་པོ་ཅིག་དེ་རིང་ཕེབས་མ་ཐུབ་རྒྱུ་དེ་འདྲ་ཡོད་རེད། ཨ་ནི་དྲ་རྒྱའི་བརྒྱུད་ལམ་ཁག་ནས་གཟིགས་བསྡད་དགོས་རེད། དེ་བྱེད་དུས་ཨ་ནི་དེ་ཚོ་གི་ད་ཅིག་དྲི་བ་ཡིན་པ་ན་རེད། ཨ་ནི་དོགས་པ་དེ་གི་སེལ་འགྲོ་གི་རེད་དྲན་གྱི་འདུག་ཨ་ནི་དེ་བྱེད་དུས་རྣམ་པ་ལྷན་རྒྱས་དྲི་བ་བཏང་མཁན་དྲི་བ་ག་རེ་ཡོད་པ་ཡིན་ན་ད་གང་ལྟར་བཏང་རོགས་བྱེད་ཟེར་ནས་དེ་ཞུ་ཡ་ཡིན། དྲི་བ་ཡོད། དྲི་བ་ཡོད་ཁྱེད་ཤ་ཡིན་མ་མ་ན་ཡ་མ་ཨ་ནི་དེ་ག་ལ་ཧོ་ལེ་པེ་ཤ་ཚང་མ་དཀའ་བོ་རེད་པ། ཨ་ནི་སྐུ་ངོ་རྣམ་པ་གཉིས་ལ་དང་པོ་དེར་བཀྲ་ཤིས་བདེ་ལེགས། ཨ་ནི་ད་ལྟ་ངའི་མིང་ལ་ཀརྨ་ངག་དབང་ཡིན། ང་ད་ལྟ་བོད་རིགས་ཚོགས་པའི་གི་རྒྱུན་ལས། ཨ་ནི་ཚོགས་གཞོན་གྱི་མིང་གཅིག་ཐོག་ལ་བསྡད་ཡོད། ཨ་ནི་ད་ལྟ་གོང་ནས་ད་བཀའ་སློབ་མར་གསལ་བཤད་གནང་བའི་གི་བརྒྱུད་རིམ་ནང་ལ་ང་རང་སེམས་པ་ནང་ལ་བསམ་བློ་གཅིག་འཁོར་སོང་། ཨ་ནི་ད་དེ་དྲི་བ་ལབ་ན་རེད། འབོད་སྐུལ་ལབ་ན་རེད། ཅིག་ཞུས་ན་བསམ་སོང་། ག་རེ་ཟེར་ན་ད་ལྟ་སྐུ་ངོ་གི་མི་འབོར་ཞབས་ཞུ་དང་འབྲེལ་བའི་གི་ཐོག་ལ་ཡིག་ཆ་འོག་དེ་ནང་ལ་ཡིག་ཆུང་གཉིས་བཀོད་ཞིག་འདུག་དེ་ང་ཚོ་གི་གསལ་པོ་ཞིག་མཐོང་སོང་། དེ་གི་སྐོར་ལ་བཀའ་འདྲི་ཅིག་ད་ལྟ་ཁ་ཤས་ཅིག་ལ་ཞུས་པ་ཡིན། ཕལ་ཆེར་གོང་དུ་གི་ད་འགྲེལ་བཤད་གཅིག་མཚུངས་ཀྱི་ཐོག་ནས་མར་གནང་སོང་། དེ་འདྲ་ཡིན་དུས་ད་ད་ལན་2020་གི་ཨ་རི་གི་རོགས་སྐྱོར་གྱི་ནང་ཁོངས་ལ་ཅིག་བོད་པའི་ཕྱི་ལོགས་ལ་ཡོད་པའི་གི་བོད་པ་དེ་ཚོ་ལ་རོགས་པ་གནང་ཐུབ་ཡ་གི་དེ་ནང་ལ་ལས་གཞི་དེ་ནང་ལ་འཁོད་ཡོད་རེད། དེ་ཡིན་དུས་དེ་ཚོའི་ཐོག་ལ་ཡིན་ན་ ལས་གཞི་ལས་འཆར་དེ་འདྲ་བྱུང་བ་ཡིན་ན་ཨ་ནི་ལས་འཆར་དེ་ཚོའི་གི་གཞི་བཟུང་གི་ཐོག་ལ་ཨ་ནི་རྒྱབ་སྐྱོར་དང་ཐེ་བྱུས་གནང་ཡག་གི་དེ་འདྲ་ཅིག་དགོངས་པ་ཅིག་བཞེས་ཀྱི་ཡོད་གསུང་གི་འདུག་དེ་དགོངས་པ་བཞེས་ས་ཁ་ཤས་ཅིག་དཔེ་མཚོན་དྲངས་སོང་། རིག་གཞུང་དང་ཨ་ནི་གཞོན་སྐྱེས་ཟབ་སྦྱོང་འགོ་ཁྲིད་ཟབ་སྦྱོང་དང་འབྲེལ་བའི་ཐོག་ནས་དཔེ་མཚོན་གཅིག་གཉིས་ཤིག་གནང་སོང་། ད་དེ་འདྲ་ཡིན་དུས་ང་རང་ཚོའི་གི་ད་ལྟ་ཡོ་རོབ་ལ་གནས་སྡོད་རྒྱུ་གི་བོད་རིགས་ཚོགས་པ་མང་ཆེ་བ་གི་གནས་སྟངས་དཀའ་ངལ་གཅིག་མཚུངས་འདྲ་བོ་ཅིག་ཆགས་བསྡད་ཤག་དེ་འདྲ་ཡིན་དུས་གལ་སྲིད་ད་མ་འོངས་པ་ལས་འཆར་དེ་ཚོའི་ཐོག་ལ་ལག་བསྟར་གནང་ཡག་གི་རྣམ་པ་ཐམས་ཅད་ཀྱི་དགོངས་པ་བཞེས་བསྡད་པའི་དེ་འདྲའི་གི་བརྒྱུད་རིམ་ནང་ལ་ས་གནས་ག་བ་ཡིན་པ་ཡིན་ན་ཡང་བོད་པའི་གི་རིག་གཞུང་མ་འོངས་པ་བོད་མི་རིགས་ཀྱི་ངོ་བོ་དེ་སྲུང་སྐྱོབ་བྱེད་ཡག་གི་གནད་འགག་དེ་ད་ལྟ་ད་གལ་ཆེ་ཤོས་དེ་ག་རེ་ཆགས་བསྡད་ཀྱི་འདུག་ཟེར་ད་ཅིག་ཞུས་པ་ཡིན་ན་ཕལ་ཆེར་ཡོ་རོབ་ནང་གི་བོད་རིགས་སྤྱི་མཐུན་ཚོགས་པ་དེ་ཆགས་བསྡད་ཤག་ཡོ་རོབ་ནང་གི་བོད་རིགས་སྤྱི་མཐུན་ཚོགས་པ་དེ་ཚགས་ཚུད་པོ་ཅིག་ཡོད་པ་ཡིན་ན་རང་བཞིན་གྱིས་ཨ་ནི་ང་ཚོ་བོད་མི་རིགས་ཀྱི་ངོ་བོ་སྲུང་སྐྱོབ། སྐད་རིགས་སྲུང་སྐྱོབ། ཨ་ནི་མ་འོངས་པ་གཞོན་སྐྱེས་དེ་ཚོ་ཡིན་ན་ཡང་ཨ་ནི་ང་ཚོ་བོད་ཀྱི་ཆོས་དང་རིག་གཞུང་ཁོང་ཚོ་ལ་ཅིག་རྨང་གཞི་ཅིག་བླུགས་ཐུབ་ཡག་གི་ད་ཁོང་ཚོ་ལ་ནུས་པ་དེ་ཁོང་ཚོ་ལ་འདུག་དེ་འདྲ་ཡིན་དུས་གལ་སྲིད་བོད་རིགས་ཚོགས་པ་དེ་ཚགས་ཚུད་པོ་བྱེད་ཡག་གི་ནང་ལ་གནད་འགག་གལ་ཆེ་ཤོས་དེ་ག་རེ་ཆགས་བསྡད་ཀྱི་འདུག་ཟེར་ན། བོད་རིགས་སྤྱི་མཐུན་ཚོགས་པ་དེ་ལ་ངེས་པར་དུ་ཚོགས་ཁོངས་ཅིག་དགོས་ཡ་དེ་ཤིན་ཏུ་ནས་གལ་ཆེན་པོ་རེད་ཤག་དེ་འདྲ་ཅིག་མེད་པ་ཡིན་ན་ཨ་ནི་ཚགས་ཚུད་པོ་ཆགས་ཐུབ་ཡ་ཅིག་དཀའ་ལས་ཁག་པོ་རེད་ལ། ཨ་ནི་རིག་གཞུང་ཤེས་རིག་ངོ་བོ་སྲུང་སྐྱོབ་བྱེད་ཡ་ལ་དེ་ལས་ཀྱང་དཀའ་ལས་ཁག་པོ་ཆགས་བསྡད་ཤག་ད་ང་ཚོ་ས་གནས་གནས་སྟངས་ཡིན་ན་ད་ག་རང་ཡིན། ད་ལྟ་བར་དུ་ལ་བོད་རིགས་སྤྱི་མཐུན་ཚོགས་པའི་གི་སྤྱི་ཡོངས་གང་ཡོང་གི་ཐོག་ནས་ད་ལྟ་གོང་དུ་ཚོགས་གཙོ་ལགས་གསུངས་པ་ནང་བཞིན་བྱས་ནས་ང་ཚོའི་གི་སློབ་གྲྭ་བཙུགས་བྱས་ད་ལོ་ངོ་6་རིང་གོང་ནང་ལ་ང་ཚོའི་གི་དཀའ་ངལ་འཕྲད་བཞག་པ་དེ་བརྩིས་པ་ཡིན་ན་ང་ཚོ་ལ་ད་ལྟ་བར་དུ་འཛིན་ཁང་ས་ཆ་ཅིག་གཏན་བཙུགས་ས་མེད། སོ་སོ་ལ་ཐ་ན་བོད་རིགས་སྤྱི་མཐུན་ཚོགས་པ་མིང་ཅིག་ཡོད་རེད་དེ་ཡང་ཐ་ན་ད་སོ་སོ་གི་ཡི་གེ་ཅིག་བསླབ་བྱས་བཞག་ས་གི་ས་མིག་ཅིག་ཡོད་མ་རེད། དེ་འདྲའི་མེད་ཚད་ལས་ཤུགས་གོ་ལ་ད་བོད་པ་ཐུབ་ཚོད་ཅིག་དགོས་རེད་ད་གཉིས་དགོས་རེད་ཟེར་བ་ཡིན་ན་ཡང་ཤིན་ཏུ་ནས་དཀའ་ལས་ཁག་པོ་ཆགས་ཤག་དེ་འདྲ་ཡིན་དུས་མ་འོངས་པ་ལས་འཆར་དེ་འདྲ་ཅིག་ག་ཚད་ནས་དགོངས་པ་བཞེས་ཀྱི་ཡོད་ན། ཨ་ནི་ས་གནས་ད་ལྟ་བོད་རིགས་མི་འབོར་མང་ཉུང་ལ་གཞིགས་པའི་གི་ཐོག་ནས་ཨ་ནི་བོད་རིགས་སྤྱི་མཐུན་ཚོགས་པ་ལ་དང་པོ་ཚོགས་ཁོངས་ཆེ་ཆུང་ཅིག་ངེས་པར་དུ་དགོས་ཡ་དེ་ཤིན་ཏུ་ནས་གལ་ཆེ་བོ་ཅིག་ཆགས་ཤག་ཟེར་ཏེ་རྣམ་པ་ཐམས་ཅད་གཉིས་ཀྱིས་ད་ལྟ་ལས་འཆར་དང་འབྲེལ་བའི་ཐོག་ནས་ཅིག་འབོད་སྐུལ་ཅིག་ཞུ་སྙིང་བྲོ་སོང་། གཅིག་དེ་ཡིན། ཨ་ནི་གཉིས་པ་དེ་ལ་ད་ལྟ་དེ་དེ་རིང་འདི་དེ་མང་ཆེ་བ་དེ་ཚོང་དང་འབྲེལ་བ་ཡོད་ཕྱོགས་ཀྱི་ཐོག་ནས་ཨ་ནི་བཀའ་མོལ་དང་ཨ་ནི་མ་རྩ་བཙོང་ཕྱོགས་རེད། མ་འོངས་པ་བརྒྱ་ཆ་རག་ཕྱོགས་ཐོག་ནས་བཀའ་མོལ་མང་པོ་ཅིག་གསུངས་བྱུང་། སྤྱི་ཡོངས་ཀྱི་ད་ལྟ་རྣམ་པ་གཉིས་བྱང་ཨ་རི་རེད། ལྷག་པར་དུ་འདི་ནི་ཡོ་རོབ་ནང་ད་ལྟ་ང་ཚོ་མི་འབོར་མང་ཤོས་སུད་སི་བྱས་ད་ལྟ་དེར་ཕེབས་བྱས་གང་ལ་གང་འཚམ་ཅིག་ཡག་པོ་བྱུང་ཡོད་པ་གི་གནང་སོང་། ད་དེ་ད་ཨ་ནི་ད་ང་ཚོའི་ས་གནས་ཨིན་ཌི་ཤི་ནས་བསམ་བློ་བཏང་པ་ཡིན་ན་ཏོག་ཙམ་ཅིག་ཁག་ཁག་ཆགས་བསྡད་པའི་འདྲ་བོ་ཅིག་ད་ང་རང་གི་ད་ཅིག་ཚོར་གི་འདུག་དེ་འདྲ་ཡིན་དུས། ད་ལྟ་མ་རྩ་བཙོང་ཕྱོགས་དེ་ཨ་ནི་ས་གནས་ཀྱི་གཞུང་གི་དངུལ་ཁུངས་དང་ཨ་ནི་ཕ་གི་གཞུང་གི་དངུལ་ཁུངས་གཉིས་ཆ་གི་ཧ་གོ་བ་ཡོད་པའི་གི་ཐོག་ནས་བཙུགས་དགོས་རེད་ཟེར་དུས་ཨ་ནི་ཕལ་ཆེར་ད་འདི་ང་ཚོ་ས་གནས་ནས་མི་མང་མང་པོ་ཅིག་ལ་མ་རྩ་བཙུགས་འཇོག་ཡོད་པའི་བཙུགས་བསམ་མཁན་ཡོད་པ་ཡིན་ན་ཡང་ལམ་ཁ་ཆེན་པོ་ཅིག་འགག་བསྡད་ཤག་བསམ་པའི་ཚོར་བ་ཅིག་སླེབས་སོང་། དེ་འདྲ་ཡིན་དུས་ད་དེ་འདྲའི་གཉིས་ཆ་གི་ཁོ་མ་རྩ་བཙོང་མཁན་གང་ཟག་དེ་གི་ཁོ་རང་ལ་སྲུང་སྐྱོབ་ཡོད་འདུག་པ་ཅིག་ལ་ཨ་ནི་ས་གནས་འདི་དང་ཨ་ནི་ས་གནས་ཕར་ཕྱོགས་གཉིས་ཆ་གང་ཡང་ན་ས་གནས་འདི་གི་ཐོག་ནས་ཧ་མ་གོ་ཅིག་དང་ས་གནས་ཕར་ཕྱོགས་ནས་ཧ་གོ་ཡ་ཅིག་གི་གནས་སྟངས་ཀྱི་ཐོག་ནས་བཙུགས་ཐུབ་ཡ་གི་དེ་འདྲའི་ཐབས་ལམ་དང་ལམ་ཁ་དེ་འདྲ་གང་ཡོད་རེད་པས། ད་དཔེ་མཚོན་ཆུང་ཆུང་ཅིག་ཞུ་བ་ཡིན་ན་ང་ཚོ་འདི་ཚོའི་ད་མི་སུ་དང་སུ་ཡིན་ན་ཡོད་སྲིད་པ་ཅིག་རེད། དེ་འདྲ་ཡིན་དུས་ཡང་ས་ཆ་ཁ་ཤས་ལ་སོ་སོ་ལ་དཔེ་ཆ་དཔལ་འབྱོར་ཡོད་པེ་ཤག་ཡོད་པ་བྱས་ཨ་ནི་པེ་ཤག་དེ་ཨ་ནི་ད་ལྟ་ག་ལ་བོར་ད་ང་ཚོས་དཀར་པོ་ནག་པོ་གཉིས་ཀྱི་ཐོག་ནས་སྐད་ཆ་བཤད་བཞག་པ་ཡིན་ན་ཡང་ནག་པོའི་ཐོག་གི་གནས་སྟངས་ཐོག་ནས་ཨ་ནི་འདི་ལུང་པ་ལ་དཀར་པོའི་གི་ཐོག་ནས་བེད་སྤྱོད་བཏང་བ་མེད་པ་བྱས་ཕར་ཕྱོགས་ལ་ཡང་བཏང་བཞག་པ་ཡིན་ན་འགྲིག་དེ་ཡག་གི་གཏོང་ཐུབ་ཡག་གི་སོ་སོ་ལ་མ་རྩ་དེ་འདྲ་ཡོད་པ་ཡིན་ན། ཨ་ནི་ད་གིན་དེ་འདྲའི་གི་གནས་སྟངས་ཐོག་ནས་ཁོ་གཏོང་བསམ་པ་ཡིན་ན་གཏོང་ས་གི་ལམ་ཁ་དེ་རང་ཤུགས་ཀྱིས་འགག་བསྡད་ཤག་དེ་འདྲ་ཡིན་དུས་རྣམ་པ་ཐམས་ཅད་ཀྱིས་ཡོ་རོབ་དང་ནི་ད་ལྟ་དེ་གངས་ལྗོངས་དེ་དཔལ་འབྱོར་ཞབས་ཞུ་ཁང་གི་མ་རྩ་དེ་ས་ཡ་15་ལྷག་ཙམ་གྱི་སྐད་ཆ་གསུང་གི་འདུག་བ། དེ་ནང་ནས་ད་ལྟ་བྱང་ཨ་རི་དང་སུད་སི་ནང་ཁོངས་ནས་ད་ལྟ་བར་དུ་ལ་བྱུང་ཕྱོགས་དེ་ས་ཡ་2་ས་ཡ་ད་2་ཟིན་ལ་མ་ཟིན་ལ་2་ལྷག་ཙམ་ཨོ་རེད། ད་གཉིས་སམ་བཞི་གསུང་གི་འདུག་ཨ་ནི་བོད་གཞུང་གི་མ་རྩ་དེ་ས་ཡ་4། ད་ལྟ་དེ་གསུང་འོང་དུས་དེ་གཉིས་བར་ལ་ད་ཕལ་ཆེར་ཅིག་ཧེ་བག་འདྲ་བོ་དེ་ཤུགས་ཆེན་པོ་ཞེ་པོ་ཅིག་ལྷག་བསྡད་ཤག་ད་དེ་ཧེ་བག་ཤུགས་ཆེན་པོ་ལྷག་ཡ་དེ་བར་ཁོངས་དེ་གོང་རྣམ་པ་གཉིས་ཀྱི་དེ་བོད་པ་རང་གི་བོད་མི་རང་གི་ཨ་ནི་ བདག་དབང་ཡོད་པའི་ཐོག་ནས་འཇུ་ཐུབ་ན་གལ་ཆེན་པོ་ཅིག་འདུག་གསུངས་འདུག་ཨ་ནི་གལ་སྲིད་དེ་འདྲའི་ཅིག་གལ་ཆེན་པོ་ཡོད་པ་ཅིག་ད་ཨ་ནི་ད་གི་ད་བར་སྟོང་ཤུགས་ཆེན་པོ་ལྷག་བསྡད་དེ་ཁ་སྐོང་བྱེད་ཡ་ལ་རྣམ་པ་ཐམས་ཅད་དགོངས་པ་ག་འདྲས་བཞེས་ཀྱི་ཡོད། དེ་ལ་ཨ་ནི་ཐབས་ལམ་ག་འདྲས་ཡོད་རེད་ཟེར་བྱས་ཨ་ནི་དེ་བཀའ་འདྲི་ཅིག་ཞུ་སྙིང་བྲོ་སོང་། ཐུགས་རྗེ་གནང་། ལགས་སོ། ངག་དབང་ལགས་ཐུགས་རྗེ་ཆེ། ཨ་ནི་དྲི་བ་དང་པོ་དེ་ལན་ཞིག་ངས་ཅིག་ཕུལ་ཡག་གི་འབད་བརྩོན་ཞུ་གི་ཡིན། དེ་རེད་ཤག་ང་ཚོ་ད་ལྟ་ལ་རེད། ད་སྤྱི་མཐུན་ཚོགས་པའི་གི་ཅིག་གལ་ཆེ་ཆུང་མཛུབ་ཐོ་ང་ལའང་གལ་ཐོག་ནས་ད་འདི་ཐོག་ལ་ནང་རྒྱབ་སྐྱོར་དང་ཉམས་མྱོང་ག་ལ་གང་འདུག་ཅིག་ཡོད་ཞུ་ཡིན་འདུག་ཨ་རི་ནང་ལོ་20་བསྡད་པ་ཡིན། སྤྱི་མཐུན་ཚོགས་པ་ཁ་ཤས་ཅིག་དང་ང་ཚོ་འདུག་མཉམ་དུ་ཞབས་ཞུ་ཞུ་ཡ་དང་དེ་འདྲས་ཅིག་ང་ཚོའི་གོ་སྐབས་ཤིག་རག་སོང་། ཤར་ཀ་ལི་ཧྥོར་ནི་ཡ་བྱས། ནིའུ་ཡོག་ནིའུ་ཇར་སི་བྱས། ཊོ་རོན་ཊོ་རེད་བ། ཚང་མ་ནང་ད་སྤྱི་མཐུན་ཚོགས་པ་ཡིན་ཞིག་དགོས་ཡ་ད་དངོས་གནས་ད་འདི་ཞུ་མ་དགོས་རེད་ཤག་རེད་བ། གལ་ཆེ་ཆུང་དེ། དེ་ནས་ལ་རེད། ང་ཚོ་ད་ལྟ་ཨ་རི་གཞུང་གི་ད་ལྟ་དངུལ་འཛིན་ནང་ལ་ད་ལྟ་ང་ཚོས་ད་ཅིག་འབད་བརྩོན་ཅིག་བྱེད་བསྡད་ཡོད་རེད་བ། དེ་ག་འདྲས་ཆགས་ས་རེད། ཨ་ནི་ང་ཚོ་ལས་འཆར་ནང་མར་བབས་པའི་སྐབས་ལ་ལས་གཞི་ག་འདྲ་ག་འདྲ་ཞིག་ང་ཚོས་ཡར་ཕུལ་ཡག་གི་དེ་གནས་སྟངས་ཆགས་ས་འདི་ད་ལྟ་ཞུ་ཡག་སྔ་དྲགས་འདུག་རེད་བ། ད་ལྟ་ང་ཚོ་གཞི་ནས་གོམ་པ་དེ་མ་སོང་ནས་སྤོས་སྐོར་ད་ད་འདི་ཡང་ཆོས་གཞིས་ཀྱི་ག་ལ་བར་ད་ཕུ་ཐག་རིང་པོ་རེད་བ། ཡིན་ནའི་ང་ཚོ་བློ་ཐུབ་པ་ད་ང་ཚོ་དངོས་གནས་ད་གོམ་པ་ཆེན་པོ་ཞིག་སྤོས་རེད་བསམ་གྱི་འདུག་རེད་བ། འདི་གཅིག་ཞུ་ན་བསམ་སོང་། ལ་རེད། ཨ་ནི་ང་ཚོའི་གི་གཞུག་ལ་ད་དེ་འདྲའི་ཞིག་མར་གོ་སྐབས་སླེབས་པའི་སྐབས་ལ་འདུག་ཚང་མ་ཡང་ཞུ་ཆོག་རེད་བ། དེ་ཡང་ག་རེ་ཡར་ཞུས་པ་འདི་ཡང་ཨ་རི་གཞུང་གིས་ང་ཚོའི་ཞུ་རྒྱུ་ཆ་ཚང་འདིའི་ཐོག་ལ་གནང་གི་རེད་ཟེར་ཡ་དེ་འདི་ཡང་དེ་ལ་ཞུ་ཐུབ་ཀྱི་མི་འདུག་ད་ནི་རྒྱ་གར་གནས་སྟངས་དང་རེད། དངུལ་མང་པོ་ཅིག་ང་ཚོར་ཡང་འདི་ནང་ལ་བཏང་མ་ཆོག་ནི་མང་པོ་ཡོད་རེད། ད་ད་ལྟ་སྤྱིར་བཏང་ད་འདི་ཡོ་རོབ་ནང་གྲོས་ཚོགས་དེ་འདྲ་ཡིན་ས་རེད། ཨ་རི་གཞུང་གིས་ད་ལྟ་རོགས་དངུལ་འདིའི་ཐོག་ནས་ད་ལྟ་སྤྱིར་བཏང་ཁང་པ་རྒྱག་ཡག་ལས་གཞི་ཡོད་རེད་བ། འདི་ཁོང་ཚོ་སྤྲད་ཡག་གི་དཔེ་མ་སྲིད་དེ་ཞིག་འདུག་དམ་དྲག་ཞེ་པོ་ཞིག་འདུག་རེད་བ། སོ་དེ་འདྲའི་ཁང་པ་རྒྱག་ཡག་དང་ཨར་པོ་རྒྱག་ཡག་འདི་ཡང་ལས་གཞི་དེ་ཚོ་ཕྲན་ངས་ཕལ་ཆེར་གལ་སྲིད་ཕྱི་རྒྱལ་ལ་གནང་བ་ཡིན་ནའི་ཨ་རི་གཞུང་གི་འདིའི་ཐོག་ལ་ཕལ་ཆེར་ངས་བཀའ་འཁྲོལ་གནང་གི་མ་རེད་བསམ་གྱི་འདུག་ད་ཡིན་ནའི་དེ་ཚོ་ཚང་མ་ད་ད་ལྟ་ངས་ཆ་ཚང་ཅིག་ཡོང་གི་རེད་ཡོང་གི་མ་རེད་ཞུ་ཐུབ་ཀྱི་མི་འདུག་རེད་བ། ཡིན་ནའི་ང་ཚོས་ད་ཏན་ཏན་ཕྱི་རྒྱལ་ཡོད་བོད་པ་ཚོ་གི་གནས་སྟངས་ག་རེ་རེད་ཤག་རྣམ་པ་ཚོ་དགོས་མཁོ་ག་རེ་རེད་ཤག་འདི་ཚང་མ་ང་ཚོས་ཀྱི་ཡག་པོ་ཞིག་ང་ཚོས་ཀྱི་ད་མ་འོངས་པ་ཕྱི་ཟླ་6་པའི་ཚོགས་འདུ་ནང་ཡིན་ནའི་བཀའ་མོལ་ཡོང་གི་རེད་བ། ང་ཚོ་མར་འཆར་གཞི་མ་འགྲིག་པའི་སྐབས་རྣམ་པ་ཚོ་མཉམ་དུ་ང་ཚོ་འདི་བཀའ་བསྡུར་ཞུ་གི་ཡིན། ཞུས་པ་ནང་བཞིན་ང་ཚོ་ཨ་ནི་ག་རེ་ག་དགོས་མཁོ་ག་རེ་འདུག་འདི་ཞུ་ཚེ་ང་ཚོ་ཡ་འཆར་གཞི་ཡ་ཕུལ་ཡ་རེད་ཞུ། འདི་རེད་བ་ག་རེ་ཟ། དྲི་བ་དང་པོ་འདི། དྲི་བ་དང་པོ་འདི་ང་ཚོ་ཞུ་ཞིག་ད་དེ། ལའིབ་ཏུ་འདི་ང་ཚོ་ཞུ་ཞིག་འདི་ག་ལ་ཡ་བཀའ་མོལ་ཞུ་ཡ་ཡོད་མ་རེད། ང་ཚོའི་གི་གནས་ཚུལ་འདི་གསལ་པོ་ཞིག་ཡིན། ད་ལྟ་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་སྒྲིག་འཛུགས་འདི་ནང་ལ་དངུལ་ལེན་ཡ་འདི་རྒྱལ་ཁབ་གཉིས་ཧ་གོ་དགོས་ཡོད་རེད། མ་རྩ་བཙུགས་ཡ་གི་ཡོང་ཁུངས་དག་རེད། བྱས་ཙང་དངུལ་ཁང་དངུལ་ཁང་མ་གཏོགས་བརྒྱུད་མ་གཏོགས་མ་རྩ་གཞན་དག་གི་ལམ་ཁ་ཡོད་མ་རེད། འདི་ང་ཚོ་དེ་སེམས་གསལ་པོ་ཡིན། དེ་ནས་གལ་སྲིད་ས་ཡ་15་མ་ལོངས་ན་ང་ཚོ་ག་རེ་བྱེད་ཀྱི་རེད་ཟེར། ད་ལྟ་ང་ཚོ་ལས་རིམ་གཅིག་ཨ་རི་ཕྱིན་པ་རེད། ད་ཡུ་རོབ་ཕྱིན། ཡུ་རོབ་ནང་ལ་ཡ། ད་སྤྱི་ཟླ་དང་པོ་ནང་མཇུག་སྒྲིལ་གྱི་རེད། དེ་ནས་རྒྱ་གར་ནང་འགྲོ་ཡ་ཡིན། རྒྱ་གར་ནང་ད་འབྲུག་དང་བཅས་ཡོད་མ་རེད་དེ། རྒྱ་གར་ནང་བལ་ཡུལ་ནང་རེད། བལ་ཡུལ་ནང་གཙོ་བོ་བྱས་བྱས་ཕར་འགྲོ་ཡ་ཡིན། ཕ་གི་ནས་མ་རྩ་ག་ལ་ག་ཙམ་ཞིག་ཕོན་ཆེན་པོ་ཅིག་རག་ཡ་རེ་བ་ཡོད། ད་དེ་ནས་ད་དུང་མ་འདང་པ་ཡིན་ན། ད་ཨ་ནི་ང་ཚོ་ད་ཕྱི་ལོགས་འགྲོ་རྒྱུ་རེད། ཕྱི་ལོགས་འགྲོ་ཡ་རང་ཡིན། ཕྱི་ལོགས་འགྲོ་ཟེར་དུས་ཙམ་པ་རྒྱལ་སྤྱིའི་ནང་ལོགས་ནས་ད་མ་རྩ་ཆེན་པོ་གཡར་བསྡད་མཁན་མང་པོ་ཞིག་ཡོད་རེད། འཛམ་གླིང་ཚང་མ་མ་རྩ་གཡར་བསྡད་མཁན་རེད་བ། མ་རྩ་གཡར་ཡོང་དུས་དངུལ་ཁང་གཞན་དག་གིས་གཡར་གྱི་རེད་ལ། ཡང་ད་ག་ནང་བཞིན་ཚོགས་པ་གཞན་དག་གིས་གཡར་གྱི་རེད། བྱས་ཙང་ང་ཚོ་གང་ལྟར་ང་ཚོའི་དམིགས་ཡུལ་འདི་དངུལ་ཁང་ཅིག་སྒྲུབ་ཡག་གི་དམིགས་ཡུལ་རེད། ཨ་ནི་མ་རྩ་འདི་ནང་ལོགས་ནས་གང་ཐུབ་ཐུབ་མཁོ་སྒྲུབ་བྱས་དེའི་གི་བར་ཁྱད་འདི་ཨ་ནི་ང་ཚོ་ཕྱི་ལོགས་ལ་ཡ་དངུལ་ཁང་ཆེན་པོ་རེད། ད་ག་ནང་བཞིན་རྒྱལ་སྤྱིའི་ནང་ལ་ཡ་མ་རྩ་ཆེན་པོ་ཅིག་གཡར་བྱས་གང་ལྟར་ང་ཚོ་འདི་དམིགས་ཡུལ་འདི་འགྲུབ་པ་བྱེད་དགོས་རེད་བ། དམིགས་ཡུལ་འདི་འགྲུབ་པ་བྱས་བྱུང་ན་ང་ཚོ་བཀའ་ཤག་ད་ལྟ་བཞུགས་པའི་སྐབས་ལ་ཡ་གང་ཐུབ་ཐུབ་སྒྲུབ་ཐུབ་ཡ་བྱས། དེ་མིན་པ་ཡིན་ནའི་ཨ་ནི་ཕྱི་ལོགས་ཕྱིན་བྱས་གང་ལྟར་ང་ཚོ་དངུལ་ཁང་སྒྲུབ་ཐུབ་པ་ཡིན་ན་ཨ་ནི་ད་གནས་ཚུལ་མང་པོ་ཞེ་པོ་ཅིག་གསལ་པོ་ཆགས་འགྲོ་བ་རེད། ཨ་ནི་མི་མང་པོ་ཞེ་པོ་ཅིག་ལ་ཡ་ཐད་ཀར་ཁེ་ཕན་ཡོང་ཡ་གི་ལས་གཞི་ཆགས་ཡོང་དུས་ཙམ་པ། རྒྱལ་སྤྱིའི་ནང་ལ་འགྲོ་སྟངས་དེ་འདྲ་ང་ཚོས་དེ་འདྲ་ཞིག་འགྲོ་དགོས་རེད། འདི་ཡིན། བྱས་ཙང་ངས་ད་ག་རང་ཡིན་ས་རེད་པ། དྲི་བ་གཉིས། གཞན་དག་གསུང་རོགས་གནང་། གཞན་པ་དྲི་བ་ཡོད། ཨ་ནི་ད་ལྟ་དྲི་བ་ཡོད་པ་ཡིན་ན་གྲ་སྒྲིག་གནང་རོགས་བྱེད་ཟེར་ཞུ་ཡ་ཡིན། ཨ་ནི་ངས་ད་ལྟ་དྲི་བ་ཞུ་བཞག་པ་ཡིན་ན། ད་ལྟ་ང་ཚོ་ད་ལོ་10་ལ་མ་རྩ་བཙུགས་ཡ་དེ་དཔེར་ཆ་བཞག་ན་ད་15000་འདྲ་ཅིག་མ་རྩ་བཙུགས་པ་ཡིན་ན། ཨ་ནི་ལོ་10་གི་ད་རྗེས་ལ་གལ་སྲིད་ད་ལོ་10་ནས་ང་ཚོ་དེ་མ་རྩ་ཚུར་འཐེན་པ་ཡིན་ན། ཨ་ནི་དེ་རྗེས་ལ་ད་ང་ཚོ་དེ་ཤེར་དེ་ག་འདྲ་འདྲ་བོ་ཅིག་ལ་གནས་ཀྱི་རེད། ད་མ་འཇུ་དེ་ག་ཅིག་གི་ད་བརྒྱ་ཆ་དེ་ག་ཚོད་ཙམ་གནས་ཀྱི་རེད་དེ་ཅིག་ཞུ་ཡ་ཡིན་ར། གང་ཡིན་ཟེར་ན་ང་ཚོ་དངུལ་ཁང་ནང་ལོགས་ལ་དངུལ་བསྐྱིས་པ་ཡིན་ན་ད་ཕིག་སི་ཌི་པོ་ཟིཊ་བྱས་ནས་ད་དཔེར་ཆ་ལོ་5་10་འདྲ་བོ་ཅིག་བྱས་པ་ཡིན་ན། ཨ་ནི་དེ་ནང་ཚུད་ལ་ད་བརྒྱ་ཆ་ག་ཚོད་རག་པ་ཡིན་ན་དེ་བརྒྱ་ཆ་དེ་ད་ཨ་ནི་མ་རྩ་ཆ་ཚང་ཚུར་ལེན་པ་ཡིན་ན་མ་རྩ་དེ་རེད་མ་གཏོགས་དེ་རྗེས་ལ་ད་མུ་མཐུད་ནས་ང་ཚོ་སོ་སོ་ལ་རག་ཡག་ཟེར་གི་ཡོད་མ་རེད། ཡིན་པ་ད་ལྟའི་དེ་དེ་ནང་བཞིན་མ་ཡིན་པ་ད་དངུལ་ཁང་དང་པོ་བཙུགས་དུས་ནས་མ་རྩ་བཙུགས་རྒྱུ་ཅིག་ཡིན་པའི་ཆ་ནས། ཨ་ནི་མ་འོངས་པ་སོ་སོ་མ་རྩ་དེ་ཚུར་འཐེན་པ་ཡིན་པ་ཡིན་ན་དེ་རྗེས་ལ་མུ་མཐུད་ནས་སོ་སོ་ལ་ད་ཅིག་ཁེ་ཕན་ཐོབ་བསྡད་ཡག་ཨ་ནི་ཁེ་ཕན་དེ་སོ་སོ་ཕར་གཞུང་ལ་ཕར་བཙོངས་པ་ཡིན་ན་རེད། མི་གཞན་པ་ལ་བཙོངས་པ་ཡིན་ན་རེད། ཨ་ནི་ད་ག་ནང་བཞིན་སོ་སོ་གི་མུ་མཐུད་ནས་དེ་ཁེ་ཕན་དེ་ཉར་བ་ཡིན་ན་མི་ཚེ་གང་ཚང་གང་ལྟར་དངུལ་ཁང་དེ་གནས་གནས་བར་དུ་ལ་ཨ་ནི་ཁེ་ཕན་དེ་གནས་བསྡད་ཡག་ཡིན་རྒྱུ་ཅིག་ཏན་ཏན་དེ་འདྲ་ཅིག་ཡིན་གྱི་རེད་དྲན་གྱི་འདུག་ཨ་ནི་དེའི་ཐོག་ལ་ཅིག་ཁ་གསལ་ཚ་ཅིག་གསུང་རོགས་བྱེད་ཟེར་ནས་དེ་ཅིག་ཞུ་ཡ་ཡིན་ར། ཨ་ནི་གཞན་པ་དེ་ཨ་ནི་གལ་སྲིད་ད་ཅིག་དཔེར་ཆ་བཞག་ན་ད་མ་རྩ་བཙུགས་མཁན་དེ། ད་ཅིག་ནང་མི་འདྲ་བོ་ཅིག་ཡིན་པ་ན་ད་སོ་སོ་སྤུ་གུ་དང་སྐྱེ་དམན་ལ་སོགས་པ་དེ་འདྲ་གི་མིང་རྒྱག་ཡ་ཡོད་ར། ཡིན་པ་ན་ད་ནང་མི་མིན་རྒྱུ་གི་མི་སྒེར་པ་ཅིག་གིས་དེ་འདྲ་གི་མ་རྩ་ཞིག་བཙུགས་བྱས། ཨ་ནི་མི་དེ་ད་ལོ་དེ་དཔེར་ཆ་ལོ་10་ར་ཅིག་མ་རྩ་བཙུགས་པ་ཡིན་ན། ཨ་ནི་ལོ་4་5་ནང་ཚུད་ལ་མི་དེ་ད་ཅིག་གྲོངས་ཡ་ལ་སོགས་པ་དང་དེ་འདྲ་གི་གནས་སྟངས་ཅིག་བྱུང་བ་ཡིན་ན། ཨ་ནི་དེ་མ་རྩ་དེ་ག་འདྲ་ག་འདྲ་འདྲ་བོ་ཅིག་ལ་ད་ཆགས་ཀྱི་རེད། དཔེར་ལྷག་པར་དུ་ང་ཚོ་བོད་ནས་ཕེབས་མཁན་ར་ཅིག་ཡིན་པ་ཡིན་ན་སོ་སོ་ནང་མི་དང་སྤུན་ཀྱག་ཚང་མ་བོད་ལ་ཡོད་པ་ཅིག་ཨ་ནི་ཕྱི་རྒྱལ་ལ་ད་སོ་སོ་མ་གཏོགས་སུ་གང་ཅིག་མེད་པ་གི་དེ་འདྲ་གི་གནས་སྟངས་ཡིན་པ་ཡིན་ན། ཨ་ནི་མ་འོངས་པ་དེ་གི་མ་རྩ་དེ་ད་ག་བ་ལ་འགྲོ་གི་རེད། ག་འདྲས་ཆགས་གི་རེད་ཟེར་བ་དེ་ཅིག་ཞུ་ཡ་ཅིག་ཡིན། ཐུགས་རྗེ་ཆེ། ད་ལྟ་དྲི་བ་15000་འདི་དམའ་མཐའ་རེད་ད། ཉུང་མཐའ་ལ་15000་དེ་པ་ཆེ་ག་ཚོད་ཕུལ་ནས་འགྲིག་འདུག་རེད་ཟེར་ཞུ་ཡ་དེ། འདི་ཟེར་དུས་འདི་ཁྱེད་རང་གི་གོ་ཕྱོགས་ལོག་མི་འདུག་ཏག་ཏག་གསན་ཤག་འདི་མ་རྩ་འདི་ཚོ་གྲས་ཇི་སྲིད་ནམ་གནས་བར་དུ་བསྡད་བསྡད་རེད། འདི་ཕྱི་རྒྱལ་ཚོ་གི་ཕྱུག་པ་ཚོ་ག་བྱེད་དགོས་རེད་ཟེར་ན། ཀམ་པ་ནི་ཆེན་པོ་འདི་ཚོ་ལ་ཡང་མ་རྩ་བཙུགས་དགོས་རེད། ལོ་10་15་ནང་ལོགས་ལ་མ་རྩ་སོ་སོའི་དངུལ་འདི་ཚུར་རག་གི་ཡོད་རེད། རེད་བ། འདི་སྒང་ལ་ད་སོ་སོ་ག་ཚོད་བསྡད་པ་ན་དེ་དངུལ་འདི་ཡོང་ཡོང་བ་བསྡད་ཀྱི་ཡོད་རེད། བྱས་ཙང་འདི་འཐེན་དགོས་ཡག་གི་རྒྱུ་མཚན་དངོས་གནས་བྱས་ན་ཆགས་ཀྱི་ཡོད་མ་རེད། ད་ཡིན་ནའི་འཐེན་པ་ཡིན་ན་འཐེན་ཡག་གི་ལམ་ཁ་གཉིས་ཡོད་རེད། ལམ་ཁ་གཅིག་འདི་ནང་བཤུག་བྱས་བཞག་འགྲིག་གི་ཡོད་རེད། གཞན་དག་ཅིག་བཙོང་བཞག་འགྲིག་གི་ཡོད་རེད། བཙོང་པའི་སྐབས་ལ་ཡང་ཁོ་རང་གི་དངུལ་འདི་ག་ཚོད་འཕར་ཡོད་ནའི་ལོ་རེ་ལོ་རེ་འཕར་འགྲོ་གི་རེད་ད། བཤད་ནང་བཞིན་འཕར་འགྲོ་གི་རེད་བ། འཕར་དུས་སོ་སོའི་ནང་ལོགས་ལ་མི་དགོས་ངེས་ཅིག་ནང་བཙོང་བཞག་འགྲིག་གི་རེད། ད་ལྟ་ང་ཚོའི་གི་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་འགྲོ་སྟངས་ཀྱི་ཁྲིམས་ཀྱི་གནས་སྟངས་ལ་བལྟས་བྱས་མི་200་ལྷག་དེ་ནང་མ་རྩ་བཙུགས་ཆོག་གི་ཡོད་མ་རེད། ཟེར་དུས་གཅིག་བྱས་ན་འཚང་ཁ་ཏོག་ཙམ་ཐེབས་པ་ཡིན་ན་ང་ཚོ་མི་200་དེ་ལམ་སང་ལོག་འགྲོ་ཡ་རེད། ཟེར་དུས་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་དེ་ཡག་པོ་ཆགས་པ་ཡིན་ན་དེའི་གི་ཤོག་གུ་དེ་ཉོ་མཁན་ཁྲོམ་རའི་ནང་ལ་ཡ། སྤྱིར་བཏང་རྒྱལ་སྤྱིའི་གི་ཁྲོམ་ར་དེ་འདྲ་ཡོད་མ་རེད། སི་ཊོག་མར་ཀེཊ་སོགས་དེ་འདྲ་ཡོད་མ་རེད་དེ། ཡིན་ནའི་ནང་ལོགས་ལ་ཡང་ཉོ་མཁན་ཡོང་གི་རེད། འདི་ལམ་ཁ་གཅིག་རེད། ཨ་ནི་གང་ངས་ཞུས་པ་ཅིག་ལམ་ཁ་གཉིས་པ་དེ་ད་ཅི་ངས་གསལ་བཤད་ཞུས་པ་ཡིན། གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་ལ་མ་རྩ་ག་ཚོད་ཆེ་པོ་ཆགས་པ་ཡིན་ནའི་ང་ཚོས་ཁྱེད་རང་ཚོ་ལ་ཤེར་ཉོས་པ་དེ་ང་ཚོས་ཚུར་ཉོས་བཞག་རེད། ད་དགོས་མི་འདུག་གསུངས་པ་ཡིན་ན་རེད་བ། དགོས་མི་འདུག་གསུངས་ན་ཚུར་ཉོས་བཞག་པ་རེད། བྱས་ཙང་ཡུ་རོབ་ནང་ལ་བརྒྱ་ཆ་10་ཟེར་མཁན་ད་ལྟ་ཧ་ལམ་དངུལ་ལ་ཡ་རག་གི་མ་རེད། ད་ལོ་5་6་ནང་ལོགས་འདི་ཁྱེད་རང་ཚོས་ད་ང་བཙོང་གི་ཡིན་ཉོ་གི་ཡིན་གསུང་གི་ཡོད་མ་རེད། འདི་མུ་མཐུད་ཉར་གི་རེད་ཞུ་གི། ད་འདི་རག་པ་བྱེད་ཀྱི་རེད་བ། སོ་སོ་མ་རྩ་ཚུར་རག་དགོས་མཁན་ཡིན་ཚུར་རག་ཞེས་ལམ་ཁ་གཉིས་ཡོད་རེད། འདི་རེད། དེ་གཉིས་པ་དེ་ག་ས་པ་ར་རྗེས་ལ་ཞེས་བྱ། ཨོ་ཡ་འདི་རེད། ད་འདི་དེ་ཡིན་པ་རེད་བ། འདི་གཞུང་གི་སྒྲིག་འཛུགས་ཅིག་རེད། གཞུང་གི་སྒྲིག་འཛུགས་ཅིག་རེད། འདི་ནང་ལོགས་ལ་ང་ཚོ་འགེངས་ཤོག་ཅིག་ཡོད། འགེངས་ཤོག་འདི་ནང་ལ་ཡ་འདི་གི་ཨ་ནི་འདུ་བྱེད་ནང་མི་ཡིན་ནའི་རེད། སོ་སོའི་མིང་ཐོ་གཉིས་གསུམ་ག་ཚོད་ཕུལ་གི་ཡིན་ནའི་དང་པོ་གཉིས་པ་གསུམ་པ་བྱས་ནས་ཕུལ་ས་གི་མིང་དང་ཆ་ཚང་ཡོད། གལ་སྲིད་གནས་སྟངས་ཆགས་པ་ཡིན་ན་ཨ་ནི་འདི་གི་བདག་དབང་འདི་སུས་ཆགས་ཀྱི་རེད། དེར་མིང་ག་རེ་བྲིས་པ་ཡིན་ན་ཡིན། དེ་འདི་གཞི་བཟུང་ང་ཚོ་པ། ཨ་ནི་ཁོ་རང་ལ་ཡ་སུ་ཡིན་ནའི་ཕུལ་ཡ་གི་ལམ་ཁ་དེ་ཡོད་རེད། འདི་ཟེར་དུས་ད་ལྟ་ངའི་གི་ཞུ་བཞག་ཡ་དེ་གི་འདི་གི་ནང་དོན་རེ་ཅིག་རེད་མ་གཏོགས་འདི་གི་ཁྲིམས་ཀྱི་ཡིག་ཆ་ཆ་ཚང་གལ་སྲིད་ང་ཚོ་ཁྱེད་རང་ཚོ་ཐོ་གནང་པ་ཡིན་ན་ང་ཚོ་ཐོ་བསྡུ་གི་བསྡུ་གི་འགྲོ་གི་ཡོད། ཐོ་གནང་པ་ཡིན་ན་ཡིག་ཆ་ཁག་དྲུག་བདུན་ཅིག་ཡོད་འདི་ཕར་ཕུལ་གི་ཡིན། དེ་ཚོ་སྤྲད་དངུལ་ཁང་ལ་ཕར་འཁྱེར་པ་ཡིན་ན་དངུལ་ཁང་ཚོ་ཚང་མས་ཧ་གོ་གི་རེད་ད། ད་ལྟ་བར་དུ་ང་ཚོ་མ་རྩ་གནང་མཁན་ག་ནས་བྱུང་ཟེར་ལབ་པ་ཡིན་ན། དབྱིན་ཇི་ལུང་པ་ནས་རག་ཡོད། ཐའེ་ཝན་ནས་རག་ཡོད། ཇ་པན་ནས་ཡོད། ཨ་རི་ནས་བྱུང་སོང་། ད་ག་ནང་བཞིན་ཁེ་ན་ཌ་ནས་བྱུང་སོང་། ད་སུད་སི་ནས་ཡོང་ཡ་རེད། རྒྱལ་ཁབ་ལྔ་ནས་ད་ལྟ་བར་དུ་མ་རྩ་སླེབས་ཚར་སོང་། ཆུ་ཚོད་24་ནང་ཡོང་གི་འདུག་ང་ཚོས་བྱུང་འཛིན་ཕུལ་གི་ཡོད། ཡིག་ཆ་ཆ་ཚང་ཕུལ་གི་རེད། ཡིག་ཆ་དེ་ཚོ་ཚང་མ་ཁྲིམས་ཀྱི་ཡིག་ཆ་རེད་ད། ཟེར་དུས་ཞུ་གཏུག་བྱེད་ཡག་ཁྲིམས་གཏུག་བྱེད་ཡག་བྱེད་དགོས་བྱུང་བ་ཡིན་ནའི། ཧོ་ལན་ལ་བྱེད་ཆོག་གི་རེད་ལ་རྒྱ་གར་ལ་བྱེད་ཆོག་གི་རེད། འདི་འདྲའི་ནུས་པ་ཡོད་པའི་ཡིག་ཆ་འདི་ཆ་ཚང་ཕུལ་གྱི་ཡིན། ཡིག་ཆ་འདི་ཚོ་ནང་ལོགས་ལ་ཡ་ད་ད་ལྟ་དྲི་བ་ཟེར་བ་འདི། གལ་སྲིད་བྱུང་པ་ཡིན་ན་མ་རྩ་འདི་སུར་སྤྲད་དགོས་རེད་ཟེར། བདག་དབང་འདི་སུ་ཆགས་ཀྱི་རེད་དེ་ཚང་མ་འདི་ནང་ལ་ཡ། ཆ་ཚང་བཀོད་ཡ་དང་ཡིག་ཆ་ཆ་ཚང་ཞིབ་ཕྲ་མར་ཕུལ་གྱི་ཡིན། ཐོ་གནང་པ་ཡིན་ན། ངས་འདི་ཞུ་ན་བསམ་སོང་། ད་ལྟ་གལ་སྲིད་ད་འདི་ནང་ལ་མ་རྩ་བཙུགས་ཀྱི་ཡིན་ཟེར་ཡ་ཞོར་ལ་རྣམ་པ་ཚོ་དགོངས་པ་བཞེས་ཀྱི་ཡོད་ན་རེད་བ། དགོངས་པ་བཞེས་པའི་སྐབས་ལ་ཐུགས་ལ་ག་རེ་བཞག་དགོས་ཟེར་ན་འདི་རེད་ད། ད་ངས་དཔལ་འབྱོར་གྱི་ཡོད་རེད་བ་ད། དངུལ་ཁང་གི་འདི་ལས་གཞི་འདི་ནང་ལ་མ་རྩ་བཙུགས་ནས་ཁེ་བཟང་ཆུང་པོ་ཞིག་རག་ས་རེད་བསམ་ཡོད་རེད་བ། དེ་འདྲས་ཞིག་ཡང་ཀུན་སློང་འཁྱེར་ནས་ཕེབས་པ་ཡིན་ན་ཡང་ཀུན་སློང་ག་ལ་བར་དེ་འདྲའི་རེ་བ་དེ་མ་འགྲུབ་པ་ཡོང་སྲིད་ཀྱི་རེད་ད་ཞུ་ཡིན་རེད་བ། འདི་གལ་ཆེན་པོ་རེད་ད། གང་ཅི་ཟེར་ན་འདི་ཁེ་བཟང་ཞེ་པོ་ཞིག་བཟོ་ཡ་གི་འདོད་པ་ཡོད་ན། སྤྱིར་བཏང་རྒྱལ་སྤྱིའི་ཁྲོམ་ར་ནང་ཡོད་རེད་བ། དེ་ནས་དངུལ་བཞག་ས་དེ་མང་པོ་ཡོད་རེད་བ། རྣམ་པ་ཚོ་ཕ་གིར་ཕེབས་ཤག་འགྲིག་གི་རེད་བ། འདི་ནང་ལ་ཡང་ང་ཚོ་འདི་རེད་ད། འདི་སྤྱིར་བཏང་འདི་ཁེ་ཡོད་ལས་གཞི་ཡིན་པ། གང་བྱས་ལ། དེ་ལ་ཡང་སྤྱི་ཚོགས་ཀྱི་ཕན་ཡག་ལས་གཞི་ཞིག་རེད་བ། དེ་ནས་ང་ཚོ་མི་གང་འདྲ་ཞིག་དགོས་རེད་ཟེར་ན། ལོ་5་ལོ་10་རིང་ང་ཡི་རེད་བ། གལ་སྲིད་སྒོར་མོ་15000་25་ཅིག་བཞག་པ་ཡིན་ནའི་རེད་བ། ཅིག་ལམ་སང་སོ་སོ་ལ་ཡང་དཔལ་འབྱོར་ཐོག་ནས་འདི་དངུལ་འདི་ཏིས་ལམ་སང་ལག་པ་མ་ཆག་ཡང་ཆག་ཡང་མ་རག་པ་ཡིན་ནའི་དཀའ་ངལ་མ་འཕྲད་ཡ་ཞིག་འདི་གལ་ཆེན་པོ་རེད་བསམ་འདུག་རེད་བ། མ་གཞི་ཡང་རྣམ་པ་ཚོ་ལོ་5་འི་ནང་ལོ་6་ནང་ལོགས་རེད་བ། དངུལ་དེ་འདྲས་ཅིག་ཡང་དགོས་ཡ་གནས་སྟངས་ཆགས་པ་ཡིན་ན་འདི་ཡང་སོ་སོ་དགོངས་པ་བཞེས་དགོས་རེད་བ། འདི་གཅིག་བྱས། དེ་ནས། ད་ལྟ་10%་ཟེར་ཡ་དེ་ང་ཚོ་འདི་རེད་ད། ད་ང་ཚོའི་གི་ཐབས་ཤེས་རེད། ཐབས་ཤེས་བྱས། གང་ཐུབ་ཐུབ་ང་ཚོས་ད་རྣམ་པ་ཚོར་ཕུལ་ཐུབ་ཡ་དེ་བྱེད་ཀྱི་རེད་བ། ཡིན་ན་ཡང་དེ་ལས་མར་ཉུང་ང་ཡོང་སྲིད་ཀྱི་རེད་ད། ཡིན་ང་ཚོའི་གི་ཕྱོགས་ནས་ད་རྣམ་པ་ཚོ་གི་མ་རྩ་སྲུང་སྐྱོབ་བྱས་ང་ཚོའི་འགན་འཁྱེར་དགོས་རེད་བ། འདི་བྱས། ཨ་ནི་འདིའི་སྒང་ལ་ད་གང་ཐུབ་ཐུབ་ཅིག་ང་ཚོའི་གི་ད་དངུལ་འདི་ཕར་གཞན་དག་བུ་ལོན་བཏང་རེད་བ། ཨ་ནི་ཅིག་འདི་བེད་སྤྱོད་བཏང་ནས་འདིའི་གི་ཁེ་བཟང་འདི་རྣམ་པ་ཚོར་ཕར་ཕུལ་ཡ་རེད་བ། འདི་རེད། མ་གཞི་ཡང་འདི་ལས་གཞི་འདིའི་ནང་ལ་ཅིག་མཉམ་ཞུགས་གནང་བའི་སྐབས་ལ་ད་ང་ཅིག་དངོས་གནས་ཁེ་བཟང་ཞེ་པོ་ཅིག་རག་ས་རེད་བསམ་རེད་བ། དེ་འདྲས་ཅིག་ཡང་རེ་བ་འཁྱེར་ནས་ཕེབས་པ་ཡིན་ན་ངས་ད་ལྟ་འདི་ཡག་ཡོད་ན་བསམ་གྱི་འདུག་རྣམ་པ་གཉིས་ལ་ཐོག་མ་དེར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ལྷག་པར་དུ་འདི་བོད་རིགས་སྤུན་ཟླ་མང་པོ་ཞིག་ཕེབས་ཀྱི་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་ནས་ང་རང་གི་ད་ལྟ་ད་གཙོ་བོ་ཨ་ནི་གངས་ལྗོངས་གཏན་འཇགས་ཞབས་ཞུ་ཁང་གི་ཨ་ནི་ངོ་སྤྲོད་དང་འབྲེལ་བའི་ཐོག་ལ་དང་དེའི་ལས་འཆར་ཐོག་ལ་མར་བཀའ་སློབ་གསུང་ཡོང་དུས་སྒང་ལ་ཡང་སོ་སོའི་སེམས་ལ་ཡང་ཅིག་འཆར་སྣང་འདྲ་ཅིག་གཉིས་གསུམ་དེ་ཐོག་སླེབས་སོང་། དེ་བྱས་དུས་དང་པོ་དེ་ལ་ཡང་ད་གཙོ་བོ་སྐུ་ངོ་སྐལ་རྡོར་ལགས་གསུང་ཡ་ལ་ཨ་ནི་ང་ཚོ་གངས་ལྗོངས་གཏན་འཇགས་ཞབས་ཞུ་ཁང་བཟོ་དགོས་ཡག་གི་རྒྱུ་མཚན་གཙོ་བོ་དམིགས་ཡུལ་གཙོ་བོ་དེ་ག་རེ་གསུངས་འདུག་ཟེར་ན། ད་མ་འོངས་པ་ན་ང་ཚོ་ཕྱི་རྒྱལ་གྱི་ཨ་རི་གཙོས་པའི་ཕྱི་རྒྱལ་གྱི་རོགས་སྐྱོར་ཁག་ནས་ཡོང་ཡག་དེ་ཆབ་སྲིད་ཀྱི་གནས་སྟངས་དང་འབྲེལ་བའི་ཐོག་ནས་རོགས་སྐྱོར་གནང་བསྡད་ཀྱི་ཡོད་རེད། ཉི་མ་གཅིག་ལ་ཏན་ཏན་དེ་ཆད་སྲིད་པ་ཞིག་རེད་གསུང་གི་འདུག་ད་དེ་བདེན་པ་རེད། ཆབ་སྲིད་ཀྱི་འགྱུར་བ་ཟེར་ཡག་དེ་ཁོ་ག་བ་འགྲོ་དང་ག་བ་མི་འགྲོ་ཧ་གོ་མ་རེད། དེ་འདྲ་སོང་ཙང་ནི་ང་ཚོ་དཔལ་འབྱོར་ཧྲ་ཏག་ཏག་ཡོང་ཡག་དང་མ་འོངས་པ་ན་ཡང་ཅིག་ལྷན་ཁང་ཁག་གི་འགྲོ་སོང་ད་ལྟ་སྒོར་ས་ཡ་32་ལྷག་ཙམ་བཏང་གི་ཡོད་རེད་ཟེར། དམིགས་བསལ་འཆར་གཞི་ཐོག་ལ་ནི་ད་རྒྱུན་གྲོན་མ་ཡིན་པ་རྒྱུན་གྲོན་དང་མཉམ་དུ་བྱས་ན་40་ལྷག་ཙམ་འགྲོ་གི་ཡོད་རེད་སོང་ལ་དཔེ་མི་སྲིད་ཕོན་ཆེན་པོ་རེད། དེ་འདྲའི་ཅིག་གི་མ་རྩ་འབབ་རྟེན་འདྲ་བོ་དེ་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་དེ་ད་དམིགས་ཡུལ་འདྲ་བོ་བཟུང་གི་ཡོད་རེད་གསུངས་ཡོད། ད་འདིའི་ནང་ལ་ཡང་མ་རྩ་ཡར་བཅོལ་འཇོག་བྱེད་ཡག་གི་དམིགས་ཡུལ་དེ་ས་ཡ་15་འདྲ་ཅིག་ཡིན་གསུངས་འདུག་དེ་བྱེད་དུས་ད་ས་ཡ་15་གི་སྐོར་ར་བརྒྱབ་ཀྱི་དེའི་གི་ད་གཙོ་བོ་ཨ་མ་དེ་ནི་བེད་སྤྱོད་གཏོང་ཡག་ཟེར་གི་དམིགས་བསལ་ལྷག་ཡོད་མ་རེད། ད་དེའི་སྐྱེད་ཀ་དང་དེ་ལ་ཡང་སྐོར་ར་བརྒྱབ་ཀྱི་ཡར་གུན་གསབ་བྱེད་ཐུབ་ཡག་གི་རེ་བ་བརྒྱབ་དགོས་རེད། ངས་བལྟས་ན་དེ་རེ་བ་དཔེ་ལས་ཀ་དེ་ཆུང་ཆུང་འགྲོ་སོང་དེ་དཔེ་ཆེན་པོ་ཆགས་བསྡད་ཤག་བསམ་གྱི་འདུག་དེའི་ཐོག་ལ་ཡང་ད་དངོས་གནས་ཀྱི་འཆར་གཞི་དང་ལྡན་པའི་ཐོག་ནས་གདེང་ཚོད་ཡོད་པའི་ཐོག་ནས་ལོ་ག་ཚོད་ཀྱི་ནང་ལོགས་ལ་ད་འགྲོ་སོང་དེའི་ཚད་དང་མཉམ་པ་ཅིག་ཡོང་གི་རེད་བསམ་བསམ་བྱུང་། ད་ལྟ་ངས་བལྟས་པ་ཡིན་ན་ད་ལྟ་ཁོ་རང་2017་གི་སྤྱི་ཟླ་10་པའི་ནང་ནས་དེབ་འགོད་བྱེད་ཆོག་ཅིག་གི་སྒྲིག་འཛུགས་ཅིག་རེད་ཤག་ཨ་ནི་དེ་ཡང་ད་ལྟ་ད་རྒྱ་གར་གྱི་དངུལ་ཁང་ཚད་ལྡན་གྱི་གཞི་ནས་དངུལ་ཁང་གི་མིང་ཐོབ་ཡག་ད་ལྟ་གཞི་ནས་འཆར་གཞི་དང་ ལས་འགུལ་འགྲོ་བཞིན་པ་ཅིག་རེད་ཤག་ད་དེ་འདྲ་ཅིག་གི་ཐོག་ནས་ད་ག་འདྲ་ཅིག་ཡོང་ཡོད་ན་མེད་ན་བསམ། སོ་སོ་ད་ཅིག་བོད་རིགས་ཅིག་ཡིན་པའི་ཆ་ནས་ལས་འགུལ་དེ་ལ་སེམས་འཚབ་ཡོད་པའི་ཆ་ནས་ད་དེ་ལས་ཀ་དེ་ག་འདྲ་ཅིག་ཡོང་ཡོད་ན་བསམ་སྟེ་དེ་དོགས་པ་དང་མཉམ་དུ་དྲི་བ་ཟེར་ན་རེད། ཨ་ནི་དེ་འདྲ་ཅིག་བསམ་སོང་། དེ་ནས་ད་ལྟ་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་འཆར་འགོད་པ་ད་ལྟ་དཀོན་མཆོག་ལགས་ཀྱིས་གསུང་ཡག་བྱས་ན། གལ་སྲིད་དེ་དངུལ་ཁང་ཚད་ལྡན་ཅིག་མ་ཡོད་པ་ཡིན་ན། མ་ཡོང་པ་ཡིན་ན། ད་ལྟ་ང་ཚོ་དངུལ་རག་དེ་ཅིག་གང་ག་དེ་ཚོང་པ་ཁ་ཤས་ཅིག་གིས་དེ་འདྲའི་རེ་སྐུལ་ཞུ་གི་ཡོད། ཨ་ནི་ཁོ་ཚོ་ལ་མར་བུ་ལོན་གཏོང་ཡག་ཡིན། སྐྱེད་ཀ་གཏོང་ཡག་ཡིན་གསུང་ཡག་ཅིག་དེ་འདྲའི་ངས་གོ་སོང་། ད་གོ་ནོར་མིན་ན། གལ་སྲིད་དེ་འདྲ་ཡིན་པ་ཡིན་ན་དངུལ་དེ་ཚུར་ལེན་གྱི་ཕར་བཏང་དུས་སྐྱེད་ཀ་ཏོག་ཙམ་མང་སྤྲད་ཟེར་མཁན་ཡོད་རེད་ཀྱི། ཡིན་ན་ཡང་མ་རྩ་དེ་བརླག་པ་ཡིན་ན། མ་འོངས་པ་ན་དེ་སུས་འགན་འཁུར་ཐུབ་ཀྱི་རེད། བཀའ་ཤག་འགན་འཁུར་ཐུབ་ཀྱི་རེད། ད་ཡང་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་འཆར་འགོད་པ་དང་དེ་ལས་གཞིའི་རྒྱུན་ལས་རྣམ་པ་སྐྱབས་བཅོལ་སུ་ཡོད་སོང་ཙང་ཁོ་ཚོ་རྣམ་པ་གིས་འགན་འཁུར་གྱི་རེད། སུས་འཁུར་གྱི་རེད་ཟེར་གཅིག་དེ་དྲི་བ་ཡིན། དེ་ནས་ད་དྲི་བ་གཅིག་དེ་ག་རེ་ཟེར་ན། སྤྱིར་བཏང་ང་ཚོ་འདི་མ་རྩ་འཛུགས་འཇོག་བྱེད་ཡ་དེ་སྤྱིར་བཏང་ཀམ་པ་ནི་ཁྲིམས་དང་སྒྲིག་གཞི། རྒྱལ་ཁབ་ཀྱི་ཁྲིམས་དང་དེ་ཚོའི་ནང་ལོགས་ལ་ལྟ་ཡོང་དུས་སྒང་ལ། མ་རྩ་བཙུགས་མཁན་གྱིས་ནས་མ་རྩ་ག་ཚད་མང་བ་བཙུགས་ན་དེ་ལ་ཡ་དེ་ཐོབ་ཐང་མང་བ་དང་། དེའི་རྗེས་སུ་འགྲོ་དགོས་ཡ་ཅིག་གནས་སྟངས་ཅིག་ད་ང་རང་གི་ཚོགས་གཙོ་ཚོ་དེ་འདྲ་ཅིག་འགོ་ཚུགས་ཡོད། ད་ལྟ་ང་ཚོ་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་མ་རྩ་ས་ཡ་5་ཡིན་གསུང་གི་འདུག་ད་དེའི་ནང་ལ་ཡང་སླེབས་དགོས་ཡ་ཅིག་གི་མ་རྩ་ག་ཚད་སླེབས་དགོས་ཟེར་ན་ས་ཡ་15་སླེབས་དགོས་ཀྱི་རྩིས་བྱ་གི་ཡོད་གསུང་གི་འདུག་གལ་སྲིད་མི་གཅིག་གིས་མི་སྒེར་གཅིག་གིས་ས་ཡ་10་དེ་ངས་སྤྲད་ཀྱི་ཡིན་ལབ་པ་ཡིན་ན། དེའི་གི་བདག་དབང་གི་བཟོ་འདྲ་དེ་ཁྲིམས་ཀྱི་ཐོག་ལ་ཡང་ངས་མི་དེ་ལ་ཕལ་ཆེར་ཡོད་རེད་བསམ་གྱི་འདུག་འོ་དེ་འདྲའི་ཅིག་གནས་སྟངས་ཅིག་ད་ང་བལ་ཡུལ་ལ་དེ་འདྲའི་གནས་སྟངས་ཅིག་འགོ་ཚུགས་ཡོད། མ་རྩ་ག་ཚད་ཀྱི་མང་བ་བཙུགས་པ་ཡིན་ན་དེ་གི་རྗེས་ལ་ཕར་འགྲོ་ཡག་ཅིག་མ་གཏོགས། ཨ་ནི་མ་རྩ་ཉུང་བ་དེ་གི་ངས་གི་ད་བདག་དབང་དེ་ང་ཡིན་ཟེར་ཡག་ཅིག་དེ་གནས་སྟངས་མེད་པ་ཅིག་ཁྲིམས་ཀྱི་ཐོག་ལ་དེ་འདྲ་ཅིག་རེད། དེ་འདྲའི་གནས་སྟངས་དེ་འདྲ་སོང་ཙང་མི་གཅིག་གིས་ཡང་མ་རྩ་ས་ཡ་10་བཙུགས་བྱས་ནི་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་བདག་དབང་ཆ་ཚང་དེ་ད་མང་ཆེ་ཤོས་བརྒྱ་ཆ་70་ཡར་མར་ཅིག་65 70་ཡར་མར་ཅིག་ཆགས་འགྲོ་གི་རེད། ཨོ་དེ་འདྲ་ཅིག་ད་ང་གི་དབང་ཚད་ཡིན་གསུང་བ་ཡིན་ན་ཁྲིམས་ཀྱི་ཐོག་ལ་འགྲོ་བ་ཡིན་ན། ཡང་དེའི་ཐོག་ལ་ཡང་དཀའ་ངལ་འདྲ་ཡོང་ན་མེད་ན་བསམ་སོང་། དེ་འདྲ་ཅིག་ཅིག་རེད་སོང་། དེ་ནས་ཡང་མ་རྩ་བཙུགས་མཁན་དེ་གི་གང་ཟག་དེ་གི་སྤྱིར་བཏང་མ་རྩ་བཙུགས་དུས་ཀམ་པ་ནི་ག་རེ་ཡིན་པ་ཡིན་ན་དེ་ལ་མ་རྩ་བཙུགས་དུས་སྒང་ལ་ཡང་མ་རྩ་གཅིག་པ་གཅིག་རྐྱང་རེད། ས་ཡ་5་དང་ལྔ་གཅིག་པ་གཅིག་རྐྱང་ཡིན་ན་མ་རྩ་དེ་སྐོར་ར་རྒྱག་དུས་སྐྱེད་ཀ་ག་རེ་ཡོད་པ་ཡིན་ན་བརྒྱ་ཆ་50་50་འདྲ་ཅིག་དེ་འདྲ་ཅིག་རག་གི་ཡོད་རེད། དེ་གཅིག་པ་རེད་པས་ཞུ་ཡག་ཅིག་དེ་འདྲ་ཡིན། ད་གང་དང་མང་པོ་ཆགས་སོང་། ལགས་སོ། དྲི་བ་ཡག་པོ་བཀོད་གནང་སོང་། དྲི་བ་དང་པོ་དེ་ལན་ཞིག་རྒྱབ་ཆོག་ད་འདི་རེད་ལགས། ད་ལྟ་མ་འོངས་པ་གངས་ལྗོངས་དངུལ་ཁང་ཟེར་ཅིག་ང་ཚོས་ཀྱི་བླང་ཐུབ་པ་ཡིན་ན། དམིགས་ཡུལ་ཁག་ཁ་ཤས་ཤིག་ཡོད་རེད། དམིགས་ཡུལ་གཅིག་རང་རེད། དམིགས་ཡུལ་དང་ཤོས་དེ་འདི་རེད། ད་ང་ཚོ་བོད་པ་ཚོ་ལ་ད་མ་རྩ་ཞིག་ཕུལ་ཐུབ་ན་ཟེར་བ། ཚོང་པ་ཡིན་ནའི་ག་རེ་ཡིན་ནའི་རེད་བ། མ་རྩ་ཕུལ་ཐུབ་ད་ལྟ་དེ་ངས་ད་གིན་ཞུས་ཡིན་པ། རྒྱ་གར་ནང་ད་དཀའ་ངལ་ཆེ་ཤོས་དེ་མ་རྩ་མེད་ཙང་ནི། ཚོང་པ་ཡིན་ནའི་ཆེར་འགྲོ་ཐུབ་ཀྱི་མ་རེད་རེད་བ། མི་ཚོང་རྒྱག་དགོས་བསམ་ནས་རྒྱབ་ཐུབ་ཀྱི་མ་རེད་བ། སོ་མ་རྩའི་དཀའ་ངལ་དེ་ལས་གཞི་དེའི་བརྒྱུད་ནས་ང་ཚོས་རེ་བ་བརྒྱབ་པ་ནང་བཞིན་འགྲུབ་པ་ཡིན་ན་དཀའ་ངལ་དེ་གང་ལ་གང་འཚམ་ཅིག་སེལ་ཐུབ་ཀྱི་རེད་བསམ་གྱི་རེད་བ། སོ་དམིགས་ཡུལ་དང་ཤོས་འདི་བྱས། དམིགས་ཡུལ་གཉིས་པ་འདི་ད་ལྟ་དེ་ཌོག་ཊར་དཀོན་མཆོག་ལགས་གསུངས་སོང་བ། ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་དཔལ་འབྱོར་གྱི་ཤེས་ཡོན་དེ་དཔེ་སྐྱོ་བོ་ཡོད་ཙང་ནི་ཨ་ནི་ལས་གཞི་འདིའི་བརྒྱུད་ནས་ད། དཔལ་འབྱོར་ཤེས་ཡོན་དེ་ཡར་རྒྱས་བཏང་ཡོད་རེད་བ། འདི་དཔེ་གལ་ཆེན་པོ་རེད་ཤག་འོ་ད་དམིགས་ཡུལ་གསུམ་པ་འདི་ལ་རེད། ང་ཚོའི་གི་སྒྲིག་འཛུགས་ཀྱི་ད་དཔལ་འབྱོར་གནས་སྟངས་དེ་ཡོད་རེད་བ། དེ་ཡར་བཏང་ཐུབ་ཡ། ད་ལས་གཞི་གཅིག་ཐོག་གཅིག་གཅིག་པོ་ཐོག་ནས་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ཅིག་དཔལ་འབྱོར་གྱི་ད་ཡོད་རེད་བ། གྲངས་ཀ་དེ་ག་ཚད་ཡོད་པ་ཡིན་ནའི་འདི་དེ་ནས་བསགས་ཐུབ་ཀྱི་རེད་ཟེར་ན་བསགས་ཐུབ་མ་རེད། ད་འདི་དཔེ་ཁག་པོ་རེད། ད་མ་འོངས་པ་ལོ་10 15 20 30་ནང་ལོགས་ལ་ད་འདི་ཞེ་པོ་ཆེན་པོ་ཆགས་རེད་བ། ས་ཡ་15་ནས་ད་ས་ཡ་30 40 50་དེ་འདྲ་ཆགས་ན་རེད་བ། ད་དེ་ནས་ཏན་ཏན་ངས་ད་ག་སྐྱིད་ཕ་སྒྲིག་འཛུགས་ལ་ཕ་ཁེ་བཟང་ནས་བགོ་བཤའ་དེ་མར་སྤྲད་ཐུབ་ཡ་དེ་ཆེར་ཆེར་འགྲོ་གི་རེད་བ། ད་འདི་ཐབས་ལམ་གཅིག་རེད་བསམ་གི་འདུག་རེད་བ། འདིའི་ཐོག་ནས་ད་གང་ཐུབ་ཐུབ་ཅིག་བྱས་ཡག་པོ་བྱུང་བ་ཡིན་ན་ཏན་ཏན་ངས་ཕན་ཐོགས་ཀྱི་རེད་ད། འདི་ནང་བཞིན་ད། སྒྲིག་འཛུགས་ཀྱི་དགོངས་པ་གཞན་དག་མང་པོ་བཞེས་དགོས་རེད་བསམ་གྱི་འདུག་ད་འདི་གཅིག་པོ་སྒང་ཤུགས་བརྒྱབ་ནས་རེད་བ། ཨ་ནི་མ་འོངས་པ་ད་ལྟའི་ཆ་ལ་ད་ས་ཡ་30་ཡིན་ནའི་རེད་བ། འགྲོ་སོང་མ་འོངས་པ་ད་འགྲོ་སོང་ཆེར་འགྲོ་གི་འདུག་ནས་རེད་བ། ཆ་ཚང་དངུལ་ཁང་ལས་གཞི་འདིའི་བརྒྱུད་ནས་རག་གི་རེད་ཟེར་ན་ངས་རག་ཁག་པོ་རེད་བསམ་གྱི་འདུག་རེད་བ། དཔེ་བཞག་པ་ཡིན་ན་ང་ཚོ་ད་ལྟ་དཔྱ་ཁྲལ་གྱི་ད་ལྟ་ལས་གཞི་ཡོད་རེད་བ། ད་ལྟ་དངོས་གནས་མང་པོ་ཞིག་ཕུལ་གྱི་མི་འདུག་བ། དཔྱ་ཁྲལ། ས་གནས་ཁ་ཤས་ལ་དངོས་གནས་བརྒྱ་ཆ་50་གིས་ཕུལ་གྱི་ཡོད་ས་མ་རེད། ད་འདོད་པ་ཡིན་ན་སྒོར་མོ་76་ཡིན་ས་རེད་བ། སུད་སི་ནི་སྒོར་མོ་144་རེད་ཤག་ཨ་རི་ཡིན་ན་མི་རྒན་པ་ཅིག་ཕྱག་ལས་ཡོད་ན་སྒོར་མོ་96་རེད་ཤག་རེད་བ། ད་ལྟ་ངས་ད་གིན་ཞུས་ཡིན་པ། ད་ལྟའི་ང་ཚོའི་གི་སྒྲིག་འཛུགས་དངུལ་འཛིན་ནང་ལོགས་ལ་དཔྱ་ཁྲལ་ནས་ཡོང་འབབ་ཡོད་རེད་བ། འདི་ཡར་ཅིག་བརྩིས་པ་ཡིན་ན་བརྒྱ་ཆ་8་མ་ཞིག་སླེབས་ཀྱི་ཡོད་མ་རེད། དཔེ་ཉུང་ཉུང་རེད། ད་ཕྱོགས་གཅིག་ནས་ཕལ་ཆེར་མི་མང་ཚོ་ལ་དེ་ཡོད་ས་མ་རེད། ཁག་ཡོད་ས་མ་རེད་རོ། ག་རེ་ཟེར་ན། ད་ལྟ་ང་ཚོའི་གི་དཔྱ་ཁྲལ་ཐོག་ལ་རྡ་རམ་ས་ལ་ནས་གསལ་བསྒྲགས་བྱེད་སྟངས་རེད་བ། ཨ་ནི་དཔྱ་ཁྲལ་བསྡུ་སྟངས་ཡོད་རེད་བ། ཨ་ནི་དེབ་དེ་འདྲའི་ཕར་ཚུར་ད་ཅིག་གསར་པ་ཞུ་དགོས་འདུག་ནས་ཡང་ཅིག་དེབ་བརླག་ནས་ཡང་ཡོད་རེད་བ། ཚབ་ཞུ་དགོས་འདུག་ནས་འདི་ཆ་ཚང་དངོས་གནས་ང་ཚོའི་ཕྱོགས་ནས་ཡར་རྒྱས་བཏང་དགོས་པ་དཔེ་མང་པོ་འདུག་འདི་ང་ཚོས་མཐོང་གི་འདུག་རེད་བ། ཨ་ནི་མཐོང་པ་ནང་བཞིན་རེད་བ། བཀའ་ཤག་གིས་ཉེ་ཆར་དུ་ཐག་གཅོད་གནང་ནས་ད་ལྟ་ང་ཚོ་ལས་གཞི་ཆེ་ཡ་ཅིག་ད་ལྟ་ག་རེ་འགྲོ་གི་ཡོད་ཞུས་པ་ཡིན་ན་དཔྱ་ཁྲལ་དེ་ཡོད་རེད་བ། དྲ་རྒྱའི་བརྒྱུད་ནས་ཡང་ཕུལ་ཐུབ་ཡ་ཅིག་ད་དེ་ལྟར་འགྲོ་བསྡད་དགོས། ད་ལྟ་ང་ཚོ་དེ་རྡ་རམ་ས་ལ་ད་ལྟ་འདི་ལས་ཀ་བྱེད་དང་བྱེད་བཞིན་པ་ཡིན། མུམ་བྷའི་ལ་ད་ལྟ་IT་དེ་འདྲའི་ཚོགས་པ་ཀམ་པ་ནི་ཆེན་པོ་ཅིག་གི་བརྒྱུད་ནས་ང་ཚོས་ཀྱི་ཁོང་ཚོ་ལ་འདུག་སེ་ད་རོགས་པ་གནང་རོགས་གནང་ཞུས་ནས། ད་རེ་བ་དེར་ད་ཕལ་ཆེར་ཟླ་བ་དྲུག་ཙམ་ནང་ཁུལ་ནང་ལ་ང་ཚོའི་གི་ད་དང་པོ་ལྟ་ཚོད་ཞིག་བཏང་ཡིན། ད་དེ་ཡང་ལས་གཞི་འདི་གསར་པ་དང་ང་ཚོའི་ནམ་རྒྱུན་ད་ཡོད་རེད་བ། འདི་ཐོག་ཉམས་མྱོང་ཞེ་དྲག་མེད་ཙང་ད་ང་ཚོ་ས་གནས་གཉིས་ལ་ལྟ་ཚོད་བཏང་ན་དཔེ་བཞག་པ་ཡིན་ན། ཁེ་ན་ཌ་ནས་ས་གནས་གཅིག་བྱས། ཨ་རི་ནས་ས་གནས་གཅིག་བྱས་རེད་བ། ཨ་ནི་འདིའི་ས་གནས་གཉིས་བཞུགས་མཁན་བོད་པ་ཚོ་དཔྱ་ཁྲལ་ཕུལ་མཁན་ཚོ་ལ། ནམ་རྒྱུན་སོ་སོ་ས་གནས་ཀྱི་བོད་རིགས་སྤྱི་མཐུན་ཚོགས་པ་ལས་ཁུངས་དང་ཚོགས་ཁང་ནང་ཕེབས་ཡ་གི་འདི་ལམ་ཁ་དེ་ཡོད་ཡོད་པ་བྱས། འདིའི་སྒང་ལ་དྲ་རྒྱའི་ཐོག་ནས་ཕུལ་ཡ་དང་ཆ་ཚང་ཅིག་གནང་ཐུབ་ཡ་ཞིག་འདི་ང་ཚོ་ད་ལྟ་ད་ཕལ་ཆེར་ཟླ་བ་དྲུག་ཙམ་ནང་རེད་བ། ང་ཚོ་དེ་འདྲའི་ཅིག་ལྟ་ཚོད་ཅིག་ལྟ་ཡ་གི་མ་འདུག་ཅིག་ཡོང་ས་རེད་བསམ་བསམ་ཞིག་འདུག་རེད་བ། འདི་ས་གནས་གཉིས་ལ་ཡག་པོ་བྱུང་མེད་ན་དེ་ནས་ང་ཚོ་གོ་བ་ཞུ་ཡིན་རེད་བ། འདི་ང་ཚོ་མཐུན་རྐྱེན་འདི་ཕུལ་ཐུབ་ཡ་ང་ཚོ་འདུག་རྩིས་རྒྱག་གི་ཡོད། འདི་འདི་ཞུས་པ་ཡིན་ན་ངས་ཏན་ཏན་ཨ་ནི་ངས་དཔྱ་ཁྲལ་ཕུལ་མཁན་བརྒྱ་ཆ་མང་འགྲོ་གི་རེད་བསམ་གི་འདུག་རེད་བ། འདི་ནང་བཞིན་ཨ་ནི་ཅིག་དཔྱ་ཁྲལ་སྐོར་ལ་ཡོད་རེད་བ། ད་ལྟ་མང་པོ་གསུང་གི་འདུག་བ། འདུག་བ། པེ་རི་སི་བ་ལ་གསུང་ཡས་འདུག་ཅིག་ཞུ་དུས་ག་ནས་དཔེ་ཁག་པོ་འདུག་ཟེར་བ། འདུག་བ། ཅིག་དཀའ་ངལ་ཡོད་དུས་ག་ནས་འདུག་བ། ཅིག་ལན་རག་ཡ་དང་ལམ་སང་ལམ་སང་འདི་ཆ་འདི་ཡོང་ཡ་ཁག་པོ་ཡོད་ས་འདུག་ཚོ། ད་ང་ཚོ་ཡང་འདི་དུས་ཚོད་ཉུང་བ་འགོར་ཐུབ་ཡ་རེད་བ། ཨ་ནི་འདི་དཀའ་ངལ་འདི་མར་སེལ་ཐབས་ང་ཚོ་ག་ལེ་ག་འདི་བྱེད་དགོས་འདུག་དེ་འདི་དགོངས་པ་བཞེས་ཡ་རེད་བསམ་གི་འདུག་དེ་ནང་བཞིན་གཞན་དག་ད་ལས་གཞི་དེ་འདི་སྤེལ་དགོས་རེད་བསམ་གི་འདུག་ད་གངས་ལྗོངས་དཔལ་འབྱོར་ཁང་ཞབས་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་ལས་གཞི་འདི་ད་དཔེ་མཚོན་གཅིག་རེད་བ། འདི་ད་ཆེ་ཤོས་དེ་རེད། ཨ་ནི་ཡག་པོ་ཡོང་ཡ་ང་ཚོ་ཚང་མས་ཀྱི་ད་ཅིག་ཐབས་ཤེས་དང་རེ་བ་འདི་ད་རང་རེད། འདི་བརྒྱུད་ནས་ད་ག་ལ་གང་འཚམ་ཅིག་ཕན་ཐོགས་ཀྱི་རེད་ད། དེ་ནང་བཞིན་གཞན་དག་ཡི་ད་བོད་མིའི་སྒྲིག་འཛུགས་དང་བོད་པའི་སྤྱི་ཚོགས་ནང་ལོགས་ལ་དེ་འདྲའི་ཁེ་ཡོད་ཀྱི་ད་ལས་གཞི་གཞན་དག་ད་སྤེལ་དགོས་ཡ་ད་དུས་ཚོད་སླེབས་ཤག་ཞུ་ཡིན་རེད་བ། མ་གཞི་ཡང་འདི་གཅིག་པོ་ང་ཚོའི་གི་ཡོད་རེད་བ། ཐོག་ལ་དཔེ་ཆ་ཚང་ཅིག་སྤུངས་ནས་ཡང་འདིའི་བརྒྱུད་ནས་ཆ་ཚང་རག་གི་རེད་བསམ་ན་ངས་འདི་ཡང་རེ་བ་ཆེ་དྲགས་རེད། ཨ་ནི་ཡང་གཞུག་མ་ཡོང་པ་ཡིན་ན་ཡང་དཀའ་ངལ་འཕྲད་ཀྱི་རེད་བ། སོ་ད་འདི་ཐབས་ལམ་གཅིག་རེད། ཐབས་ལམ་ཆེ་ཞིག་རེད། ཡིན་ནའི་ད་འདི་ལྟ་བུ་ང་ཚོ་གཞན་དག་ད་རིམ་པས་བཞིན་མར་འགྲོ་དགོས་ཡིན་ནའི་ད་ཆགས་ཀྱི་རེད་ཞུ། དངོས་གནས་ཧོ་ལན་ལ་ཡ་དྲི་བ་དངོས་གནས་ག་རེ་ཟེར་དམིགས་བསལ་ཞིག་རག་སོང་། ད་དེ་ནས་མར་ང་དྲི་བ་གཅིག་ཡང་ལན་རྒྱག་དགོས་དེ་ཆགས་སོང་། དང་པོ་དེ་ལ་ཡ་དྲི་བ་ཡག་པོ་འདི་དྲི་བ་གཅིག་དེ་ག་རེ་ཟེར་ན། ས་ཡ་15་སླེབས་ཀྱི་འདུག་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་དངུལ་རྩིས་འདི་ས་ཡ་45་རེད་ཤག 42། ཟེར་ད་ས་ཡ་15་གཅིག་གི་42་དེ་ག་ག་ཅིག་གི་ཡོང་གི་རེད་པས་ཟེར་ཏེ། འདི་འདི་འདྲས་མ་རེད། ང་ཚོའི་གི་སྤྱི་ཚོགས་ཡོངས་ཀྱི་དཔལ་འབྱོར་ཤོར་བ། དེ་ནི་དངོས་ལ་ཡ་སྐད་ལ་གསུངས་སོང་། སྤྱི་ཚོགས་ཡོངས་ཀྱི་དངུལ་རྐྱང་གི་ག་ཚོད་གསུངས་སོང་། དངུལ་རྐྱང་ཀོ་རོར་3000་འདུག་དེ་ངས་འདུག་སེ་མར་བསྒྱུར་བ་ཡིན་ན་ཀོ་རོར་3000་དེ་ཨ་རི་ཌོ་ལར་350་དངུལ་རྐྱང་རེད། ཨོ། ས་ཡ། ས་ཡ་350། 350། ང་ཚོ་དངུལ་རྐྱང་རེད་ད། ད་ག་ནང་བཞིན་བཙན་བྱོལ་ནང་གི་རྒྱལ་དམངས་དཔལ་འབྱོར་ཟེར་བ་ཡིན་ན། དཔལ་འབྱོར་འདི་1000་ཟེར། ཀོ་རོར་1000་ཟེར། འདི་ཟེར་དུས་ཀོ་རོར་ཁྲི་གཅིག་ཟེར། ཁྲི་གཅིག་ཟེར་དུས་འདི་ལ་ཡ་ཁྱོན་ཡོངས་ཀྱི་ཨ་རིའི་ཌོ་ལར་ས་ཡ་1000་རེད། ཕྱི་ལོགས་རྩིས་ཡོད་མ་རེད་ད། ད་ཕྱི་ལོགས་རྩིས་ཡོད་ན་ག་ཚོད་ཆགས་ས་རེད། ཟེར་དུས་གལ་སྲིད་གང་ལ་གང་འཚམ་ཅིག་ང་ཚོས་དངུལ་ཁང་དེར་དངུལ་བཞག་པ་ཡིན་ན། དངུལ་རང་དངུལ་རྐྱང་རང་བཞག་པ་ཡིན་ན་350་ཡོང་གི་རེད། མི་ལི་ཡོན་ས་ཡ་དང་350། ཨ་སྒོར། ཨ་སྒོར་350། འདི་ག་ཅིག་གི་ཆེན་པོ་ཆགས་ཡ་རེ་བ་ཡོད་རེད། འདི་ག་ཅི་ལ་ཡོད་རེད་ཟེར་ལབ་ཡིན་ན། བང་ལ་དེ་ཤི་ལ་བེང་ཅིག་ཡོད་རེད། གྷ་ར་མིན་བེང་ཟེར། ཚོང་པ་ཆུང་ཆུང་ནང་ལས་ཀ་བྱེད་བསྡད་ཡོད་རེད། ད་འདི་ཉེ་ཆར་འཛམ་བུ་གླིང་ནང་ཁོ་ལ་ཡ་ཞི་བའི་གི་གཟེངས་རྟགས་ཕུལ་བ་རེད། ཁོ་ས་ཡ་20་ལྷག་ཅིག་བུད་མེད་ཆུང་ཆུང་དེ་ཚོ་ནང་སྐྱེད་ཀ་བརྒྱ་ཆ་18 18 20་ལེན་བྱས་རེད་བ། ཚོང་རྒྱག་བྱས་འཛམ་བུ་གླིང་ནང་ལ་ཕྱུག་པོ་ཆགས་པ་རེད། ད་ག་ནང་བཞིན་རྒྱ་གར་ནང་ལ་བན་དྷན་ཟེར་མཁན་ཅིག་ཡོད་རེད། ལོ་བཅུ་ཕྲག་གཅིག་ནང་ལ་ཁྲི་ཕྲག་མང་པོ་གི་རེད་བ་བདག་པོ་ཆགས་བསྡད་ཤག་ཟེར་དུས་ང་ཚོའི་ལས་གཞི་འདི་འདི་འདྲ་བོ་ཅིག་འོག་ལ་ཡ་འགྲོ་གི་ཡོད་རེད། ད་ལྟ་གོང་དུ་ཞུས་པ་དེ་ང་ཚོའི་འདི་ལས་གཞི་འདི་ཆེན་པོ་ཆགས་པ་ཡིན་ན་དངུལ་ཁང་ཆགས་པ་ཡིན་ན་དངུལ་ཁང་མ་ཆགས་པ་ཡིན་ནའི། ལས་གཞི་འདི་གི་ཁྱབ་ཚད་དེ་རྒྱ་གར་ཡོངས་ཆགས་ཀྱི་རེད། ལས་གཞི་འདི་གི་ང་ཚོ་གི་ལག་ཁྱེར་ལེན་པའི་སྐབས་ལ་ཡང་རྒྱ་གར་དངུལ་ཁང་ཆེན་མོ་ལ་ག་རེ་ཞུ་རྒྱུ་བྱུང་ཟེར་ན། ཧི་མ་ཅལ་ནང་ལོགས་ལ་ཡང་དངུལ་ཁང་མེད་པའི་སྒྲིག་འཛུགས་ཟེར་མཁན་NBFC འདི་འདྲ་མི་འདུག་ང་ཚོ་ཁོང་ཚོ་ལ་རོགས་པ་བྱེད་ཀྱི་ཡིན། བོད་པའི་བོད་མི་སྒྲིག་འཛུགས་ཀྱིས་ལོ་50་རིང་ལ་ཡང་ས་ཆ་ཁུག་ཀྱོག་ཡོད་ཚད་ཚང་མ་ལ་ང་ཚོ་ཡོད་རེད། ང་ཚོ་ཁོང་ཚོ་ལ་ག་རེ་བྱས་ཡོད་རེད། ཤེས་རིག་ང་ཚོ་ཁོང་ཚོ་མཉམ་དུ་ཡ་བྱས་ཡོད་རེད། འཕྲོད་བསྟེན་ཐོག་ལ་ཡ་ང་ཚོ་ལས་ཀ་བྱས་ཡོད་རེད། ཉེ་ཆར་རང་མངའ་སྡེ་ཆེན་པོ་གཉིས་ཨོ་རི་ས་གཅིག་ཀར་ནཱ་ཊ་ཀ་མངའ་སྡེ་ཆེ་ཤོས་གཉིས་ཀྱི་མངའ་སྡེ་གི་བློན་ཆེན་གྱིས་ག་རེ་གསུངས་པ་རེད་ཟེར་ན་བོད་པ་ཚོ་ལ་ཡ་ཐུགས་རྗེ་ཆེ་ཟེར་བ། ཁྱེད་རང་ཚོ་སླེབས་བྱས་ང་ཚོའི་ཡུལ་མི་ཚོ་ཡག་པོ་ཞེ་དྲག་ཆགས་སོང་། ཡུལ་མི་ཚོ་གིས་ཁྱེད་རང་ཚོར་ལྟ་བྱས་ཞིང་ཁ་བཏབ་ཤེས་ཀྱི་འདུག་ཚོང་རྒྱབ་ཤེས་ཀྱི་འདུག་ལྟོ་གོས་ལ་གྲུང་པོ་ཆགས་སོང་། ཤེས་ཡོན་ལ་ཡ་དེ་ག་ཟེ་ཅིག་ཨ་ནི་མཐོང་སླེབས་སོང་ཟེར་འདི་རེད། འདི་ཟེར་དུས་ང་ཚོ་གཞིས་ཆགས་45་ཡོད་རེད་ཟེར་ས་ཁུལ་འདི་ཚོ་ནང་ལོགས་ལ་ཡ་ས་ཁུལ་ཆུང་ཆུང་གི་འདི་གཡས་གཡོན་གྱི་ཚང་མ་ལ་ཡ་ད་དུང་ང་ཚོ་ལོ་20་30་ནང་ལ་སྤྱི་ཚོགས་དང་འཕྲོད་བསྟེན་ཐོག་ནས་ཞབས་ཕྱི་ཞུ་བསྡད་སྐོར་ལ་ང་ཚོ་མ་འོངས་པ་འདི་ཚོ་ཚང་མ་ང་ཚོ་དངུལ་ཁང་གི་ནང་ལོགས་ལ་ང་ཚོ་བཀག་ཆོག་མ་རེད། ཁོ་ཚོ་རང་ང་ཚོ་གི་རྒྱ་གར་ནང་ལ་ཆེན་པོ་ཆགས་ཡག་གི་ད་ལྟ་ཞུས་པ་ནང་བཞིན་ཆེན་པོ་ཆགས་ཡག་གི་ལས་གཞི་རེད། བྱས་ཙང་འབུམ་ས་ཡ་15་གི་ས་ཡ་42་བསགས་ཀྱི་ཡིན་ཟེར་གྱི་ཡོད་མ་རེད། 15་ཆགས་དུས་ཙམ་པ་ད་ལྟ་འདུག་ཞུས་པ་ཡིན་ན་ཏོག་ཙམ་འགྲིག་གི་ཡོད་མེད་རྗེས་མ། བོད་མི་སྒྲིག་འཛུགས་ཀྱི་ད་མི་འབོར་ཉུང་ཉུང་འགྲོ་དུས་ས་ཡ་45་དེ་ཉུང་ཉུང་འགྲོ་གི་ད་དེ་ལྷག་ངས་ད་ཚད་མཐོ་ཤོས་ཤིག་སླེབས་ཡོད་རེད་དངུལ་རྩིས་དེ། ཟེར་དུས་ཉུང་འགྲོ་སོང་དེ་ཉུང་ཕྱིན་པ་ཡིན་ན་འདི་ས་ཡ་350་གི་ཆེན་པོ་ཆགས་སྒྲིག་འཛུགས་ཀྱི་དངུལ་གྱི་འགྲོ་སོང་ལས་ལྷག་ཅིག་ཆགས་ཡག་གི་འདིའི་གི་ནུས་པའི་ཐོག་ནས་ཨ་ནི་གཞུང་གྲོན་འདི་ག་ལ་ག་ཙམ་ཞིག་ལོ་ལྟར་རེ་བཞིན་རེད་བ། ག་རེ་བྱས་ཟེར་ན་འདི་ནང་ཕུལ་ཐུབ་ཡ་འདི་རེད། ད་གཞུང་གི་མ་དངུལ་བདག་དབང་ཟེར་འདི་འདྲ་རེད། ང་ཚོ་ག་རེ་བྱེད་ཀྱི་ཡོད་ཟེར་ན་ད་ལྟ་ས་ཡ་5་ཡོད། མི་མང་ནས་ས་ཡ་5་ཞུ་གི་ཡོད། དཔེ་མཚོན་རེ་ཞིག་རེད། ས་ཡ་5་ཞུ་གི་ཡོད་ཟེར། དངོས་གནས་བྱས་ན་51་དང་49་ཟེར་བྱས་ད་འདི་ཚོ་ང་ཚོ་ཞིབ་ཕྲ་མ་རེད། ས་ཡ་5་ཡོད། ས་ཡ་5་ཞུ་གི་ཡོད། མི་མང་དངུལ་ག་ཚོད་བཅོལ་བ་ཡིན་ན་ད་ག་ནང་བཞིན་སྒྲིག་འཛུགས་དངུལ་དེ་ནང་བླུག་དགོས་ད། བླུག་དགོས་བྱེད་ཀྱི་རེད་མ་གཏོགས་འདི་ང་ཚོ་ཡོང་གི་མ་རེད་བ། ཁ་ཅིག་འདི་བདག་དབང་འདི་སྒྲིག་འཛུགས་གནས་དགོས་བ། ཁྱེད་རང་བདག་དབང་གིས་ཤེས་སོང་། སྒྲིག་འཛུགས་གནས་དགོས་བ་ཁ་ཅིག་འདི་ཚོང་ངན་འདི་གི་པཱ་ལགས་ཨ་མ་ལགས་འདི་བོད་མི་སྒྲིག་འཛུགས་ཡིན་པ་རེད། བྱས་ཙང་འདི་གི་དམིགས་ཡུལ་ཆེན་པོ་ཅིག་ཟིན་ཡོད་དུས་ཙམ་པ་ད་ག་རང་གཞིར་བཟུང་དངུལ་བླུག་གི་བླུག་གི་མ་ནས་ཡོང་གི་ཡོང་གི་དེ་བླུག་གི་བླུག་གི་དེ་ཆེ་རུ་ཆེ་རུ་བཏང་དགོས་བ་རེད། འདི་ག་འདྲས་བཏང་གི་ཡིན་ཟེར་ལབ་པ་ཡིན་ན། སྒྲིག་འཛུགས་རང་ལ་མ་དངུལ་མང་པོ་ཡོད་རེད། དེ་ཚོ་ག་ལེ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 ་དེ་ནང་ཡོང་གི་རེད། སྒྲིག་འཛུགས་རང་གིས་མ་དངུལ་བསགས་པ་ཞིག་རེད། དེ་འདྲས་ཡོང་རྗེས་ཨ་ནི་ད་བདག་དབང་འདི་ཆགས་ཀྱི་རེད། མི་གཅིག་གིས་བདག་དབང་འཁྱེར་འགྲོ་ཡ་གཞན་དག་ཅིག་ལ་ཡ་འཁྱེར་འགྲོ་ཡ་ཡོང་གི་མ་རེད། འདི་ང་ཚོས་ད་བསམ་བློ་བཏང་སྟངས་ནང་འགྲོ་སྟངས་འདི་རེད། ཟེར་དུས་ད་འདི་ནང་ལ་ཡ་གཞུང་གི་མ་དངུལ་ཅིག་ཡོད་རེད། སྒེར་གྱི་མ་དངུལ་ཅིག་ཡོད་དུས་ཙམ་པ་འདི་གི་ཁེ་བཟང་འདི་གཅིག་པ་རག་གི་རེད་པས། གཅིག་པ་གཅིག་རྐྱང་། འདི་ག་རེ་ཟེར་གི་ཡོད་ཟེར་ན་དངུལ་འདི་མ་ཤེར་ཟེར་མཁན་ཅིག་ལ་ཡ་འགྱུར་གི་རེད། གཞུང་ལ་མ་ཤེར་51་ཡོད་ན་མི་མང་ལ་ཡ་49་ཕུལ་གི་ཡིན་ཟེར་གི་ཡོད་རེད། བྱས་ཙང་49་གི་ཆ་ཤས་དེ་མི་མང་རག་གི་རེད། 51་གི་ཆ་ཤས་དེ་གཞུང་རག་གི་རེད་མ་གཏོགས་འདི་ལ་ཡ་གཞུང་གི་དེ་ལ་མང་བ་འཁྱེར་འགྲོ་ཡ་དང་དེ་མི་མང་ཉུང་སྤྲད་ཡ་སོགས་དེ་འདྲའི་རྩ་བ་ཉིད་ནས་ཁྲིམས་ལ་ཆོག་གི་ཁོ་རང་མ་རེད། ག་རེ་ཟེར་ལོ་ལྟར་རེ་བཞིན་ང་ཚོ་རྩིས་ཞིབ་ཐེངས་གཉིས་བྱེད་ཀྱི་རེད། རྒྱ་གར་གཞུང་རང་གི་རྩིས་ཞིབ་ཐེངས་གཉིས་བྱེད་ཀྱི་རེད། ང་ཚོ་སྙན་ཐོ་ཕུལ་དགོས་ཀྱི་རེད། དེབ་འགོད་བྱས་ཚར་བ་རེད། རེད་བ། དེ་འདྲ་ཡིན་དུས་འདི་ཕྱི་ནང་གཉིས་ཀ་གི་རྩིས་ཞིབ་ཐོག་ལ་ཡ་འགྲོ་གི་ཡོད་རེད། ད་ད་ལོ་སྔོན་རྩིས་ནང་ཕུལ་གི་རེད། གྲོས་ཚོགས་ནང་ཁྱེད་རང་གཟིགས་ཀྱི་རེད། བྱས་ཙང་འདི་ཡིན་དུས་ཕྱི་ནང་གཉིས་ཀྱི་སྟངས་འཛིན་གྱི་ཐོག་ནས་འགྲོ་བསྡད་ཀྱི་ཡོད། ད་ལྟ་བར་དུ་དེ་ཡིན་ན་རྒྱ་གར་གཞུང་གི་རྒྱབ་སྐྱོར་ཡོད་ལ་དབུས་བོད་མིའི་སྒྲིག་འཛུགས་རང་གིས་བཙུགས་བཞག་རྒྱུ་རྒྱལ་ཁབ་གཉིས་ཡོད། ཨ་ནི་ཨ་རི་གི་ཕྱི་ལོགས་ཀྱི་ཐོག་ནས། རྒྱབ་སྐྱོར་ཤུགས་ཆེན་པོ་ཡོད་པའི་རྒྱལ་ཁབ་གསུམ་གྱི་རྒྱབ་སྐྱོར་ཡོད་པའི་ག་ལ་ག་ཙམ་ཡོད་པའི་སྒྲིག་འཛུགས་ཅིག་ཆགས་བསྡད་ཡོད། འདི་རེད། ད་དེ་ནས་དྲི་བ་ཐ་མ་འདི་ས་རེད། མ་རྩ་འདི་བརླག་འགྲོ་ན་ག་ཅིག་རེད། བྱས་ཙང་ད་ལྟ་དཔེ་མཚོན་ད་ག་རང་རེད། རྒྱ་གར་ནང་ལ་ཡ་འདིའི་གྲས་ཀྱི་ལས་གཞི་ཁག་དེ་ང་ཚོ་ལ་ཆོག་མཆན་སྤྲད་དགོས་པ་དེ་ག་རེ་ཟེར་ན། རྒྱ་གར་དངུལ་ཁང་དེ་ཚོ་གི་བུ་ལོན་ཆུང་ཆུང་དེ་ཚོ་རེད། ཡང་མིན་ན་ང་ཚོ་བོད་པ་དམིགས་སུ་བཀར་བའི་བུ་ལོན་དེ་ཚོ་དངུལ་ཁང་གིས་གནང་ཐུབ་ཀྱི་ཡོད་མ་རེད། དེ་དཔེ་མཚོན་གཞན་ང་བྱུང་སོང་བ། འདི་གནང་ཡ་འདི་ཆེད་དུ་ང་ཚོ་ལ་ཡ་སྤྲད་བཞག་པའི་ལས་འགན་ཅིག་རེད། ད་འདི་ལས་གཞི་འདི་ཚགས་ཚུད་པོ་ལག་བསྟར་ཚགས་ཚུད་པོ་ཅིག་ཡོད་དགོས་རེད་ད། ག་རེ་བྱས་གནང་རེད་ཟེར་ཞུས་པ་ཡིན་ན། ང་ཚོ་སྙན་ཞུ་བརྒྱབ་པའི་སྐབས་ལ་ཡ་ད་ལྟ་ལོ་3་ཕྱིན་ཚར་བ་རེད། མི་3500་ཙམ་ལ་ཡ་མ་རྩ་བཙུགས་པ་ཡིན། ལོ་དང་པོ། གཉིས་པ། གསུམ་པ། ད་ལྟ་བར་དུ་100%་ཚང་མ་བྱས་སོང་། ད་འདི་ག་གནས་དགོས་རེད། གལ་སྲིད་འདིའི་གི་རྩ་བའི་གི་དམ་བཅའ་འདི་དང་ཡིད་ཆེས་འདི་དང་ལས་གཞི་ལག་བསྟར་བྱེད་ཡག་གི་ཁོར་ཡུག་འདི་མ་གནས་པ་ཡིན་ན། ཨ་ནི་འདི་སྒྲིག་འཛུགས་ཁོ་རང་གནས་ཡག་ཡོད་མ་རེད། བྱས་ཙང་དངུལ་ཕན་ཐོགས་ཡག་གི་ཟེར་བ། གསེར་གྱི་སྒོ་ང་བཏང་བསྡད་མཁན་བྱ་འདི་ངས་ཚང་མས་གི་འདིར་རྐང་པ་ལ་ཡ་ཁྲིད་ཞུ་གི་མ་རེད་བསམ་གྱི་ཡོད། གལ་སྲིད་དེ་འདྲ་བྱུང་བ་ཡིན་ན། ཡང་གནས་ཚུལ་ཅི་ཡང་མ་བྱུང་བའི་ཡོང་ཡ་ཡོད་མ་རེད། བུན་ནག་དེ་འདྲ་བྱུང་བ་ཡིན་ན། བུན་ནག་བརྒྱ་ཆ་གསལ་པོ་ཞུ་གི་ཡིན། 5%་བཏང་བྱུང་བ་ཡིན་ན། དེ་འདྲ་ཉི་མ་གཅིག་དངུལ་ཚང་མ་བརླག་ཡ་ཡོད་མ་རེད། ག་ཅི་ཟེར་ན་ང་ཚོ་གི་ཡང་ཁྲོམ་རའི་ནང་ལོགས་ལ་ཡ། ག་རེ་ཟ། Stock the bond ཟེར་ཏེ་དེ་འདྲས་ཀྱི་རྩེད་མོ་རྩེ་གི་ཡོད་མ་རེད་ད། ད་རེས་ཉུང་ཕྱིན་སང་ཉིན་ཕྱིན་དེ་འདྲས་ཀྱི་རྩེད་མོ་མ་རེད། བུ་ལོན་མར་བཏང་དུས་ཙམ་པ་དངོས་གནས་ལས་གཞི་ཆེན་པོ་དེ་འདྲས་ཁ་ཤས་དཀའ་ངལ་གྱི་དབང་གིས་འདི་ཡོང་གི་ཡོད་རེད་དེ། 5%་ཕྱིན་པ་ཡིན་ན་ང་ཚོ་ལ་ཉེན་བརྡ་དང་པོ་རེད། 10%་བྱས་ན་ཉེན་བརྡ་གཉིས་པ་རེད། 15%་ཡས་བརྒལ་སོང་ན་སྒྲིག་འཛུགས་ཁོ་རང་སྒོ་རྒྱག་ཡག་གི་ཉེན་ཁ་ཡོད། བྱས་ཙང་འདི་མ་ཡོང་བའི་ཆེད་དུ་ང་ཚོ་འཛིན་སྐྱོང་གི་ད་ལྟ་ངས་དེབ་ཆེ་དེ་ཁྱེད་རང་ཚོ་ཕུལ་གི་ཡིན། འདི་ནང་ལ་འཛིན་སྐྱོང་མི་སྣ་སུ་འདུག་ག་རེ་བྱེད་ཀྱི་འདུག་ཟེར་ཡ་རེད། ད་དྲི་བ་གཅིག་མང་ཆེ་འདི་ཡིན་དགོས་འདུག་འདི་ཕྱིན་ནས་དེབ་དེ་ག་ཚོད་རེད། དེབ་འགོད་བྱས་རྗེས་ལོ་2་ཙམ་ཞིག་འགྲོ་གི་མེད་འདུག་གསར་པ་གསར་རྐྱང་རེད་ཟེར། འདི་རྩ་བ་ཉིད་མ་རེད། ལོ་2་ནང་ལ་དེ་ག་གི་ཚགས་ཚུད་པོ་ས་ཡ་5་གི་བུ་ལོན་བཏང་དགོས་ཡ་འདི་ང་ཚོ་ལོ་50་གི་ཉམས་མྱོང་དེ་རེད། འདི་ནང་ལ་ཡ་དབུས་བོད་མིའི་སྒྲིག་འཛུགས་ཀྱི་ཁོ་རང་ཚོའི་འཛིན་སྐྱོང་ཅིག་ཡོད་རེད། དཔལ་འབྱོར་ལས་ཁུངས་ཀྱི་ཐོག་ནས་སྟངས་འཛིན་ཅིག་ཡོད་རེད། བཀའ་ཤག་ནས་ལམ་སྟོན་གནང་མཁན་ཅིག་ཡོད་རེད། ས་གནས་ས་ཐོག་ལ་ཡ་ས་གནས་འགོ་འཛིན་ཚང་མས་ཀྱི་འདི་ཚོ་ཚང་མ་ཞིབ་འཇུག་བྱས་རྗེས་ཡར་བཏང་ཡོང་གི་རེད། རེད་བ། ཨ་ནི་གལ་ཆེ་ཤོས་ཅིག་ཚོང་པ་ཚོགས་པ། སུ་ར་ཚོང་པ་ཚོགས་པ་100་ལྷག་ཙམ་ཡོད། ཁོ་རང་ཚོ་ཚོགས་པ་ཚོས་འགན་འཁྱེར་བྱས། འགན་འཁྱེར་བྱས། རེད་བ་ལེ། ཨ་ནི་འགན་འཁུར་གཅིག་སྒང་གཅིག་ས་གནས་འགོ་འཛིན་གྱིས་དེར་ནང་སྲིད་ལས་ཁུངས་ཀྱིས་སྟངས་འཛིན་ཞུས། ང་ཚོ་འདུག་སེ་ད་སྒྲིག་འཛུགས་འདི་གི་ལོ་50་ལྷག་གི་སྒྲིག་འཛུགས་ཀྱི་ཉམས་མྱོང་འདི་ག་ལ་གཞི་བཞག་བྱས་ལམ་ལྷོང་བྱུང་བཞག་རེད་མ་གཏོགས། ཁ་སང་རང་2017་ལ་ཡ་ཚང་མ་གསར་པ་བཙུགས་བཞག་ཅིག་རྩ་བ་ཉིད་མ་རེད། འཆར་འགོད་ཀྱི་འདི་སྔ་ལ་ཡ་ས་ཡ་1་གི་བུ་ལོན་གནང་བསྡད་ཡོད་རེད། ནང་སྲིད་ལས་ཁུངས་ཀྱིས་བསྟུད་མར་ད་བུ་ལོན་གནང་བྱས་ད་ལོ་མང་པོ་ཞིག་ཕྱིན་པ་རེད། བྱས་ཙང་འདི་སྒྲིག་འཛུགས་འདི་ང་ཚོ་ག་རེ་ག་ཚོད་ཤེས་ཀྱི་ཡོད་རེད། བྱས་ཙང་འདི་ཡིན་དུས་ལོ་3་གྱི་ཉམས་མྱོང་མི་ཞིག་ཡོད་མ་རེད་ཟེར་ཏེ་རྩ་བ་ཉིད་ནས་བདེན་པ་མ་རེད་ཞུ་ཡ་ཡིན། ཡིན་ནའི་དངུལ་དང་བསྡུ་ཡ་དང་མ་རྩ་བསྡུ་ཡ་གི་ད་ལྟ་འདི་རེད་དེ། རྒྱལ་སྤྱིའི་ནང་ལ་མ་རྩ་བསྡུ་ཡ་དེའི་ལས་རིམ་པ་དེ་གསར་པ་རེད་དེ། ཡིན་ནའི་ལས་གཞི་ལག་བསྟར་བྱེད་ཡ་གི་ཁྲོམ་རའི་ནང་འགྲོ་ཡ་དེ་ང་ཚོ་ད་འཛིན་སྐྱོང་ནང་རྙིང་པ་བྱེད་དུས། དེ་འདྲས་བྱས་ནས་ཚགས་ཚུད་བྱས་འགྲོ་བ་རེད། འདི་ཚགས་ཚུད་དེ་མུ་མཐུད་ནས་གནས་དགོས་ཀྱི་རེད། འདི་གནས་ཡ་ལ་ཡ་ང་ཚོ་ཐབས་ལམ་མ་འདྲ་ཁ་ཤས་ཤིག་ཡོད་ད། དེ་འདྲས་བྱས་གནས་པ་རེད། འདི་ཡིན་དུས་འདི་ལ་ཡ་རྒྱབ་སྐྱོར་བྱས་ནས་ད་ལྟ་བར་དུ་ལག་ཁྱེར་དེ་གནང་བཞག་པ་རེད། བྱས་ཙང་འདི་མུ་མཐུད་ནས་ང་ཚོ་སྲུང་སྐྱོབ་བྱེད་ཡ་ཡིན་ལ། ནི་མ་རྩ་འདི་ཡ་སྲུང་སྐྱོབ་བྱེད་དགོས་རེད་བ། འདི་འདྲ་བྱས་ན་འགྲོ་གི་རེད། ཐུགས་རྗེ་ཆེ། ཨོ་ཁེ། ད་དུས་ཚོད་རེད་པ། ག་ལ་ག་ཙམ་ཟིན་གྱི་ཡོད་ས་རེད། ཨ་ནི་ཁྱེད་རང་ཚོ་གཟིགས་རོགས་གནང་སྟངས་འཛིན། ཨ་ནི་མཐའ་མ་དེ་ལ་ཡ་གལ་སྲིད་ང་ཚོ་མཇུག་བསྡོམས་ཅིག་གནང་གི་ཡོད་ན་ཡང་བསྐྱར་ཅིག་ངས་ཅིག་ཞུ་ཆོག་ཅིག་ལ། བུད་མེད་ཅིག་དྲི་བ་གནང་ན་ལན་ཆོག་དྲི་བ་གཅིག་ཡོད། ད་དྲི་བ་མེད་ན་ད་ག་ན་མཇུག་བསྡོམས་བྱེད་ཆོག་དགོངས་དག་ད་ཡང་བསྐྱར་དུས་ཚོད་ཀྱི་ལན་ཞུ་དགོས་ཐུག་སོང་། དེ་ད་ལྟ་ད་འདི་སྐུ་ངོ་རྣམ་པ་གཉིས་དེ་ད་ལྟ་དངོས་གནས་དཔལ་འབྱོར་ལས་ཁུངས་དང་འབྲེལ་བ་ཤུགས་ཆེན་པོ་ཆགས་བསྡད་པའི་གི་ཨ་ནི་སྐུ་ངོ་རྣམ་པ་གཉིས་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ད་ངས་ད་ལྟ་འདི་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་དེ་ཐོག་ལ་མེད། ད་ངས་དེ་ག་ད་གི་གོང་ནས་བཀའ་འདྲི་ཞུས་པ་དེ་མ་མཐུད་སོང་ནང་ལ་ཨ་ནི་ང་གི་ཡང་འབོད་སྐུལ་ཞུ་ཡ་གཅིག་ལ། ད་ལྟ་གོང་ནས་ཨ་རི་གི་རོགས་སྐྱོར་དེ་གི་ཐོག་ནས་ཕྱི་ལོགས་ལ་བཏང་ཡ་དེ་དཀའ་ངལ་ཡོད་པ་དེ་ད་གང་ལ་གང་འཚམ་ཅིག་དངོས་གནས་གསལ་པོ་རེད་ཤག་དེ་ཡིན་དུས་གལ་སྲིད་ད་དེ་འདྲའི་གི་ཐོག་ལ་གནང་ཐུབ་ཡ་དེ་འདྲའི་མེད་པ་ཡིན་ན། དཔལ་འབྱོར་ལས་ཁང་ལ་ད་ལྟ་བར་དུ་ལ་དཔེ་ཆ་བཞག་ན་ཧོ་ལན་ནས་ཚོགས་པ་སྒྲིག་འཛུགས་གཞུང་ག་འདྲ་ཅིག་གི་ཐོག་ནས་ཡ་ད་ལྟ་བར་དུ་དབུས་བོད་མིའི་སྒྲིག་འཛུགས་ཡིན་ན་རེད། རྒྱ་བལ་འབྲུག་གསུམ་ལ་ང་ཚོ་བོད་པའི་ཆོས་དང་རིག་གཞུང་ལ་ཨ་ནི་དཔལ་འབྱོར་གྱི་ཐོག་ནས་རོགས་པ་གནང་བསྡད་མཁན་དེ་འདྲའི་གི་རོགས་སྐྱོར་ཚོགས་པ་དེ་འདྲའི་ལ་ཨ་ནི་རྣམ་པ་ཐམས་ཅད་ཀྱི་འབོད་སྐུལ་རེད། ལམ་སྟོན་རེད། གནད་འགག་རེད། དེ་གསལ་བཤད་གནང་བྱས་ས་གནས་ས་ཐོག་ནས་རོགས་སྐྱོར་གནང་བསྡད་དེ་ཕར་ སྔོན་མ་ནང་བཞིན་ཅིག་མ་དགོས་པ་བྱས་ནས་ས་གནས་ས་ཐོག་ལ་ཡོད་བསྡད་པའི་གི་ཨ་ནི་བོད་པ་དེ་བོད་རིགས་སྤྱི་མཐུན་ཚོགས་པ་ཡིན་ན་རེད། ཐ་ན་དེ་ཚོ་དོན་གཅོད་ཀྱི་བརྒྱུད་ནས་འབྲེལ་བ་ཡོད་པའི་ཐོག་ནས་ས་གནས་ས་ཐོག་གི་བོད་རིགས་ཨ་ནི་ད་ལྟ་ཤེས་ཡོན་ཡིན་ན་ད་ཁོ་ཕལ་ཆེར་བོད་རིགས་ཚོགས་པ་མང་ཆེ་བ་གི་གཟའ་མཇུག་སློབ་གྲྭ་དེ་མེད་ས་མེད་དེ་ཡིན་དུས། དེ་འདྲའི་གི་ཐབས་ལམ་དེ་འདྲའི་གི་རྣམ་པ་ཐམས་ཅད་ཀྱི་དགོངས་འཆར་ཡོད་པའི་གི་ཐོག་ནས་ཨ་ནི་ད་དེ་ཡང་ཅིག་ཁ་ཐུག་བོད་རིགས་ཚོགས་པ་གནང་ཟེར་དེ་དཀའ་ལས་ཁག་པོ་རེད་དེ། ཨ་ནི་དེ་དོན་གཅོད་རང་གི་རྒྱུན་དུ་བྱས་ནས་ཨ་ནི་བོད་རིགས་སྤྱི་མཐུན་ཚོགས་པ་ལ་གནང་ཐུབ་ཡ་གི་དེ་འདྲའི་དགོངས་པ་བཞེས་ཡ་ཡོད་རེད་པས། བཞེས་བྱས་འབོད་སྐུལ་གནང་ཐུབ་རེད་པས། དེ་འདྲ་ཡོད་པ་ཡིན་ན་ངེས་པར་དུ་དེ་དགོངས་པ་བཞག་རོགས་གྱིས། ཨ་ནི་གནང་རོགས་གྱིས་ཟེར་ནས་འབོད་སྐུལ་ཞུ་ཡ་ཡིན། ཐུགས་རྗེ་གནང་། མཐའ་མ་དེ་ཡིན་ད། ད་ག་རང་ང་ཚོ་ད་ལྟ་འདི་དོན་གཅོད་མཇལ་བའི་སྐབས་ལ་ཡ་འདི་རིགས་འདི་བཀའ་མོལ་ང་ཚོ་ཞུ་བསྡད་ཀྱི་ཡོད། སྐལ་ལགས་གསུངས་སོང་། ང་ས་གནས་ཁག་གསུམ་ཙམ་ལ་ཡ་འདི་འདྲའི་ཉམས་མྱོང་ཡོད་རེད། དོན་གཅོད་ཚོ་ཚོགས་འདུའི་སྐབས་ལ་ཡ་ང་ཚོ་ཞུ་བསྡད་ཀྱི་ཡོད། ལྷན་རྒྱས་ཚོས་དོན་གཅོད་ཚོ་ཞུ་རོགས་གནང་། ཨ་ནི་ང་ཚོ་ཕ་ནས་ཐད་ཀར་ཨ་ནི་ག་སོ་རེད། སྒྲིག་འཛུགས་དང་ཡོད་པའི་འབྲེལ་བ་ཕ་གིའི་མི་སྣ་ག་དུས་ཕེབས་པ་ཡིན་ནའི་ཁྱེད་རང་ཚོ་ད་པྲོ་ཇེཀ་འདི་འདྲ་འདུག་འདིའི་གྲས་དེ་ང་ཚོས་ཁོང་ཚོར་ཕུལ་ཡ་དང་། ཨ་ནི་པྲོ་ཇེཀ་བཟོ་ཡ་དང་འདིའི་གྲས་ཀྱི་ཨ་ནི་ཁ་བྱང་ཕུལ་ཡ་དེ་སོན་པའི་རེད་བ། དེ་ཚོ་དེ་ང་ཚོ་ད་ཡིན་ནི་དེ་ད་ང་ཚོ་འབྲེལ་གཏུག་བྱེད་ཐུབ་ཀྱི་རེད་ཤག་ད་ངས་ཀྱི་མཐའ་མ་མདོར་བསྡུས་དེ་ལ་ཡ་ང་ཚོ་འདི་ཡིན། ད་ལྟ་གྲངས་ཀ་ཚང་མ་མཁྱེན་སོང་ང་། 15000། 10%། སྤྱི་ཟླ་དང་པོའི་ཚེས་20། 25000། 2%། ལོ་ལྔ། བྱས་ཙང་ད་ང་ཚོ་ཡང་སེ་ཡང་སེ་མཇལ་གྱི་མེད་དུས། དེ་ག་རེ་ཟེར་དགོས་རེད། དེ་ནས་ཁ་ཤས་གསན་གྱི་ཡོད་ས་རེད། གསན་གྱི་ཡོད་པ་ཡིན་ན་ཐོ་དེ་ང་ཚོ་ཕུལ་རོགས་གནང་། ད་ལྟ་དེ་ལ་ཕུལ་མཁན་ཡོད་ན། ཞལ་པར་ནང་ནས་ཕུལ་མཁན་ཡིན་ན་ང་ཚོ་ད་ལྟ་དེ་སྐར་མ་10་15་ཞུ་བསྡད་ཀྱི་ཡིན། ཐོ་ཕུལ་བ་ཡིན་ན་ག་རེ་ཁྱད་པར་ཡོད་རེད་ཞུས་པ་ཡིན་ན། ཐོ་དེ་ང་ཚོ་ལམ་སང་རྒྱ་གར་ལ་ཕར་བཏང་རྗེས་བདུན་ཕྲག་གཅིག་གཉིས་ནང་ལོགས་ཡིག་ཆ་ཚོ་ཆ་ཚང་ཕུལ་གྱི་ཡིན། ཡིག་ཚང་ནང་ལ་ཡ་ཞིབ་ཕྲ་ཁྱེད་རང་ཚོ་གཟིགས་ཐུབ་ཀྱི་རེད། ཡག་པོ་ཅིག་གཟིགས་རྗེས་ཨ་ནི་ཟླ་བ་གཉིས་ནང་ལ་ཐག་གཅོད་བྱེད་ཡ་ལ་ཕན་ཐོགས་ཡོད་རེད། དེ་ཡིན་དུས་ཐོ་དེ་དེ་ཕུལ་རོགས་གནང་། ཨ་ནི་གལ་སྲིད་དེ་ནང་ལ་གཟིགས་ཏེ་ཐོ་ཕུལ་ཡ་གི་འདོད་པ་བྱུང་བ་ཡིན་ན་ཡིན་གཅིག་མིན་གཅིག་ད་ཚོགས་གཙོ་རེད་བ། ཨ་ནི་ཕ་གི་དོན་གཅོད་རེད། ད་ང་ཚོ་མཚམས་མཚམས་ཕར་ཅིག་འགྲོ་ཚར་དུས་ཙམ་པ། ཐད་ཀར་ཐད་ཀར་འབྲེལ་བ་བྱས་ཡོང་མི་འདུག་ཨ་ནི་ཁ་བྱང་དང་དེ་མིང་དེ་ང་ཚོ་ཕུལ་བ་ཡིན་ན། ཡང་འདིའི་ཐོག་ལ་ཡང་གནས་ཚུལ་ཞིབ་ཕྲ་ཕུལ་ཡ་དང་། རེད་བ། ད་ག་ནང་བཞིན་ཡིག་ཆ་ཕུལ་ཡ། དེ་ཚོ་ང་ཚོ་འབད་བརྩོན་ཞུ་ཡ་ཡིན། དེ་ཟེར་དུས་དུས་ཚོད་འདི་ཡིན་གཅིག་མིན་གཅིག་དམ་འཛིན་གནང་རོགས་གནང་། སྤྱི་ཟླ་དང་པོའི་ཟླ་བ་གཉིས་འདུག་སྤྱི་ཟླ་དང་པོའི་ཚེས་30་ལ་ཡང་ང་ཚོ་འདི་ཡུ་རོབ་ཀྱི་སྒོ་རྒྱབ་ཀྱི་ཡོད། འདི་ནང་ལ་ཡང་གང་ཐུབ་ཐུབ་ཅིག་བཙུགས་ཐུབ་པ་ཡིན་ན། ཨ་ནི་ཆ་ཤས་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ། ལགས་སོ། དེ་ནས་ད་ད་ག་རང་བྱས་མཐའ་མ་བྱས་བཞག་ཡིན། ཨ་ནི་ཆུ་ཚོད་འགའ་ཅིག་སླེབས་བསྡད་བཞག་ཨ་ནི་ད་ལྟ་སྐུ་ངོ་གིས་མཐའ་མ་དེ་ལ་ད་ལྟ་འབོད་སྐུལ་ཞིག་གནང་སོང་། ད་ག་རང་བྱས་ནས་ཨ་ནི་ད་ལྟ་འདི་ལ་ཕེབས་བསྡད་ཀྱི་རེད། ཨ་ནི་ད་ག་ནང་བཞིན་ད་ཅིག་ང་རང་ཚོ་དྲ་ཐོག་ནས་ཡིན་པ་ཡིན་ན་རེད། དེ་འདྲའི་གི་གཟིགས་བསྡད་མཁན་ད་ནེ་དར་ལན་ལ་སྤྱིར་བཏང་ཆ་ནས་ང་ཚོ་ད་མང་པོ་ཅིག་ད་90%་ད་གསར་པ་རེད། དེ་ཡིན་པ་ཡིན་ན་ད་ལྟ་མི་རྙིང་པ་དངོས་གནས་མ་རྩ་བཙུགས་ན་བཙུགས་ཐུབ་མཁན་དེ་ཏན་ཏན་མང་པོ་ཡོད་རེད་དྲན་འདུག་དེ་བྱེད་དུས་ཨ་ནི་ད་ལྟ་ཁོང་རྣམ་པ་གཉིས་ཀྱིས་ད་བཀའ་སློབ་ཞིབ་ཕྲ་བ་ཨ་ནི་དེ་ཐོག་ལ་མི་མཛད་ཤེས་དངོས་གནས་ཧང་སང་གྲ་རྒྱས་པོ་གནང་སོང་། ཨ་ནི་དེ་གི་ཞིབ་ཕྲ་བ་མ་གཟིགས་བྱས་ཨ་ནི་ད་ད་ལྟ་ལམ་སང་ལན་གནང་མ་ཐུབ་པ་ཡིན་ན་ང་ཚོ་དེ་དྲ་རྒྱའི་བརྒྱུད་ལམ་ཁག་ལ་ཕེ་སི་བུག་རེད། ཨ་ནི་ག་ས་ག་ལ་བཞག་གི་རེད། དེ་བྱེད་དུས་དེ་ཡག་པོ་བྱས་ནས་གཟིགས་ནས་ཨ་ནི་གང་མགྱོགས་མགྱོགས་ཀྱིས་ལན་གནང་རོགས་བྱེད་ཟེར་ནས་འོ་དེ་ཞུ་ཡ་ཡིན། ཨ་ནི་སྐུ་ངོ་རྣམ་པ་གཉིས་ལ་ཨ་ནི་ནེ་དར་ལན་བོད་རིགས་ཚོགས་པ་དང་ཨ་ནི་བོད་རིགས་མི་མང་ཡོངས་ཀྱི་ཚབ་བྱས་ནས་ཨ་ནི་ཐུགས་རྗེ་ཆེ་ཟེར་ཞུ་ཡ་ཡིན། ཡིག་ཆ་ཆེ་ཁག་དགོས་ངེས་ཡིན་ན་གཅིག་གཉིས་ལེན་རོགས་གནང་། མང་པོ་ཤ་སྟག་མེད་དེ། ཞིབ་ཕྲ་ཁག་ང་ཚོ་བཙུགས་མཁན་ཚོ་རེད་ད། བཙུགས་མཁན་རེད།